ད་དེ་ཡིན་ན་གནའ་སྔ་མོ་སྔ་མོ་ས་ཆ་ཟིག་ན། ད་ང་ཚོ་དེ་ནས་སྡེ་བ་ཟིག་ཡོད་ཟེར། དེ་ནས་དེ་སྡེ་བ་དེ། སྤྱིར་བཏང་གི་དོན་དུ་ད་ཁྱོད་ཚོ་སྔོན་ཆད་ལྟར་དུ་ལུང་པ་རེ་རེ་ནང་ན་དུད་ཚང་རེ་རེ་གཉིས་རེ་བསྡད་བསྡད་ཟེར། ད་འབྲོག་སྡེ་གི། གང་ལྟར་ཁྱེད་ཚོ་གི་རིགས་དེ་འདི་འཚོ་བ་སྐྱེལ་སྟངས་བྱས་ན་ད་སྔོན་ཆད་འདྲ་ཡིན་ན་འབྲོག་སྡེ་ཟེར་ནས་བཟུང་སྟེ་དེ་ནས་ད་རང་རང་སོ་སོ་གི་རྩྭ་སྐྱེ་རེད། ད་ཟོག་ལུག་སེམས་ཅན་མངགས་ས་དེ་འདྲ་ག་ས་ག་ནས་དེ་འདི་ཆ་རྐྱེན་འཛོམས་དགོས། དེ་ལ་ལུང་པ་རེ་རེ་གི་ནང་ལ་དུད་ཚང་རེ་རེ་གཉིས་རེ་མ་གཏོགས་མེད་ཟེར། དེ་འདྲ་ཟིག་རེད་དོ་ལེ་རེད། དེ་ནས་དེ་ལས་མ་འདས་པ་ད་ད་རིང་དེ་འདི་གཏམ་རྒྱུད་འདི་འགོ་བཙུགས་ས་གང་དུ་ཟེར་ན། དེ་ནས་དེ་འདྲ་གི་ད་ལུང་པ་ཟིག་གི་ནང་དུ་ལ་ད་སྡེ་བ་ཀྱག་ཀྱག་ཡར་མ་ཟེར། དུད་ཚང་ཀྱག་ཀྱག་ཡར་མ་ཟེར་དེ་འདྲ་ཟིག་བསྡད་འདུག་འོ་དེ་དེ་ལ་དེ་ནས་དེ་ད་སྡེ་བ་དེ་གི་ནང་དུ་ལ་བུ་མོ་ཟིག་ད་དེ་བུ་མོ་དེ་གི་འགོ་བཟུང་དེ་ནས་གཏམ་རྒྱུད་འདི་འགོ་བཟུང་ས་དེ་ནས་བུ་མོ་དེ་ནས་འགོ་བཙུགས་དེ་ང་ཆོས་ཤེས་འགྲོ་ཨ། དེ་ནས་བུ་མོ་འདི་ཤེས་ན་ད་སྐབས་འདི་དུ་བཏང་ན་གཏམ་རྒྱུད་དེ་འགོ་བཟུང་དེ་དེ་ལ། དེ་ནས་བུ་མོ་འདི་གིས་ད་ཅི་འདྲ་ཟིག་ཤེས་ཟེར་ཟེར་ན། ད་མོས་དེ་ནི་དྲན་གོང་ན་ཁྱིམ་ཚང་འདི་དྲན་གོང་གི་འོང་དུ་ཟེར་ན། ད་ཁོང་ཚོ་ཁྱིམ་ཚང་དེ་ཤིན་ཏུ་ནས་ཀྱི་རྒྱུ་འབྱོར་བ་ཅན་བཟོ་གི་ར། འོ་དེ་ནས་ད་ཁྱེད་ཕ་ཨ་ཁུ་ཟེར་འདྲ་གང་ལྟར་ཉན་འདྲ་ཙག་ལག་རེད། ག་ས་ག་ནས་དེ་འདི་རྒྱུ་འབྱོར་བ་རེད། ཐོབ་གོ་ས་རེད། ག་ས་ག་ནས་ཀྱི་འཛོམས་པོ་དེ་ནས་དུད་ཚང་ཕྱུག་པོ་ཟིག་དེ་ནས་བུ་མོ་ཡིན་ཟེར་མོ། ཡ། ད་སྔོན་ཆད་འདྲ་ཡིན་ན་གང་ལྟར་དུད་ཚང་ཕྱུག་པོ་གི་བུ་མོ་ཡིན་ན་ག་ཟོས་རྫུས་ལུས་རྫུས་དུ་འགྲོ་དགོས་དེ་འདྲ་ཟིག་ཡིན་ལེ་རེད། དེ་ནས་ཡིན་དུ་དེ་ལ་ད་མོ་ནང་ཡིན་ན་ག་ཁོང་རང་གི་དེ་ནས་སྟག་རྒྱ་ད་ཡ་ར་དེ་སྡེ་བ་འདི་ས་གི་སྟག་དེ་ན་ཡ་ར་ད་ཤིན་ཏུ་ནས་ཀྱང་ད་རྫ་རི་དམར་པོ་ཡ་ར་དེ་ནས་བྲག་རི་དེ་ཚོ་ཐམས་ཅད་མདུན་ནམ་མཁའ་ལ་བཙོང་བཞག་པ་ལྟ་བུ་ཤིན་ཏུ་ནས་ཀྱང་རྫ་རི་གཟར་པོ་ཡོད་ཟེར། དེ་ནས་ད་ཡ་ར་རྫ་གི་ཁྱེད་ཚོ་གི་དེ་འདྲ་ཤུགས་ཁ་ཡང་ཡོངས་སུ་རྫོགས་པ་ནག་རེད་ཟེར་ཟེར། ཡང་ཡ་ར་དེ་ནས་རི་རྩེ་ཡོངས་སུ་རྫོགས་པ་ཅིག་རྫ་རི་རེད་ཟེར་ཟེར། གང་ལྟར་དེ་འདྲ་བཟོ་རེད་ཟེར། དེ་ལུང་ཁུག་ལ་ཡང་མོ་དེ་ནས་ཟོག་དེ་ཚོ་ཐམས་ཅད་མངགས་དེ་ནས་མོ་ནང་ཡིན་ན་ག་ཟོས་རྫུས་འགྲོ་དགོས་ཟེར་དེ་འདྲ་ཟིག་ཡིན། དེ་ནས་ཁོང་རང་གི་ད་མོ་དེ་ནས་ཟོས་རྫུས་འགྲོ་འདི་ས་གི་དེ་ལུང་པ་དེ་ད་ཡ་ར་དེ་ནས་ལུང་པ་ཁ་གཏད་ངང་གི་དེ་ནས་རི་མཐོན་པོ་བཟོ་རྒྱུ་ད་རྫ་རི་ཡ་ར་བཟོ་རྒྱུ་དེ་ལ་དེ་ནས་བཙན་གླང་མ་བཟོ་རྒྱུ་ད་གང་ལྟར་དེ་འདྲ་ཁོང་རང་གི་ཤིན་ཏུ་ནས་ཀྱང་བཙན་དེ་འདྲ་བཟོ་གི་ར་གཞི་བདག་ཡང་ན་དེ་ཅི་ད་ང་ཚོ་ལྷ་ལ་གཞི་བདག་བཟོ་འདི་དེ་ལ་དེ་འདྲ་གཞི་བདག་བཙན་ནས་དེ་ས་ས་གཉན་ས་དེ་འདྲ་གྲངས་ཟིག་ཡིན་ཟེར་ས་ད་དེ་འདྲ་དེ་ནས་རི་མཐོན་པོ་ས་ད་དེ་འདྲ་ཟིག་ཡིན། ཡིན་དུས་དེ་ལ་དེ་ནས་ཉི་མ་སྐྱེལ་ལ་ད་མོ། ད་སྐྱེལ་ན་མོ་ནང་ཡིན་ན་གི་ཟོས་རྫུས་འགྲོ་འདུག་དགོས་སོ་ལ་རེད། ཉིན་མཚན་མོ་དེ་ནས་ཟོག་དེ་དེ་ནས་ཡར་དེད་དེ་ནས་ཡར་དེ་ནས་ད་དེ་ད་བཙན་ནས་དུ་ཟེར་འོ་རེད་བཟོ་ས་དེ་ཡ་ཀ་སྒང་གཞུང་ཟེར་ལ་ཡར་ད་ཅི་སྤང་འདྲ་རེད་དེ་ཟེར་ཟེར་ལ་ཡ་ཟོག་མངགས་དེ་ནས་ད་མོ་རོགས་པ་དེ་ན། དེ་ཁོང་ར་སྡེ་བ་དེ་གི་ནང་ནས་བུ་མོ་ཟེར་ཐང་ཚོ་ཟེར་དེ་ཁོང་གཉིས་ཁྱབ། ད་ཁྱ་སྐྱེས་ཚོ་ང་ཚོ་གི་འགྲོ་དེ་ཟིན་ན་རྡོ་འདྲ་ཡར་འཕེན་ཁྱ་རྡོ་འཕེན་ཚེ་འཕེན་རྒྱུ་རེད་རེད། འོ་དེ་འདྲ་ཟེར་ཕོང་དེ་ནི་ཁོང་གཉིས་བསྡད་འདུག་ལེ་ཟེར། འོ་དེ་དེ་ལ་ར་ཟེ་ཉི་མ་ཚུར་འགྲོ་འདྲ་རེད་དེ་ཟེར། དེ་ཚེ་རེ་ཚེ་ད་མོའི་ཕར་དེ་ཉི་ཤུ་ངོ་ད་ལ་སྐྱེས་ལྟ་དེ་དེ་ལ་ད་བུ་30་ངོ་ར་གོ་བུ་30་ངོ་ལ་སྐྱེས་ལྟ་དེ་དེ་ལ་ཕར་ད་ཤན་འདྲ་སྐྱེས་དེ་ཟོ་ཟེར། དེ་ཤིན་སེ་དེ་ནི་མྱི་ཟིག་གི་ད་ཁྱི་ཚོ་འབེན་དུ་འགྲོ་ཟེར། དེ་ནས་མོས་ཕར་ད་ཅི་ཉེ་དེ་ལ་ཕར་སྐྱེལ་དེ་ལས་ཟེར། དེ་གི་ལག་བརྡ་འདྲ་ཚེ་ཅི་ཚེ་འདི་སྐད་ཟེར། ད་མོས་དེ་ནས་ཕར་བལྟས་ཚེ་ཟེར་ལ། ད་དེ་གི་ནི་མོ་རོགས་པ་བུ་མོ་དེ་ཁོང་གཉིས་ད་ལ་ཆ་སྐྱེལ་བསྡད་འདུག་ལེ་རེད། ཁོང་གཉིས་ཀྱི་ཞག་ད་ན། ད་ཁྱེད་ཚོ་གི་ར་གང་ལྟར་ཁྱེད་རི་དྭགས་འདྲ་ཟེར། ད་ཁྱེད་ཤ་བ་གནའ་བ་དགོ་བ་འདྲ་ཁྱེད་བ་སོང་ན་གང་ལྟར་ཁྱེད་ཟིན་གོ། དེའི་ཚེ་ད་གང་ལྟར་དེ་ནས་ཚེ་རྡོ་ཕོང་དེ་ནས་དེ་ཚུར་ཚེ་དཀྲོག་ཤུགས་བཟོ་ད་ཚེ་ད་གང་ལྟར་དེ་འདྲ་ཁྱེད་བརྡ་འདྲ་དེ། ད་གང་ལྟར་དེ་འདི་ད་ན་རི་དྭགས་ཟེར་འོ་ལི་གི་ཚི་ག་འདྲ་དེ་ཁྱེད་དེ་ཁྱེད་བཟོ་འདི་སྐད་ཟེར། མཛོ་དེ་དེ་ལ་དེ་ནས་མོ་གི་འོ་ད་ཕ་གི་དེ་ད་རི་དྭགས་ཟེར་ཡོང་ཟེར། རྔོན་པ་ཟེར་རེད་དེ་སང་ཟེར། ད་རྔོན་པ་ཟེར་ན་ང་ཚོ་རི་དྭགས་ཟེར་གི་དེ་འདྲ་རེད། ད་ནང་ང་ཟེར་འདྲ་ཡིན་ན་ད་མྱི་མང་པོ་ཟེར་གི་དེ་ནི་རང་མགོ་ན་རི་དྭགས་ཟེར་ཡ་དེ་ཚོ་འགྲོ་འདིར་གི་ལུགས་སྲོལ་བ་ལ་རེད། དེ་འདི་དེ་ལ་ད་ཕ་གི་ནི་དེ་ནི་མྱི་ཟེར་གི་འབེན་འདི་ཟེར། ད་ཤ་དེ་ན་ཕ་ཤི་ཅིག་རི་དྭགས་འདྲ་སྐྱེ་བོ་དེ་དེའི་ཚེ་དཀྲོག་ཤུགས་མཛོ་ད་འདྲ་ཟེར། ད་ཅི་ཚེ་འདི་ཟེར། དེ་ནས་ད་མོ་རོགས་པ་བུ་མོ་བཟོ་ལེ་རེད། དེ་གི་ད་ཉི་མ་ག་ར་ཟེ་ཚུར་འགྲོ་རེ་སོང་ཟེར། མོ་མར་སྐྱེ་འགྲོ་དགོས། ད་མོ་གི་ཟོག་དུ་སུ་ཐང་ཅིག་གི་གང་ལ་གི་སྐྱེ་ལྟ་དགོས། མོ་ལུང་པ་ཕ་རྒྱབ་ཕར་འགྲོ་དགོས་ཟེར་མོར་རྒྱག་གི་ཟེར། དེ་ནས་མོ་གི་མར་ལྟ་འདི་དེ་དེ་ལ་ད་ཕར་དེ་སུ་ཤོག་ངོ་དེ་ལ་ཕར་ལྟ་འདི་དེ་དེ་ལ་ད་མྱི་ཟིག་གི་ཕོ་ནས་ལག་ཡིག་ཚེ་ལག་བརྡ་ཚེ་ཁྱོད་དེ་ཁྱོད་ད་ལྟ་འདི་འདི་ས་གི་དེ་མར་གི་ཞག་དེ་ཤི་ཟེར། རི་དྭགས་ཟེར་རྒྱུ་དེ་དེ་ཚེ་དཀྲོག་ཤུགས་མཛོ་ད་ཚེ་ཁྱེད་ཚེ་འདི་སྐུ་ཟེར། དེ་ནས་མོ་དེ་ནས་མར་རྒྱག་ས་བྲག་ཁ་མཐོན་པོ་སྐུ་ཟེར། དེ་བྲག་ཁ་དེ་ནས་མར་གྱི་དེ་ལས་ས་མ་ག་ད་ན་ད་ཤ་བོ་ཟེར་དེ་ཤ་ད་ཕོ་མོ་གཉིས་རྫོགས་གི་རེད་རེད། ད་སྤྱིར་བཏང་གི་དེ་འདི་ཀ་དེ་དུས་འདྲ་ཡིན་ན་ཡང་འདི་ད་སྤྱིར་བཏང་ཤ་བ་ཕོ་མོ་དུ་སུ་ཐང་ཆེ་གོ་ཆེ་ཁྱེད་རྫོགས་གི་རོགས་ད་གང་ལྟར་ཀྱི་ཚོང་ལོང་བོ་གི་དུས་ཚོད་འདྲ་རྫོགས་གི་རོགས་གོ། ད་དུ་འདྲ་གི་དུས་ཚོད་ཟེར་ལ་ཐབས་སྡུག་ལས་ཟེར་གི། འོ་དེ་དེ་ལ་ད་དུ་འདྲ་གི་ཤ་བོ་ཟིག་གི་ཡུ་མོ་ཟེར་མ་ར་ད་དེ་བྲག་རྩ་ད་ན་ཡ་བཀག་དེ་ནི་བསྡད་གི་ཟེར། དེ་ནས་ད་ད་ལྟ་དེ་གི་ཕར་ལྟ་དེ་དེ་ལ་ཕ་གི་སུ་ཤུགས་དེ་ནས་ཁྱེད་རྫོགས་འབེན་འདི་སྐུ་ཟེར། ད་ཁུར་གི་དེ་ལག་བརྡ་ཚེ་ལྟ་དེ་དེ་ལ་དེ་ཤ་བ་ཕོ་མོ་གཉིས་དེ་དེ་བྲག་རྩ་ད་ན་བསྡད་གོ། ད་དེ་གཉིས་ཚེ་དཀྲོག་ཤུགས་མཛོ་ད་ཚེ་གང་ལྟར་ཁོ་ངི་སར་ཚེ་དཀྲོག་ཤུགས་མཛོ་ད་ཚེ་རེད་རེད་གི་ཟེར། ད་མོས་དེ་ནས་མར་ཤ་བ་དེ་གཉིས་མར་རྡོ་ཕོང་དེ་ནས་ཅེ་དཀྲོག་ཡོད་ན་བརྒྱ་ཆ་100་དེ་ཡར་ད་ལུང་པ་གི་དེ་ནས་འགྲོ་སྟངས་འདྲ་འོང་དེ་ཚེ་ན་དེ་ཤ་བ་གཉིས་དེ་ཡར་ཅེ་དྲུད་སོང་ན་ད་གཟོད་དེ་ནགས་གསེབ་ད་ན་དེ་རྔོན་པ་དེ་དགའ་སྡོད་ལེ་རེད། དེ་གི་ཁ་ཅིག་ད་ན་བརྒྱ་ཆ་100་རྒྱལ་འགྲོ་སོང་གི་ཟེར། དེ་ནས་མོའི་བཀའ་དེ་དུ་ངོ་མ་ཁྱེད་ད་ཤ་བ་བསད་མི་ཉན་ཟེར་འདྲ་ལས་དགེ་སྡིག་གི་རྣམ་གཞག་གི་ཁྱེད་ཤེས་ལེ་མིན་ཟེར། མོ་དེ་དུ་དེ་ནས་ལོ་20་ཡར་མ་ཟེར་རེད་དོ་རེད་ཟེར། མོ་དེ་ནས་མར་རྡོ་ཟེར་ཕོང་ལེ་ཟེར། ད་ཤ་བ་གཉིས་དེ་ལ་དེ་ངུ་ཟོར་ལྟར་རྡོ་ཟེར་ཙི་དྲུད་དེ་ཟེར། ཤ་བ་གཉིས་ཡར་སྐྱེ་ད་དེ་ཤ་བ་ཕོ་མོ་གཉིས་དེ་ཡར་སྐྱེ་དྲུད་དེ་དེ་ལ་ད་དེ་ནས་དེ་ཤ་བོ་དེ་དེ་ཡུ་མོ་དེ་གཉིས་ཕ་ཁ་དེ་སུ་ཤུགས་དེ་ན་ད་རི་དྭགས་ཟེར་གི་སྟོ་ཟེར་དེ་ལག་བརྡ་རྒྱག་འདྲ་འདྲ་དེ་ངུ་ཟོར་དེ་ན་ཕར་དྲུད་ཀྱི་དེ། དེ་ནས་མོས་ཕར་ལྟ་འདི་དེ་ལ་ད་འདི་གི་མེ་མདའ་ཁུ་དུ་གི་ས་མར་མེ་མདའ་གི་ད་ཁ་དྲི་དུ་སོ་ཐང་ཅིག་མར་འོད་ཆེ་ཆེ་ཆེ་འདྲ་ཙེ་འདི་གི་སི་དེ་ཤིན་སེ་དེ་ནས་ད་ཤ་བ་གཉིས་དེ་དེ་ན་ཡར་རྒྱས་སོང་དུ་སི་ད་དེ་གི་དེ་ད་དེ་གོང་དུ་རི་དྭགས་ཟེར་གི་ངན་པ་ཟེར་དེ་ལོས་ཡིན་དེ་འདི་དེ་ཡིན་ཟེར་སི་དེ་དེ་ནགས་སི་དེ་ནས་ད་ཤ་བ་དེ་དེ་རྩ་དེ་ལ་ཐང་དེ་དེ་ལ་ད་ཁུར་གི་དེ་ནས་མེ་མདའ་སྐྱེ་ཕོངས་སོ་སི་དེ་ཡུ་མོ་དེ་ལ་སྐྱེ་རྒྱ་དེ་སི་ད་ཡུ་མོ་དེ་ཡོ་རུ་ཤུགས་འཛིན་འདྲི་སོང་སི་ཡོ་ག་ལ་གཉན་ས་འདྲི་ཟེར་རྒྱ་ཡོང་ལེ་ན་གོང་དུ་དེ་ནས་མོ་རུ་ཤུགས་འཛིན་མོར་དེ་འདི་ཁོ་གཞུང་ནང་དུ་ལ་འདྲི་གི་དེ་སི་ད་མོའི་ཕར་ནས་སྟེ་དོ་སི། ཡང་དེ་མ་ཐག་ཏུ་མེ་མདའ་ཙེ་རྒྱག་དེ་ཟེར། ད་མོ་དེ་ན་ཕར་ཅིག་རྒྱུ་ལས་འདྲ་ཙེ་ལི་ཙེ་ལི་ཟེར། དེ་ཤ་བོ་དེ་ལ་ཙེ་རྒྱག་དེ་ཟེར། ད་ཤ་བོ་དེ་དེ་འདི་རྐང་ལག་བཞི་དེ་ནང་ལ་བཙོག་དེ་ནི་མི་ལ་ལྷང་ཚོ་ཟེར། ཁྱེད་མྱང་ས་འདྲ་རེད་དེ་ཟེར། དེ་འདི་ཤ་བོ་དེ་ད་གང་ལྟར་དེ་འདི་ཁྱེད་གཉན་ས་འདྲ་མ་གི་ཡིན་ན་ཡར་ལངས་དེ་ནི་ཤ་བོ་དེ་དེ་ནི་མོ་ལ་བལྟས་དེ་ནི་བྲོས་ཟེར། མོ་དེ་ཡང་ཁྱི་ཚིག་ཁྱེད་འོ་ལ་མར་ད་ཡོད་མོ་དེ་ནི་སྲིད་སྲིད་དེ་ད་ཤ་བོ་དེ་དེ་ནི་མེ་མདའ་རྒྱག་ཡིག་དེ་གང་ཡིན་ན་ཟེར་གྱི་ཟེར་མི་གི་ཟེར། མོ་ཐད་ཀ་དེ་མར་བྲོས་ཟེར་གི་ཟེར། དེ་ནི་མོ་གི་ཁྱི་ཤ་འདྲ་ཚ་དེ་རེད་དེ་ཟེར། དེ་ནི་ཡར་ད་མོ་འདི་འདི་ཟེར་དེ་ད་དེ་ནི་ཡར་ནག་མཐུག་པོ་ཟིག་ཡར་ད། ང་ཚོ་གི་འབོ་ལོ་ཟིག་འདྲ་འདི་ཤུ་པ་ཟིག་འདྲ་གྲོང་སྐྱེས་དེ་སུ་ཡར་དེ་ནག་སེ་འདྲ་རེད་དེ་སུ་དེ་སུ་དེ་ནས་ཡར་ཤ་བོ་དེ་རྒྱག་དེ་སུ་ཡར་ད། དེ་གི་ད་ངན་པ་དེ་གང་ལྟར་དེ་མེ་མདའ་རྒྱག་ས་ཁྱེད་མ་ཐ་ད་གང་ལྟར་ནག་སེ་འགྲོ་ཚོ་དེ་མེ་མདའ་རྒྱག་འདི་རྒྱག་གི་ཁྱོད་ལ་མ་རེད་དེ་དེ་ནས། དེ་རེད་དེ་སུ་དེ་ནས་དེ་ཚེ་རེད་ཚོ་དེ་ངན་པ་དེ་མ་ར་དེ་ཁོ་གཞུང་ནང་དུ་ལ་རྒྱག་དེ་སུ་ད་མོ་ཡིན་ན་གི་སོ་དེ་མ་ཀ་ཁོ་གཞུང་ནང་དུ་ན་མ་ར་ཁྱོད་འདྲ་པོ་ན་ཚ་འདྲ་རེད་དེ་བཟོ་རེད་སུ་ད་དེ་དེ་ཡིན་གྱི་དེ་ཡ་ཀ་རེད་སུ་མ་ར་ནག་དུ་ཚོ་ནང་ཉི་ནང་མེ་ཏོག་འདྲ་གྲང་བོ་སྐྱེས་དེ་རེད་གི་ལ་སུ་དེ་ནས་མོ་ན་གཞུང་དུ་ན་མ་ར་ད་སོ་དུ་ཚོ་དང་འགྱོ་བ་ལ་ར་མར་མ་སོང་ལ་སུ། ད་ད་གཟོད་ཕོ་གསར་དེ་ཡར་མར་རྒྱ་བོ་འདི་དེ་ལ་ད་དེ་ཤི་ཡུ་མོ་ཡུ་མོ་དེ་ཁུར་གི་མེ་མདའ་རྒྱག་ཡོད་ལ་དེ་མ་ཁོ་གཞུང་ནང་དུ་ལ་རོ་དེ་མར་འདྲེ་སོང་ཟེར། དེ་ནས་ཕོ་གསར་དེ་ཕ་གི་དེ་ཤིང་ཚ་དང་ན་ཕ་སྐྱ་སོང་དེ་རྟ་ར་པ་སི་དང་ན་ཏག་ཡིག་སི་དེ་རྟ་དེ་ཁྱི་དེ་ནས་མར་རྒྱ་སོང་ཟེར། མོ་ག་མར་ན་གཞུང་དེ་ལ་སོང་ལ་ཟེར། མར་རྒྱལ་ཐང་དེ་ཅི་དེ་ལ་ཟེར་ད། ཕོ་གསར་དེ་སྤྱི་བཏང་དེ་ནི་ངོ་མི་ཤེས་ཟེར་དེ་འདྲ་ཟེར་རེད་ཟེར། ལོ་20་ཡར་མར་དེ་འདི་བུ་མོ་དེ་མུར་དང་འདི་ད་ཕལ་ཆེར་དེ་ནི་ལོ་མཉམ་པ་དེ་འདྲ་ཟེར་རེད་འདུག་ཟེར། མུར་ལོ་མཉམ་ཡིན་བསམ་གི་སོང་འདུག་ཟེར། ད་ཕལ་ཆེར་ལོ་མཉམ་ཟེར་ན་ད་གང་ལྟར་དེ་འདི་ལོ་ཁྱད་ཆེ་ཕལ་ཆེར་དེ་ནི་ལོ་20་ནང་ལ་འོ་ཟེར་དེ་འདྲ་ཟེར་རེད་འདུག་ཟེར། ད་མུར་ཡིན་ན་ག་དེ་ནི་ལོ་18་19་གི་20་ད་དེ་ཡར་མར་ལ་འོ་ཟེར་དེ་འདྲ་ཟེར་ཡིན་ལེ་ཟེར། ཡིན་འདི་དེ་ལ་དེ་ནི་ད་མོ་དེ་ནི་དེ་ན་གཞུང་དེ་ནི་མར་སོ་དེ་དེ་ནི་ཡར་ཚི་ཐིག་ཚེ་དེ་དེ་ལ་ད་ཕོ་གསར་དེ་དེ་ནི་མེ་མདའ་དེ་ཁྲ་ཆེ་ཆུང་ཆེ་ཁུ་དེ་ནི་མར་དེ་ནི་མོ་སྒེར་ཐང་ཟེར། དེ་ནས་མོ་སོ་དུ་སོ་ཐང་གི་ཚེ་དེ་དེ་དེ་ལ་ཟེར། ད་དེ་ཕོ་གསར་དེ་ཇེ་ཉེ་ཇེ་ཉེ་རེད་ཟེར། དེ་ནས་དེ་ཚེ་ཨ་རོ་ཟིན་པས་འདུག་ཨ་ཟེར། དེ་ནས་མོ་དེ་ཟེར་ལ་ཟེར། ཨོ་ད་ཁྱོད་བཀའ་དྲིན་ཆེ། ད་ཟེར་དེ་མོ་ཁོ་གི་འདི་ནས་ཤ་བ་ཟེར་ཨེ་ཟེར། དེ་ལ་ད་དེ་ཤ་བ་ཡུ་མོ་དེ་ཟེར་དེ་ད་གང་ལྟར་དེ་ཤ་བོ་དེ་ཁོ་གི་མེ་མདའ་རྒྱག་རྒྱག་ཡོད་ལེ། ད་གང་ལྟར་མེ་མདའ་རྒྱག་ས་དེ་སྙིང་དུ་ལ་ཕ་ཅི་ཅི་ཁི་ཏོ་མ་དེ་ཡར་སོ་པ་གི་སྒོང་དེ་ཤི་ཟེར་ཁི་སོང་། འོ་དེ་ཤི་ད་ཕ་ཅི་ཅི་སོད་མ་དེ་དེ་རྫོགས་འདུག་དེ་ནས། ད་ཁུར་ག་མ་ར་ད་ཐུག་ནི་ཕ་དེ་ཚེ་དེ་ཟེར། ད་ཕོ་གསར་ཟེར་ལ་ཁྲག་དམར་པོ་དེ་འདྲ་གང་དང་ཟོ་གི་ར། ད་གང་ལྟར་ང་ཚོ་གི་བོད་གི་ནི་སྔན་ཆད་ཁྲག་འོ་ལེ་རེད། ཁྲག་དམར་པོ་དེ་འདྲ་གང་དང་ཟོ་མ་ར་སྐྲ་དུ་ཟོ་དང་སྐྲ་རིང་པོ་རྒྱ་ནི་མ་འཕེན་དང་དེ་འདྲ་ཟིག་གི་ཟེར། ད་བོད་གི་དེ་ནི་གི་ཆེ་དུ་སོང་ཚུ་པོ་ཟིག་པོ་ཡིན་ས་འགའ་སོང་ངོ་དུ་ཟོ་ཐང་ཆེ་མ་ར་གཟི་མདངས་འདྲ་འཕྲོ་འདུག་ངོ་མ་ཆེ་བལྟས་པ་ཙམ་གྱི་སྒོ་ནས་ཡེ་རང་མེད་པ་འདྲ་འཕྲོ་འགྲོ་དེ་འདྲ་ཟིག་གི་ཟེར། ད་མོ་ཡིན་ན་གི་ངོ་མ་ཁོ་ར་སྡེ་བ་གི་ནང་དེ་ནས་ད་ཅི་སྐད་གྲགས་ཅན་གི་ད་མཛེས་མ་རེད་བཟོ་ས་སྐད་གྲགས་ཅན་དེ་འདྲ་ཟིག་ཡིན་ཟེར། དེ་གི་སྟེང་དེ་ན་ཁོང་གཉིས་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་དེ་ནི་ཁོང་ཚོ་གི་ཁྱིམ་ཚང་གི་ད་ཆ་རྐྱེན་འཚོ་བ་རེད། དེ་ཚོ་ཐམས་ཅད་ག་ས་ག་ནས་ད་ཡག་སོང་ཟེར་ལ། ད་མོ་ངོ་མདོག་ཡིན་ཀ་ར་སྡེ་བ་ནང་ནས་ངོ་མ་ཆེ་སྐད་གྲགས་ཅན་ཟིག་ཡིན། ད་དེ་འདྲ་ཟིག་ཡིན། ད་ཕོ་གསར་དེ་ག་ཤིན་ཏུ་ནས་ཁྱོད་ཁྱེད་ཚོ་གི་རོགས་སུ་གང་ལྟར་བལྟས་པ་ཙམ་གྱིས་ཡིད་དུ་འོང་འདྲ་དེ་འདྲ་ཟིག་གི་ཟེར། དེ་ནས་ཁུར་མ་ར་ད་ཐུག་ནི་ཕ་དེ་ནི་ད་མ་ར་སྐད་ཆ་འདྲ་དྲི་དེ་ནི་ཡར་མ་སྐད་ཆ་བཤད་དེ་ཙི་ལི་ཟེར། ད་མྱི་ཟེར་ཁྱེད་ཚོ་གི་རོགས་དེ་འདི་མྱི་གི་སྐད་ཆ་བཤད་ལུགས་རེད། རྩ་བ་གནང་རྒྱུ་རེད། ག་ས་ག་ནི་ཅི་སེམས་ལ་འགྲོ་མོ་མ་འདྲ་ཟེར། ད་མྱི་དེ་འདྲ་ཟིག་གི་ཟེར། དེ་ནས་ཁོང་གཉིས་སྐད་ཆ་བཤད་མྱངས་ཚེ་འདི་དེ་ཙི་ལི་ཟེར། དེ་ནས་ཡར་མ་སྐད་ཆ་དྲི་དེ་ཚེ་དེ་དེ་ལ་ད་ཁུར་གི་ཁྱིམ་ཚང་ཁུར་གི་དུད་ཚང་དེ་ཚོ་གི་ར་ཁོང་ར་ད་ལུང་པ་ཕ་ཁ་ཚི་ཀ་རེད་དེ་ཟེར། ད་ཁོང་ར་ལུང་པ་ཚི་ཀ་ནང་རེད། དེ་ལུང་པ་ཕ་ཁ་ནང་དེ་ལ་སྡེ་བ་བཟོ་རེད་ཟེར། དེ་ཕོ་གསར་དེ་དེ་ལུང་པ་ཕ་ཁ་དེ་ནང་རེད་གི་ཟེར། དེ་ནས་ཁྱིམ་ཚང་ཚོ་ད་ཡར་མ་སྐད་ཆ་བཤད་དེ་འདྲ་ཚེ་དེ་དེ་ལ་ད་ཁྱེད་ཚུ་པོ་ཟེར་གི་ཚང་གི་པ་རེད་གི་ཟེར། ཁོ་རང་རི་དྭགས་ཟེར་དེ་ནི་ཁ་གསོ་དགོས་སུ་དོན་དག་ཅི་རེད་མང་གི་ཟེར་གོ། ཡིན་ནའང་ད་ཚུ་པོ་པོ་ཚོ་ཅི་དེ་གང་ལྟར་གྱི་འདི་ཉོ་མེད་འདི་ཡར་རི་མགོ་དེ་ནི་རི་དྭགས་ཟེར་འགྲོ་འདི་གི་དོན་དག་ཟེར་རེད་གི་ཟེར་མ་གཏོགས་པར། ད་རི་དྭགས་ཟེར་གང་ལྟར་དེ་ཁ་མི་གསོ་ནག་མི་ལངས་དེ་འདི་རི་དྭགས་ཟེར་འདི་གི་དོན་དག་ཅི་རེད་མང་གི་ཟེར། དེ་ནས་ཁོང་གཉིས་ད་ན་དེ་དེ་ཚེ་ལས་ཟེར། ད་ཡར་ཉི་མ་ཚུར་འགྲོ་ར་ཟེར་རེད་དེ་དེ་ལ་ད་མོ་གི་ཟོག་དུ་སུ་ཐང་ཆེ་ཡར་དེ་ནི་རི་ཤུག་དུ་སུ་ཐང་ཆེ་ག་ས་ག་ལ་དྲང་དུ་ལ་ཁུར་གི་ལྟ་ཁྱེད་ད་ཡར་མ་ཟོག་ཐང་ཆེ་མ་ར་རི་རུ་ཚེ་ད་ཁོང་གཉིས་གི་དེ་ནས་ཁྱེད་ཉི་མ་རང་གི་དེ་ནས་ད་ཁྱེད་ཁུར་གི་འདྲ་མི་འདྲ་བཟོ། ད་ཁྱེད་སྐད་ཆ་འདྲ་མི་འདྲ་བཤད། གླུ་ལེན་རེས་བྱེད་མི་འདྲ། ད་ཐང་རེ་པུ་རེ་བྱེད་འདྲ་མི་འདྲ་འདྲ་ཚེ་དེ་འདྲ་སོང་དེ་ལ་ཟེར། ད་མྱི་ཟེར་ལ་ཁྱེད་ཚོ་གི་རོགས་དེ་ནི་མོ་ལ་ད་ཁྱེད་བཙན་པོ་ཚེ་ལ་ཟེར་འདྲ་མི་འདྲ་དེ་འདྲ་ཁྱེད་ཚོ་ཁྱེད་མི་ཟེར་མཁན་གི་ད་གང་ལྟར་ཚོ་གི་ར་ངས་ཡིད་དུ་འོང་མ་འདྲ་ཟེར་དེ་འདྲ་ཟེར་གི་ཟེར། དེ་ནས་ད་དགོང་མོ་ནས་ག་འདྲ་རེད་གི་ཟེར། ཁུར་གི་ད་མོ་གི་ཟོག་དུ་སུ་ཐང་ཆེ་ཚེ་རི་རི་འདྲ་ཚེ་རུ་ཚེ་དེ་ཚེ་དེ་ཟེར། ད་ཁོ་རྒྱག་འགྲོ་ལེ། ད་ཁོ་ཚོ་འདི་ཁོ་ད་ཁྱེད་རྒྱག་འགྲོ་གི་འདི་ལུང་པ་གི་ཉག་ཁ་དེ་ནས་ཕར་འགྲོ་དུ་དེ་ལ་ཁོང་ཚོ་ཁྱོད་ཚོ་ཐག་དུ་རེད་ཟེར། དེ་ཚོ་དུ་ཟེར། ད་སང་ཉིན་ཡིན་ན་ག་ཁོ་ཕ་ཁྱེད་འདི་ནས་ཡང་རི་དྭགས་ཟེར་ཐང་གི་རེད། དེ་ནས་ཁྱོད་འདི་ན་སང་ཉིན་སུ་ཟེར་ཨེ་ཡིན་དེ་ཚོ་དུ་ཟེར། ད་མི་རུ་ཡིན་ན་ག་ཁོ་མོ་དེ་ནས་སང་ཉིན་ག་སུ་ཟེར་ཡིན་ཟེར། ད་གང་ལྟར་དེ་ཟེར་བ་ས་གི་དེ་ནས་དེ་ཚེ་ཉིན་གཉིས་པ་ད་མོ་ཡོང་སོ་དེ་དེ་ནས་ཡར་དེ་དེ་ནས་རྒྱག་ནས་ཟེར། ད་རྒྱུ་དུ་དེ་ལ་ད་ཉི་མ་ར་ཟེར། ད་གང་ལྟར་ཕ་ཁྱེད་མདང་དེ་རིང་ཁ་ཚང་འདི་ཚེ་ན་ཁྱེད་ཚོ་11་12་ཡར་མ་ ཅི་རེད་འོ་ཟེར་ན་དེའི་ཡར་མ་རེད་དེ་དེ་ལ་ཡང་བློན་པོ་ཉ་ཁ་དེ་ནས་ད་སྟག་གཟིག་ཕོ་གསར་དེ་ཡང་རྟ་ར་པ་དེ་ལ་ཁྱེར་དེ་ནས་མ་ར་ཐོན་སོང་ཟེར། དེ་ནས་ཁུར་གི་ད་ཁྱོད་གང་ལྟར་རི་དྭགས་ནག་རེ་ཟེར། ད་གང་ལྟར་ཤ་བ་འདྲ་ཁྱོད་ར་ཟེར་ཐང་འདུག་གི་ཟེར་ནག་རེ་ཁྱོད་ཟེར་མི་གི་ཟེར་ད་གང་ལྟར་ཡར་མ་ཚེ་དེ་ནས་ད་གང་ལྟར་དེ་གཉིས་པོ་གི་ཐང་ཟེར་དེ་ཚེ་གཉིས་པོ་གི་ཉིན་གཉིས་མེད་དེ་འདྲ་མོ་དེ་ན་འོ་འདི་དེ་ལ་ད་ཁུར་གི་དེ་ནས་རྒྱག་ད་ཤ་བ་གནའ་བ་དགོ་བ་འདྲ་ཁྱོད་ར་ཟེར་དེ་དེ་ལ་དེ་འདྲ་ཟེར་ཟིག་ཤ་འདྲ་ཁྱོད་ར་བཙོ་ད་ཁོང་གཉིས་སྐད་ཆ་བཤད་ཉན་མྱོང་རང་གི་དེ་འདྲ་ཟེར་ན་མྱི་ཟིག་ལ་ཤ་གི་ནས་ཁྱོད་མྱི་ཡས་གཏོང་བ་ཟིག་གི་ར། འོ་དེ་ནི་བློ་ལ་བབ་མོ་འོ་ད་དེ་འདྲ་ཟིག་གི། ད་དེ་རིམ་པ་བཞིན་དུ་ཁོང་གཉིས་དེ་འདྲ་བྱས་ཏེ་དེ་ལ་ད་དེ་ལོ་མ་དབྱར་ཁ་ཟིག་ལ་ཕལ་ཆེར་ཟླ་བ་གཉིས་ཡར་མ་ཟིག་གི་རིང་དུ་ན་ཁོང་གཉིས་དེ་འདྲ་བྱས་ཡར་མ་བསྡད་ལས་ཟེར་ཉིན་ཚེ་ད་དེ་ཕོ་གསར་དེ་ཁྱེད་ཚོ་འདུག་ཟེར་ན། ད་ཁྱོད་མ་ཁ་གི་སྡེ་བ་དེ་འདྲ་གང་ལ་ཡོད་ཟེར་དེ་ཚོ་ཟེར་ད་མོ་གི་དེ་འདྲ་ཁྱོད་ཚོ་ཕ་མ་ནང་གི་གཉེན་ཟེར་མོ་དེ་ཚོ་ཡིན་ཟེར་ཡར་མ་གི་དེ་འདྲ་སྐད་ཆ་བཤད་དེ་ཚེ་བ་སང་གི། ད་ཉིན་ཚེ་ཟེར་ལ་དེ་ནས་དོ་དགོང་ནང་ཚེ། ད་ཁོ་དེ་ནས་ཁྱེད་ཚོ་ས་ལ་འོང་གི་ཡིན་དེ་ཚོ་འདུག་ཟེར། ད་སྤྱིར་ན་སྔན་ཆད་འདྲ་ཡིན་ན་ང་ཚོ་བོད་ཀྱི་ད་ཅིག་ལུགས་སྲོལ་འདྲ་ཟེར་ལ་ཚོ་གི་ར། འབྲོག་སྡེ་གི་ད་བུ་མོ་ཟེར་ན་ཕལ་ཆེར་ལོ་18་ཡར་མ་སྐྱོ་གི་ཚར་རེད་ཚོ་དེ་ནི་བུ་མོ་དེ། ད་ཕ་ར་ཁྱེད་ཚོ་གི་རུ་དེ་ཕ་མ་གི་ས་ལ་མི་ཉན་ཡིན་ཟེར་གི་ད་ཚུར་ཕ་ར་དེ་འདི་གི་འདྲ་བོ་དེ་འདྲ་གི་འདྲ་ཟེར་འདྲ་ད་སྦ་ཟེར་འདྲ་གང་ལྟར་ཁྱེད་ཡིན་སོང་ན། དེ་ཟུར་ལ་ཉན་ཡིན་འདུག་གི་ད་དེ་འདྲ་ཟེར་ཡིན་སོང་ཟེར་ད་གང་ལྟར་དེ་དུས་ཚོད་ཀྱི་ཅན་ཡིན་སོང་ཡིན་མི་ཤེས་ད་གང་ལྟར་སྔན་ཆད་སྔན་ཆད་དེ་འདྲ་ཡིན་ལས་ཟེར་གི་ད་བུ་མོ་ཟེར་ན་ག་ཁྱེད་ཚོ་གི་རུ་དེ་འདི་ད་གནས་ལ་འགྲོ་རེ་ལེན་གི་དུས་ཚོད་ད་རོ་རོ་སོ་སོ་ཤེས་ད་ཡར་དེ་ན་མྱི་ཚེ་སྐྱིད་ལེན་རེ་ལེན་གི་དུས་ཚོད་འདྲ་ཐང་དེ་འདྲ་རེད་ཟེར་དེ་ལ་དེ་བུ་མོ་དེ་ཕ་མ་གི་རྩ་ནས་ཉར་སྲིད་མི་ཟེར་ད་མར་སུ་ལྷིག་ཟུར་དེ་ཤེས་ཟེར་མར་ད་ཉར་ས་སྐྱ་འདི་འདི་ཚོ་གི་ར་ཡང་མིན་ན་ཁྱེད་ཁང་པ་འདྲ་ཆུང་ཆུང་ཟེར་ལ་ཡང་མིན་ན་ཁྱེད་སྦ་འདྲ་ཆུང་ཆུང་ཡང་ན་གུར་འདྲ་ཆུང་ཆུང་ཟེར་པོ་འདི་བུ་མོ་ཡར་དེ་འདི་ལོ་ད་20་ནོ་ཐང་ཚོ་དེ་འདྲ་ཟེར་ཉར་དགོས་ལས། ཉལ་དུ་དེ་ལ་ད། དེ་ནས་ད་དོ་དགོང་། ཁོ་དེ་ནས་མ་ར་ད་ཁྱེད་ཚོ་ཁྱོད་ནང་ལ་ཡོང་གི་ཡིན་དེ་ཚོ་ཟེར། དེ་མི་རིགས་ཡ་ཟེར་ད། ཨོ་ད་མོ་དེ་ལ་ཉེ་དོ་ར་ད་དེ་སུ་ལིག་སུ་ག་ཞིག་ཟེར་དེ་དོ་ར་ཟེར་ད་མི་རིགས་དེ་འདི་བཤད་ཀྱི་ཡ་ཁྲ་བ་ནང་ཚེ་ཉེ་ས་དུ་ཚོ་ཐང་གི་རྫིའོ་ཟེར། རྫོ་དུ་དེ་ལ་དེ་མི་རིགས་མ་ར་རྒྱག་སོང་ཟེར་ད་དོ་དགོང་དེ་ཐང་ལ་ཡིན་ནོ་སོང་དེ་ནི་མི་རིགས་དེ་ནི་ངོ་དུ་ཚོ་ཐང་གི་ཕར་བཀྲིས། ཨོ་ཡ་ད་རྐང་པ་དུ་ཚོ་ཐང་གི་དྲི་མ་བྲོ་འདོག་ནི་ཕར་ག་ཕ་ཁྱི་བཀྲི་བ་ས་གི་དེ་ཡར་མ་ཚེ་དེ་ནི་ད་ནང་ཚེ་ཉལ་དེ་ལ་ཟེར། ད་དེ་ཚེ་དེ་ནི་ནང་གཞུང་དེ་ལ་ཐང་དུ་གི་ཟེར་གི། ཐང་དུ་གི་ཟེར། ཐང་དུ་དེ་ལ་ད་དེ་ནས་ཕར་དེ་ནས་ཁོང་གཉིས་ཀྱི་ད་དེ་ནས་བཟུང་སྟེ་ཁོང་གཉིས་ཀྱི་འབྲེལ་བ་དེ་ཆགས་སོང་ཨ་ཟེར། ད་བུ་མོ་གི་འབྲེལ་བ་དེ་དེ་ནས་ཡོད་ཟེར་དེ་འདྲ་ཞིག་ད་ཤེས་སོང་ཟེར། དེ་ནས་ད་དེ་ནང་སྔ་མ་ད་ཡང་ནང་ལོང་རན་ཁ་གང་ལྟར་དེ་འདི་ཁུར་གོ་ག་ཞིག་ཕ་མ་སོང་ནས་བཟུང་སྟེ་དེ་ཚོ་ཕ་མ་ནང་གི་ད་གང་ལྟར་ཧ་གོ་འགྲོ་རྒྱུ་ར། དེ་འདི་དེ་ལ་ཁུར་གི་ཁྱེད་ཚོ་དུ་ཟེར་ན། ད་ཁོ་དེ་ནས་ནང་ལོང་མ་ལོང་ཟེར་གི་ནི་ཕ་ར་སུ་དེ་ཞིག་ཟེར་རྒྱག་འགྲོ། དེ་ནས་ད་གང་ལྟར། ཀྱི་ཡ་ར་ཉི་མ་འདྲ་ཤར་མ་ཤར་ཟེར་གི་ཚང་དེ་ནས་ང་ཚེ་ཐང་ལ་ཡོང་། དེ་ནས་ཁྱེད་ཚོ་ཁྱིམ་ཚང་གཉེན་ནང་ལ་རྫོགས་འདི་ནི་ཁོ་དེ་ནས་ཟོག་མེད་ཤུགས་ཡིན་ཟེར་ད་ཟོག་དང་འདྲ་ཉི་ཁའི་ཟིན་ཡིན་རྫོགས་དེ་རྫོགས་བང་དེ་ནས་རྫོགས་འདི་དེ་ལ་ད་ཁྱེད་ཚོ་ཁྱིམ་ཚང་དེ་ནས་གནས་ཚང་གཡར་རྒྱུ་རེད། གནས་ཚང་གཡར་འོང་ན། ད་ཁོ་ཉི་མ་གཅིག་གཉིས་ཟེར་འདི་ལ་འདུག་རྒྱུ་ཡིན་ཚེ་དེ་རྫོགས་འདུག་ཟེར་ད་མི་རིགས་དགའ་ཟེར་དེ་འདུག་ད་དེ་དེ་ལུས་ཡིན་སོང་དེ་སོང་ཟེར་དེ་ནས། ད་ནང་ལོང་རེ་ཁ་རེ་ཚོ་ཁུར་རྒྱག་གི་ཟེར། འགྲོ་དུས་ཡ་ར་དེ་ནས་ཉི་མ་ཤར་མ་ཤར་ཟེར་ལ་ཡང་མར་ཐང་འདུག་ཟེར། ད་དེ་ཁྱོད་ཚོ་ཁོ་ཚོ་གི་ཕ་མ་དུ་སུ་ཐང་རྒྱལ་རྫིས་དེ་ནི་ཁོ་ཀ་ཤི་དེ་ནི་ལུང་པ་ཕ་རྒྱ་ཚོང་གི་གཉེན་ཡན་དེ་ནི་ཁོའི་སོ་མི་ཤུགས་དེ་ད་ཡར་མ་རྫིས་དེ་ནི་འདི་ན་དེ་ནི་ཉི་མ་གཅིག་གཉིས་ཟླ་བ་གཅིག་དེ་རྫིས་བ་ས་གི་ད་སྔན་ཆད་ནས་ན་དེ་འགྲོ་དེ་ཟེར་ནི་སོང་དེ་ད་གང་ལྟར་སོ་ཉི་ཁའི་སེ་འདྲ་འགྲོ་བ་སེ་འདྲ་དེ་འདྲ་འདུག་ཀྱི་འདི་ལ་རེད། ད་དེ་ཚོ་ཕ་མ་གཉིས་ཀྱི་ཡ་ཡ་ཟ་ཟེར་རྫིས་དེ་རྫིས་བ་ས་གི་ཉི་མ་རེ་རེ་བཞིན་དུ་དེ་ན་ཉི་མ་གཉིས་སོང་སོང་ཞིག་ཟེར་ལ་དེ་ཟེར་ཡིན་འདི་དེ་ལ་ད་མཚན་མོ་གནས་ཀ་ན་ཁོ་གཉིས་ལ་དེ་འདྲ་འབྲེལ་བ་དེ་འདྲ་ཚ་བོ་ཟེར། འོ་ད་དེ་ལ་དེ་ནས། ད་ཕ་ཁྱེ་སྟོན་དགུན་ཁ་ཟེར་ད་སྟོན་ཁ་རེད་ས་ལ་ཐང་དེ་ཟེར་ད་སྟོན་ཁ་དགུན་ཁ་ཚོ་དུ་འགྲོ་དེ་ཟེར་ན་ད་གང་ལྟར་དབྱར་ཁ་དབྱར་ས་བོ་སྟོན་ཁ་སྟོན་ས་དེ་ནས་ང་ཚོ་གི་ད་དགུན་དགུན་ས་ཚོ་རང་རང་སོ་སོ་རོ་བ་པོ་བ་དེ་ཚོ་འགྲོ་དགོས་ཟེར་ཡིན་ནི་ར། ཡིན་འདི་དེ་ལ་ད་སྟོན་ཁ་ཐང་ཞིག་ཟེར་དུས་ད་ཁོང་རང་གི་སྡེ་བ་དེ་ལུང་པ་ཕ་རྒྱ་ཚ་རྒྱ་རྩ་བ་ཉིད་ནས་རེད་ཡོད་མ་རེད། ད་གང་ལྟར་དབྱར་ཁ་འདྲ་ཡིན་ན་ལུང་པ་ཕ་རྒྱ་ཚ་རྒྱ་རེད་དོ་ལ་ལྟ་བ་ཟེར་རྒྱ་བོ་ནང་གི་གང་ལྟར་དེ་སྔ་ཕྱི་ཟེར་ཐང་འགྲོ་རྒྱུ་དེ་འདྲ་ཟེར་ཡིན་ལ་རེད། དེ་རེད་དགོངས་ཡིན་ནའང་ད་སྟོན་ཁ་དགུན་ཁ་སྐབས་སུ་ཁོང་ལྟར་ཤིན་ཏུ་ནས་ཁྱོད་ཐག་རིང་པོ་རེད་འདུག་ཟེར། ཁྱད་པར་དུ་ད་དེ་སྟོན་ཁ་གི་གནས་སྐབས་ན་ཁུ་ཚོ་འགོར་བ་དེ་ཕར་དེ་ནི་ཙོང་ཚུལ་སྤོ་འདུག་དགོས་ཟེར་རེད་འདུག་ཟེར། ཁོང་ཚོ་འགོར་བ་དེ་ལྷོ་ཚུལ་སྤོ་འདུག་དགོས་ཟེར་རེད་འདུག་ཟེར། ད་ལྟ་བ་ཉིན་ལམ་བཞི་འགྲོ་འདུག་དགོས་ཟེར། ད་དེ་འདྲ་གི་དེ་འདྲ་ཐག་རིང་པོ་རྒྱག་འགྲོ་རེད་ཟེར། ད་ཉི་མ་ཉིན་སང་ཟེར་ཉི་མ་བཞི་ཚོ་གི་ར་ལྟ་བ་ཉིན་ལམ་བཞི་འགྲོ་འདུག་དགོས་ཟེར། དེ་འདྲ་ཐག་རིང་པོ་ཟེར་ལ་ད་སྟོན་ཁ་དེ་འདྲ་རྒྱག་འགྲོ་སོང་ཟེར། རྒྱང་འགྲོ་དེ་དེ་ལ་དེ་ནས་ཁོང་གཉིས་ད་དབྱར་ཁ་དབྱར་རྩྭ་ཕ་ཁྱེ་ད་དང་པོ་གཉིས་པ་ཡར་མ་ཟླ་བ་གཉིས་སང་ཡར་མ་ཁྱེ་ཤ་འོ་སོང་ན་དེའི་ཡར་མ་རེད་ཚོ་དེ་དེ་ལ། དེ་ནས་སྟོན་ཁ་རེད་ཀྱི་ད་ཕ་ཁྱེ་རོ་བ་པོ་རེད་སི་ཐང་ཚོ་དེ་དེ་ནས་ཁུར་གི་ཁྱེད་ཚོ་དུ་ཟེར་ན། ད་ངེད་གཉིས་གང་ལྟར་ཁྱེད་གྲོས་ཚེ་གང་ལྟར་ཁྱེད་ཚོ་དགོས་སོང་ན་ད་གང་ལྟར་དེ་འདི་བཟའ་ཚང་ཚོ་མཉམ་འདུག་དགོས་སོང་ན་ཁྱེད་ཡིན་སོང་ན་ད་ཁོ་ངེད་གཉིས་གྲོས་ཚེ། དེ་མིན་ནས་བཟུང་སྟེ་ད་གང་ལྟར་དེ་འདི་དཔྱིད་ཀ་ཟླ་བ་སང་། དེ་ནས་འདི་དགུན་ཟླ་བ་སང་དཔྱིད་ཟླ་བ་སང་དེ་ཟླ་བ་དྲུག་གི་རིང་དུ་ན། ད་ངེད་གཉིས་རྩ་བ་ཉིད་ཐུག་ལེ་མ་རེད། མི་ཐུག་པ་མ་ཟད་ད་ཐག་རིང་ཚོ་ཕན་ཚུན་ཐག་རིང་ཚོ་དེ་དེ་ལ་ད་ཕ་ཁྱེ་དེ་ནི་ལྟ་བ་ཉེ་བ་རྒྱལ་གི་འགྲོ་འདུག་ས། ད་ཁྱེད་ཚོ་འདྲ་ཡིན་ན་ཕ་ལྷོ་ཚུལ་སྤོ་འགྲོ་ལེ་ཁོང་ཚོ་ཙོང་ཚུལ་སྤོ་འགྲོ་ལེ་རེད། དེ་ཡིན་དུ་དེ་ལ་ད་ཐག་རིང་པོ་དེ་འདྲ་རེད་ཚོ་དེ་དེ་ལ། ད་ཁྱེད་ཐག་ཚོ་དཀའ་མོ་རེད་གི་ད་ངེད་གཉིས་དེ་ནི་ཁྱེད་ཚོ་གི་རོགས་དེ་འདི་ཕ་ཁ་བྲལ་རན་ཁ་རེད་ཚོ་དེ་ཁྱེད་ད་ཡོང་མིན་ན་ཁྱེད་བཟའ་ཚང་ཚོ་མཉམ་དུ་འདུག་རྒྱུ་གི་ཁྱེད་མནའ་འདྲ་བཞག་ཟེར་མི་འདྲ་ད་ཁྱེད་གང་ལྟར་གྲོས་ཟེར་གྱི་ཡོང་མིན་ན་ཕ་མ་གཉིས་ལ་ཕ་སྐད་ཆ་བཤད་འདུག་ན་ད་གང་ལྟར་ཁྱེད་ཚེ་དགོས་སུ་གི་ད་ཚོ་ཁུར་གི་དེ་ཚོ་དུ་སུ་དེ་ནི་རེད་ཟེར། ད་ཕ་ཁྱེད་དེ་ཁོང་ཚོ་གི་རོ་བ་དེ་ཡར་མ་སྤོ་ཉི་མ་བཞི་ལྔ་བཟོ་ཟེར། འོ་དེ་དེ་ལ་དེ་ནི་ཁུར་གི་སྐད་ཆ་དེ་འདྲ་འདྲ་སྐྱེས་འདུག་ཟེར། དེ་ནི་ཁུར་ཕ་རྒྱོ་དེ་ཟེར། དེ་ནས་བཟུང་སྟེ་ད་མ་རྩ་འོང་གི་མ་གི་ར་འདི་གི་མ་གི་གོ་འདི་གི་མ་གི་ར་གི་གོ་གི་མ་རྩ་མེད་ལེ་རེད་དེ། ཕལ་ཆེར་དེ་ནི་ཉི་མ་བདུན་གྱི་བརྒྱད་གི་ཟེར་ཡར་མར་ཐུག་སོང་ཟེར་མ་རྩ་གོ་གི་ར་གི་མ་གི། ད་མོ་ལ་ནི་ངོ་མ་ཙེ་ཟླ་སོང་ཟེར། ད་གང་ལྟར་དེ་འདི་ཁོང་གཉིས་ཀྱི་བཟོ་དགོས་ནི་ད་གང་ལྟར་བཟའ་ཚང་ཚོ་མཉམ་སྐྱིད་དེ་སྐྱིད་བདེ་བོ་ལ་མ་རེད་མ་གཏོགས། དེ་མ་གཏོགས་པར་ཕན་ཚུན་དེ་ནི་འཇིག་རྟེན་ཕོ་མོ་གི་ད་གང་ལྟར་བརྩེ་དུང་ཆེ་བ་དེ་རེད་འདུག་ཟེར། ད་ཁོང་གཉིས་གང་ལྟར་སྟོན་ཁ་གི་གནས་སྐབས་ན་དེ་ནི་ད་འདི་རྒན་ཚེ་ཡིག་ཚེ་འདི་ལ་རང་རང་སོ་སོ་གི་ད་རོ་བ་སྤོ་བ་དེ་འགྲོ་རན་ལེ་རེད། ད་གང་ལྟར་དེ་འདི་ར་གི་གོ་གི་མེད་ནི་བཟུང་སྟེ་ད་སོང་ནང་གི་དེ་འདི་དབྱར་ཁ་ཁྱོད་རང་ཐོབ་ནི་མ་ཐོབ། དེ་མ་ཐོབ་པ་ད་ཟླ་བ་ལྔ་དྲུག་ཟིག་གི་རིང་ད་ལ་ཡིན་ཐུབ་ས་མ་གི་མི་འདུག་ཁོ་ར་ནི་དེ་འདི་ར་གི་གོ་གི་མ་གི་ཟེར། ད་མོ་དེ་འདི་ཉི་མ་རེ་རེ་བཞིན་དུ་སོས་ཟིན་འགྲོ་བ་དེ་དེ་ལ་ད་ཁུར་གི་བཟོ་དུ་ཟེར། ཁོང་ར་སྟོན་ཚེ་ཁ་ལ་ཕར་འགྲོ། ད་འདི་དགུན་ཚེ་ནང་ཚེ་སྤོ་བ་བཟོ་གི་ར། སྤོ་བ་ཕལ་ཆེར་ད་ཉི་མ་ལྔ་དྲུག་བཟོ་བ་རེད་བཟོ་དེ་བཟོ། ད་ཉི་མ་ལྔ་དྲུག་རིང་དེ་ལ་ར་གི་མ་གི་ཟེར། དེ་ནས་སྐབས་དེ་དུས་ད་ཁ་པར་རྒྱན་འདི་ས་ནས་ཁྱེད་མེད། གང་ལྟར་དེ་འདྲ་ཆ་ཡི་གེ་ཀུན་འདི་ས་ནས་ཁྱེད་ཚེ་ཁྱེད་མེད། ད་ར་གི་མ་གི་ཟེར་གོ་གི་མ་གི་ཟེར། ད་མོ་དེ་འདྲ་ཉི་མ་རེ་རེ་བཞིན་དུ་མོ་རུ་ཡར་རི་མགོ་ལ་སོས་ཟིན་འགྲོ་དེ་དེ་ལ་ད་སྐྱེ་ད་སྐྱེ། ཡར་ད་ཁོང་ར་དེ་འདྲ་སྡེ་བ་ཕ་རྒྱ་ནས་ཚི་རྒྱ་ཉན་གི་ཡོད་དེ་ལ་ལུམ་བུ་ཉལ་ཁ་བཟོ་རེ་ཟེར། དེ་རི་མགོ་དང་ལ་རྒྱབ་འགྲོ། ད་ཡར་གྱི་ཉན་ཉི་མ་རི་མགོ་དེ་ནས་ད་འདི་དེ་ད་གོ་གི་མ་གི་ཟེར་ར་གི་མ་གི་ཟེར་མེད་འདྲ་རེ་གི་དེ་ཟེར། དེ་ནས་ད་ཉི་མ་གཉིས་སོང་ཟིག་རེད་དེ་ཟེར། ད་ཁོང་ཚོ་དེ་འདྲ་རོ་བ་དེ་སྤོ་འགྲོ་དགོས་ལེ་རེད་ཟེར། དེ་ནས་ད་ཁོང་ཚོ་རོ་བ་དེ་ཕར་ལྷོ་ཚུགས་བྱང་ཚུགས་ག་ལ་ཡིན་ན་ད་ཀ་ཤི་ཚུགས་ཀ་ཤི་ཟེར་སྤོ་འགྲོ་སོང་ལེ། དེ་ནས་སྤོ་ཤི་གྲ་སྒྲིག་ཟེར་དེ་ཟེར། ད་འཇིག་རྟེན་དེ་འདྲ་ཙེ་ཟླ་སོང་ཟེར། ཚེ་ཉི་གི་ཤ་ནི་གཉིད་ལམ་ཉན་འདི་འདྲ། ད་ཁོང་གཉིས་རི་མགོ་འདི་འགྲོ་འདི་སྐད་ལ་ཉན་གི་ཟེར། ཀ་ར་ཀ་ཁི་སྐད་ཆ་འདྲ་མིན་སྣ་ཚོགས་ཉན། ད་ངེད་ཀྱི་ཤེས་དེ་ཟེར། དུས་སུ་ཐང་ཆེན་ཚེ་ཉི་ཀ་ཤོག་དེ་ནས་དེ་རེད་གི་ཟེར། ད་གོ་གི་མ་གི་ཟེར་ར་གི་མ་གི་ཟེར། དེ་ནས་ཁོང་ཚོ་རོ་བ་དེ་སྤོ་ཤི་དེ་ཟེར་ཡང་། དེ་ནས་ཁོ་ཚོ་རོ་བ་དེ་ད་དེ་སྟོན་ཁ་འདི་ས་གི་སྟེང་ནས་མར་དགུན་ཚེ་སྟེང་སྤོ་འགྲོ་ལེ་རེད། གི་སྟོན་ཁ་འདི་ས་དགུན་ཚེ་སྟེང་སྤོ་འགྲོ་དུས་དེ་ལ་ད་ཉི་མ་སང་ཉི་མ་སང་འཕྲལ་དུ་འགྲོ་དགོས་རེད་ཟེར། ད་དུད་འགྲོ་གི་ཐག་རིང་པོ་ཟིག་ལ་སྤོ་འགྲོ་རེད་ཟེར། ད་ཁོང་ཚོ་དེ་འདི་སྤོ་ཤི་དེ་ཟེར། དེ་ནས་མོ་དགུན་ཚེ་ནང་ལ་ཐང་ལེ་རེད། ད་ཁོང་ད་དེ་འདི་ར་གི་མ་གི་ཟེར། ད་ཁོང་ར་སྡེ་བ་ནང་དུ་ཁྱེད་རང་སྔན་ཆད་དེ་འདི་བུ་ཆུང་ངོ་ཤེས་ས་ཟེར་འདྲ། ད་དེ་ཡར་མ་དེ་འདི་སྐད་ཆ་འདྲ་མི་འདྲ་ཤེས་དེ་འདྲ་བྱས་དེ་དེ་ལ་མོ་ལ་ནི་ངོ་མ་ཅིག་ད་སེམས་ནང་ལ་ཚོར་སྣང་ཟེར་དེ་ག་ལ་བ་དེ་རྩ་བ་ཉིད་ནས་ད་ད་ཐིག་དེ་ནི་མོ་གི་དགའ་རོགས་དེ་ད་ནང་ཉིན་ཚེ་དུད་འགྲོ་གི་ནང་སུ་དྲན་འདི་རྒྱུ་ཟིག་མ་ཐུབ་པ། ཚོར་སྣང་གཞན་པ་གང་ཡང་མེད་པ་ད་གང་ལྟར་དེ་འདྲ་ཟིག་རེད་འདུག་དེ་ནས་མོ་དེ་འདྲའི་ཟིག་དགའ་བོ་དེ་ལས་ཟེར། ཕལ་ཆེར་དེ་ནི་ཟླ་བ་ཕྱེད་ཀའི་ཡར་མ་ཟིག་རེད་འོ་ན་མེད་ན་དེ་ཡར་མ་ཟིག་རེད་སོང་ཟེར། ད་ཉིན་མཚན་མོ་དེ་ནི་ད་དེ་དགུན་ཚེ་གི་ནང་ནས་ཟོག་དེ་ཡར་དེད་དེ་ནས་ཡར་རི་མགོ་དང་ལ་སོང་། ད་གང་ལྟར་དེ་ནི་མོ་དགའ་རོགས་དེ་རེད་འདི་གི་ནང་བཞིན་ལ་ཁ་པར་རྒྱན་འདི་གི་ཁྱོད་ལ་མ་དགའ་དེ་དེ་འདྲ་ན་གང་ལྟར་ཁྱོད་ལ་མ་ད་ཡར་རི་མགོ་དེ་ནས་ཕར་ད་ང་ཚོ་གི་འདི་བྱང་ཚུགས་ངོ་དེ་ན་ཕར་བལྟས་དེ་ནི་རི་མགོ་ལ་བསྡད་དེ་ལས་ཟེར། དེ་ཚེ་རེ་ཚ་ཕོ་ན་གཞོན་འདྲ་དེ་ནས་མར་དེ་འདྲ་ལྟ་བ་ཟིག་ད་ཅི་རྒྱ་ལ་མེ་མདའ་འདྲ་ཁུ་དང་ག་སོང་འདུག་དེ་འདྲ་ལྟ་བ་ཟིག་རྒྱབ་ཟིག་ད་མོ་དེ་ནི་ལྟ་ཞིག་ཁྱི་འདྲ་ཁྱི་འདྲ་མོ་གོ་ཁྱི་འདྲ་ཙི་བལྟས་ན་གོ་བརྒྱ་ཆ་100་དེ་ནི་མོ་དགའ་རོགས་དེ་རེད་དང་གི་སོང་འདུག་ཟེར། ད་ག་ནས་བལྟས་ན་གོ་མོ་དགའ་རོགས་དེ་གྲོང་འདྲ་དུ་ཟེར་རེད་ལ། ད་གང་ལྟར་དེ་འདྲ་དགའ་རོགས་དེ་གྲོང་འདྲ་དུ་ད་མར་ཐག་ཇེ་ཉེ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 ་རེད། ད་དེ་ཚེ་སྐྱེས་ད་དེ་དེ་ལ་ད་དེ་འདྲ་མོ་དགའ་རོགས་དེ་ད་འདུག་ཟེར། ཨོ། དེ་ནས་ཀིར་གོ་དེ་ནི་ད་ཐུག་ནི་མར་པ་དེ་ནི་ད་ཁོང་གཉིས་དེ་ན་ཐང་རིང་སེང་གེ་རི་ཚེ་ཚེ་ངུ་སྟེ་དེ་ད་ཁྱོད་ག་ན་རྒྱབ་སོ་ཁྱེད་རེད་དེ་གང་རེད་དེ་དེ་ཟེར་ལ་ཟེར། ཨོ་ད་མོ་ཁོ་དེ་ནི་ཁོང་རང་གི་སྡེ་བ་སྐྱབས་དེ་འདྲ་ཀ་ཤི་ཟེར་ལ་ཚང་རྒྱལ་ས་ཟེར་ལ་ཁྲིད་སོང་ནི་རྩ་བ་ཉིད་ནི་ཚེ་ཐ་མ་དེ་ད་གང་ལྟར་དེ་འདྲ་ཁྱོད་ཀྱི་ང་དྲན་འདི་སོ་རེ་སོང་། ད་ཁོ་དེ་ནི་ད་ཐག་རིང་གི་དེ་ནི་ལང་གི་སྐད་ཆ་རྩ་བ་ཉིད་ནི་མ་འཛིན་དེ་ནི་ཉི་མ་བདུན་གྱི་ཟིག་གི་རིང་དེ་ན་ད་ཁོ་ལྟ་ཁྱེད་རྒྱ་འོང་ལས་དེ་ཚོ་དུ་ཟེར། འོ་དེ་རེད། དེ་ནས་ད་ཁོ་གཉིས་ཡར་མ་དེ་ནས་སྐད་ཆ་བཤད་དེ་ཚེ་དེ་དེ་ལ་ད་ཁོ་འདྲ་ཡིན་ན་ཁོང་ཚོ་ཁྱིམ་ཚང་གི་ད་མནའ་མ་ཟིག་ཡག་ཤི་ཚེ་ཚོ་གི་ར་ཕ་མ་གཉིས་ཀྱི་དེ་ནས་ཁྱིམ་ནང་མནའ་མ་ཟིག་ཡག་ཤི་ཚེ་གྲུ་ཚེ་ཁྲི་སེ་ཁྲི་སེ་དེ་ཚེ་ཚོ་དེ་དེ་ལ་ད་ཁོ་གི་རྫི་དེ་ནས་ད་ཁོ་ལ་དེ་འདྲ་མནའ་མ་དེ་འདྲ་ཟིག་མི་དགོས། ཁོ་ལ་དེ་འདྲ་དགའ་རོགས་ཟིག་ཡོད་ཟེར་ཁོ་དེ་རྫི་ལེ་ཡིན། དེ་ནས་ཕ་མ་གཉིས་ཀྱི་དེ་དགའ་རོགས་དེ་ཁྱེད་རེད་ཁྱེད་འདྲ་རེད་ག་འདྲ་རེད་ཟེར་ཡ། དེ་ནས་ཁོ་གི་ད་དགའ་རོགས་ཁྱོད་རེད། དེ་ནས་དུད་ཚང་གི་ཕ་གི་ཕ་མིང་ལ་དེ་ཚོ་རེད། མ་གི་མ་མིང་ལ་དེ་ཚོ་རེད། ཁྱིམ་ཚང་དེ་འདྲ་རེད་ཟེར་ཁོས་སྐད་ཆ་བཤད་ལེ་ཡང་། དེ་ནས་ཁོང་ཚོ་ཕ་མ་ཡིན་ན་གོ་ཁྱོད་ངོ་ཤེས་ཀྱི་དེ་འདྲ་ཟིག་རེད་གི་རེད་ལེ་མ་ཟད་ད་ཕ་མ་གཉིས་ཀ་བློ་བབ་འདུག་འོ་ཡ་ད་ཁྱིམ་ཚང་གི་དེ་འདྲ་ཆང་གི་ཆ་ཆེན་རེད། མྱི་གི་རྒྱུ་བ་རེད། དེ་ནས་ད་ག་ནས་བརྩིས་ན་གོ་དེ་ནས་ཁྱོད་ཚོ་ཁྱིམ་ཚང་དེ་ད་ཁོང་ཚོ་ཕ་མ་གཉིས་བློ་བབ་དེ་རེད་འདུག་ཡོད། ད་ཁྱོད་ཚོ་ཁྱིམ་ཚང་དེ་ག་དེ་བློ་བབ་དེ་འདྲ་ཟིག་ཅི་ཟིག་རེད་ན་ད་ཁྱོད་རང་ཉིད་ཚོ་གི་ར་ཁྱོད་རང་ཉིད་ག་དེ་བློ་བབ་དེ་འདྲ་ཟིག་ཅི་རེད་ན། དེ་ནས་ཁོ་ཚོས་ད་ཁྱོད་ཚོ་ཁྱིམ་ནང་ལ་མ་པ་ཡོང་དགོས་ན་གོ་ཡོང་ཆོག་རྒྱུ་དེ་འདྲ་ཟིག་ཡིན། དེ་མེད་ན་གོ་ད་ཁྱོད་དེ་འདྲ་ཁོང་ཚོ་ཕ་སར་ཕ་མནའ་མ་རྒྱག་སོང་ན་གོ་གང་ལྟར་དེ་འདྲ་ཁོང་ཚོ་ཕ་མ་གཉིས་དེ་བློ་ལ་བབ་དུ་ཡོད། དེ་འདྲ་དེ་ཚོ་དུ་ཟེར། མཛོ་དེ་དེ་ལ་ད་མུར་ག་དེ་འདྲ་ད་རྫི་དེ་ནི་བ་ད་མུར་ག་དེ་སྔ་ད་བར་དེ་འདྲ་ཕལ་ཆེར་དེ་ནི་ཉི་མ་15་ཟིག་གི་རིང་དེ་ལ་ད་དེ་སྔ་འདྲ་ཡིན་ན་ངེད་གཉིས་དབྱར་རྩྭ་སང་གི་རིང་དེ་ལ་ཤི་ལེ་རེད། ད་གང་ལྟར་དེ་མོ་ཉི་མ་15་ཟིག་རེ་དགའ་བ་དེ་བརྩིས་འདུག་ད་ཁྱོད་མ་གཏོགས་པ་དེ་འདྲ་སང་གི་དྲན་གྱི་ཚོ་མོ་མེད། དེ་འདྲ་ད་མོ་ནི་དེ་འདྲ་རྩ་བ་ཉིད་ནས་དེ་འདྲ་འགྱུར་བ་མེད་འགྱུར་ལྡོག་མེད་ཟེར་མུར་ག་དེ་འདྲ་སྐད་ཆ་དེ་བཤད་དེ་བརྩིས་ཡོད་སྐོ། དེ་ནས་ད་ཁུར་གི་དེ་འདྲ་ཁྱོད་མར་རྒྱག་སོང་བ་ད་དོ་དགོང་ནང་ཚེ་དེ་འདྲ་ཁོ་ཐང་བ་ད་ངེད་གཉིས་དེ་འདྲ་གྲོས་བརྩི་ཡོད་ཚེ་དེ་ཚོ་འདུག་ཟེར། དེ་ནི་ཡ་ཟེར་ད་མུར་ག་སྤྲང་བོ་དགའ་བ་ས་གི་གང་ལྟར་སོ་དུ་སུ་ཐང་ཆེན་མར་རུ་རུ་བྱས་ཏེ་མར་དེ་ཡ་རྒྱག་སོང་། ད་དེ་རང་མ་གང་ལྟར་དེ་འདི་དུས་ཚོད་དེ་ག་ལ་ཉིད་དོ་ནི་ཉིད་དུ་ཟེར་ད་ཁུར་དེ་འདི་ནང་ཡོང་དེ་ལ་ཐང་སོང་ཟེར། ད་འདི་དེ་ལ་དེ་ནི་ཁུར་གི་མཛོ་དུ་ཟེར་ད་ཁུར་དེ་ནི་འཇིག་རྟེན་འདི་གི་སྟེང་ནས་བཟའ་ཚེ་རུ་བཟོ་དགོས་ནི་གང་ལྟར་ཚུན་ཁྱོད་ཕན་ཆད་ཁྱེད་ཚེ་ཁྱེད་མེད་འཇིག་རྟེན་འདི་གི་སྟེང་ནས་ཁུར་བཟའ་ཚེ་རུ་ནི་མ་ཚ་ན་མ་ཚར་ཅིག་རྩ་ནས་བཟུང་སྟེ་ཁྱོད་ཡིན་ཙི་གང་ལྟར་དེ་མཛོ་དུ་ཟེར། དེ་ནི་མུར་གི་ད་གང་ལྟར་དེ་འདི་ཁས་བླངས་ཐང་ཆད་ཚེ་དེ་ཚེ་འོ་ཟེར་དེ་ནི་ཁུར་གི་ཙིར་གི་དེ་འདྲ་ཁྱེད་ཚོར་སྐད་ལ་བཏགས་ཀྱི་དེ་འདྲ་ཙིར་སྐད་ཀྱི་ཟིག་ཉུལ་ཡོང་གི་ཟེར། ད་ང་ཚོ་འདྲ་དྲི་མ་རྫོགས་རེད་དེ་འདྲ་གི་ཞིག་འོ་མ་ད་རེད་དེ་དེ་འདྲ་གི་ཙིར་སྐད་ཀྱི་ཟེར་ཉུལ་ཡོང་གི་ཟེར། དེ་ནི་བ་སོ་གི་དེ་འདྲ་ལག་དུས་ཁུར་གི་ཉུལ་ཡོང་གི་ཟེར། ད་དེ་དེ་ནི་མོལ་དེ་ཚང་ཟེར་ད་ཁོ་གི་དེ་ནི་ ཚེ་འདི་ཉིད་ཀྱི་དོན་དུ་ད་བཟའ་ཚེ་རོགས་ཟེར་ན་ད་གང་ལྟར་དུ་འགྱུར་བ་མེད་པ། ད་ཁྱོད་ཡང་དེ་འདྲ་ཁོའི་སྣ་ཚོགས་ཐོག་གི་དེ་ཚེ་ཡོད། ད་ཕ་མ་གཉིས་ལ་ཡིན་ནའང་གི་ཁོ་སྐད་ཆ་བཤད་ཡོད། དེ་ཡིན་དུས་དེ་ལ་ད་ཁོ་ཕར་རྒྱབ་འགྲོ་ལ་ཡང་ཁྱོད་རྩ་བ་ཉིད་ནས་འགྱུར་མི་ཉན། ད་ད་ལོ་ད་གང་ལྟར་དེ་ནི་ང་གཉིས་ཐུག་རེས་དེ་ད་རེས་རེད། དེ་ཡིན་དུས་དེ་ལ་ད་ཁྱོད་ནང་གི་ཐོག་ཏུ་ཁྱོད་བཟའ་ཚང་གཞན་པ་འདྲ་ཁྱེད་བཙལ་རྒྱུ་འདྲ་ཁྱེད་བཙལ་རྒྱུ་ཨེ་ཡོད། གལ་ཏེ་དེ་བཙལ་རྒྱུ་ཡོད་ན་དེ་ནི་ང་སེམས་ནས་ཤེས་དགོས། གལ་ཏེ་ཁྱོད་དེ་འདྲ་རྒྱལ་རྒྱལ་འགྲོ་སོང་ཁྱེད་འདྲ་ཡོད་ན་ནི་དེ་འདི་ཁོ་ལ་ནག་མེད་སྣང་དོགས་མེད་བཟོ་གི་ར། དེ་ཁྱེད་བཙལ་རྒྱུ་མེད་ལེ་རེད། གལ་ཏེ་དེ་འདྲ་ཁྱེད་མེད་ན་ནི་ད་གང་ལྟར་དེ་ནི་ང་གཉིས་སྐད་ཆ་བཤད་པ་ད་དེ་རེད། དེ་ནི་ང་གཉིས་ད་གང་ལྟར་དེ་ནི་འགྱུར་བ་ཁྱེད་མེད་ཟེར་ཁུར་གི་སྐད་ཆ་བཤད་དེ་ཤེས་ཟེར། དེ་མི་རེ་ཡིན་ན་གོ་ད་གང་ལྟར་དེ་ནི་མོ་ཁྱོད་ནང་གི་བཟའ་ཚང་གཞན་པ་གི་ཁྱེད་བཙལ་རྒྱུ་མེད། ད་མོ་འགྱུར་བ་མེད་དེ་ཟེར། དེ་ནས་ཁུར་གི་ད་འགྱུར་མི་ཉན་དེ་ཚོ་འདུག་དེ་ནས་མི་རུ་བ་དུ་བ་སོ་གི་དེ་འདྲ་ལག་དུ་ཟེར། ད་ཙིར་སྐད་ཅན་དེ་འདྲ་ཟེར། དེ་ནས་མོ་ལ་གཞན་དེ་ནས་དེ་ཚེ་སོང་ཟེར། དེ་ནས་དེ་ཚེ་ཉིན་གཉིས་པ་ད་ཁུར་གི་ཟེར། དེ་ནས་ད་སོ་ནང་དེ་འདྲ་དབྱར་ཁ་ང་གཉིས་ད་དབྱར་ཟླ་དང་པོ་གི་ནང་ནས་ང་གཉིས་ཐུག་འོང་། ད་དེ་སྐབས་སུ་གང་ལྟར་དེ་ནས་ང་གཉིས་ཕན་ཚུན་ཐུག་འཕྲད་བྱེད་རྒྱུ་མ་རེད། དེ་བར་དུ་དེ་ནས་འགྱུར་མི་ཉན་ཟེར། དེ་ནས་ད་ཁུར་གི་ཨོ་ཅི་དེ་ནས་མི་རུ་གི་ཡ་ཟེར། ད་གང་ལྟར་སེམས་བདེ་བ་ཟེར། དེ་ཡར་མ་ཟེར། དེ་ནས་དེ་ཚེ་ཟེར། ཟེར་དུས་དེ་ལ་དེ་ནས་དེ་ལོ་མ། ད་གང་ལྟར་དེ་འདྲ་དགུན་ཟླ་གསུམ་རེད། ད་མི་རུ་གི་དེ་འདྲ་ཉི་མ་རེ་རེ་བཞིན་དུ་ངོ་མ་ཅིག་དྲན་དེ་འདྲ་ད་ཤིན་ཏུ་ནས་ཁྱོད་ཀྱིས། ད་ཟླ་བ་རེ་རེ་ཀྱི་ལོ་རེ་རེ་གི་ཚིག་ག་ལྟ་བུ་ཤིན་ཏུ་ནས་ཁྱོད་ད་དྲན་གདུང་གི་དེ་འདྲ་གདུང་དེ་ནི་དེ་འདྲ་རེད་འོ་བསམ་གི། ད་མཚན་ཉིན་གི་ཤ་ནི་གཉིད་ལམ་ཉན་དེ་འདྲ་རེད་འོ་བསམ་གི། དེ་ག་ཡིན་ནའང་ད་ཕན་ཚུན་དེ་འདྲ་ཐུག་འཕྲད་ཀྱི་མ་རེད། རེད་མ་རེད། དེ་ནི་དགུན་ཟླ་གསུམ་རེད། དཔྱིད་ཟླ་གསུམ་རེད། དེ་རེད་ཚོ་ད་དབྱར་ཁ་དེ་ནི་རོ་སྤོ་ཞིག་ད་དབྱར་དེ་ནི་དབྱར་ཟླ་དབྱར་ཁ་དབྱར་མཚན་ཡར་དེ་ནི་སྤོ་ཞིག་ཟེར་དུས་དེ་ལ་ད་མི་རུ་གི་སྤྲང་བོ་དགའ་ཟེར། ད་དབྱར་ཁ་དེ་ནི་འདི་དབྱར་ཟླ་དང་པོ་གི་ནང་ནས་ཁུ་ཚོ་བཙལ་དེ་ཚོ་ད་མི་རུ་དགའ་རུ་དེ་རོ་བ་དེ་ག་ལུང་པ་ཕ་ཁ་གི་ནང་ལ་སྤོ་དུ་ལ་རེད། ཁུ་ཚོ་གི་རོ་བ་ཡར་ད་དེ་ལུང་པ་ཚུར་རྒྱག་གི་ནང་ལ་སྤོ་ཞིག་ཟེར་དུས་ད་ཁི་གཉིས་ཀྱི་ཐབས་རེ་སོང་དེ་ནི་མི་རུ་གི་ད་སྤྲང་བོ་དགའ་དེ་ནི་དེ་རེད་ཟེར། རེད་དེ་དེ་ལ་དེ་ནི་ད་ཁོང་ཚོ་དེ་འདྲ་རོ་བ་དེ་ད་ཡར་སྤོས་སོང་ནས་བཟོ་གི་ར། ཡར་སྤོས་དེ་ནི་འདི་དབྱར་ཚིག་སྟོན་དེ་ལ་ད་ཉི་མ་གསུམ་བཞི་ཁྱེར་འགྲོ་དགོས་སོང་ནས་ཡར་མ་སོང་དེ་ནི་རོ་བ་དེ་ཡར་སྤོས་དེ་ཚེ་ཚར་དུས། ད་རོ་བ་དེ་དབྱར་ཚིག་སྟེང་ལ་སྤོས་དོ་ལེ། རོ་བ་དབྱར་ཚིག་སྟེང་ལ་སྤོས་ཚར་དུས། ད་ཁྱེར་ཟེར་ཟེར་ན། ཉིན་མཚན་རེ་ཚར་དུས་ད་ཁོང་རོགས་དེ་ནི་དཔོན་པོ་འདྲ་བཟོ་གི་མ་ནི། ད་ངས་འདི་ཕ་ཁྱེད་དེ་ཁྱེད་རྣམ་པ་དེ་སྐད་དགོས་དེ་རྒྱུ་འགྲོ་ལ་བབ། ད་ངས་དེ་འདི་ནི་སྐད་ཆུང་ཅེས་དོ་དེ་གོང་ལྟར་ཁྱེད་རྣམ་པ་ལ་ལ་གི་དེ་ནི་ཁ་དྲོ་དེ་ཚེ་འདི་ཕ་ཁྱེད་དེ་གྲྭ་བ་གོ་སོ་ས་མ་རེད། དེ་སྐད་དགོས་རྒྱུ་འགྲོ་ལ། དེ་འདི་དེ་ལ་ད་ཁོང་རོགས་དེ་ནི་རོ་བ་དེ། ཡ་ར་དེ་ནི་དབྱར་ཚིག་སྟེང་ལ་སྤོས་དེ་ནི་དེ་ཚེ་ཚར་དུས་ཉིན་མཚན། ད་ཁོང་རོགས་གི་དེ་ན་ཅིག་ཚོགས་འདུ་ཆེན་པོ་ཚོགས་རྒྱུ་བ་ཡོངས་སུ་རྫོགས་པ་ཚོགས་ཤོག་ཟེར། ད་སྡེ་བ་ཕལ་ཆེར་དེ་ནས་ད་དུད་ཚང་མང་པོ་བ་ལས་ས་ག་ཀྱེ་ན་ད་དེ་ལུང་པ་དེ་གི་ནང་དུ་ལ་དེ་དུད་ཚང་120་ཡར་མ་ཁྱོ་དེ་མེད་དུ་ཁྱོ་ལས་ས་མང་གི། ད་ལུང་པ་ཕ་རྒྱ་ཚ་རྒྱ་ཁུ་རོག་གི་སྡེ་བ་སྡེ་ཤུགས་འདྲ་རེད། དེ་ཚོ་དཔོན་པོ་བརྩེགས་བྱ་ལ་བོ་དེ་ད་འདྲ་གི་སྡེ་བ་མང་པོ་བ་ལས་ས་ག་ད་ཡོངས་སུ་རྫོགས་པ་དེ་ད་ཚོགས་འདུ་ཆེན་པོ་ཤིན་ཏུ་ནས་ཀྱི་ཚོགས་འདུ་གལ་ཆེན་དྲང་བོ་ཚོགས་རྒྱུ་ཚོགས་ཤོག་དེ་ཟེར། དེ་ནས་ཡ་ཟེར་ད་ཡོངས་སུ་རྫོགས་པ་མ་འགྲོ་རང་འགྲོ་རེད། དེ་ན་ཚོགས་འདུ་ཅིག་མར་ཚོགས་དེ་ནས་དེ་ཚེ་འོ་ཟེར་གི། ད་དེ་སྔན་ཆད་འདྲ་ན་ཁྱེད་བེག་འདྲ་ཟེར། ད་གང་ལྟར་དེ་འདྲ་དེ་འདྲ་ཟེར་ཅིག་འོ་ལས་ཟེར་གི། ད་གང་ལྟར་དེ་འདྲ་བེག་ཟེར་བཞག་དེ་ན་ད་འོ་ཟེར་དེ་འདྲ་དུད་ཚང་1800་ན་ཁྱེད་འོ་ཟེར་ན་གང་ལྟར་དེ་ཡར་མ་ཟེར་ཡིན་སོ་ཟེར། ད་དེ་རང་མ་ནང་ཚེ་དེ་ན་ཡོངས་སུ་རྫོགས་པ་དེ་དགུན་ཁ་ཟེར་མང་ལ་ཚོགས་འདུ་ཚོགས་ཤོག་ཟེར། དེ་མོ་ག་དེ་ན་སང་ཁོང་དུ་ཚོགས་འདུ་ཚོགས་དེ་ཚེ་ལས་ཟེར། ད་དེ་གི་ནང་དེ་ནས་རྒད་པོ་ཟིག་འགའ་ཟེར། ད་དེ་ཁོང་རོག་གི་དེ་ནི་ཀི་རོག་གི་གྲྭ་བ་འདྲ་དཔོན་པོ་འདྲ་ཁྱེད་སོང་ན་དེ་གི་ད་སྐད་ཆ་ཅི་བཤད་དེ་ཟེར་ན། ད་ང་རང་གི་དེ་ནི་ལུང་པ་ཕ་ཁ་འདི་གི་ནང་དུ་ན་ད་སྡེ་བ་བཟོ་ལེ་རེད་ཟེར། ད་ལུང་པ་ཕ་ཁ་ནང་དུ་སྡེ་བ་དེ་མི་རུ་དེ་དགའ་རུ་འོ་ཟེར། དེ་ལུང་པ་དེ་བཟོ་འདི་ལས་ཟེར་གོ། དེ་ནས་སྡེ་བ་བཟོ་ལེ་རེད། དེ་སྡེ་བ་དེ་ད་ང་རང་གི་སྡེ་བ་འདི་གཉིས་དཔོན་པོ་ད་དཔོན་པོ་ཁ་ཁ་ཡིན་སོ་ཟེར། ཕ་ཁ་དེ་ཁྱེད་ཚོ་གི་རུ་དེ་འདི་བེག་རྩེ་གི་ཁ་བོ། ཚི་ཁ་དེ་བེག་རྩེ་གི་ཁ་བོ། ད་གང་ལྟར་དེ་འདི་སྡེ་བ་ཕ་ཁ་ཚི་ཁ་གཉིས་དཔོན་པོ་ཁ་ཁ་གི་དེ་འདི་ང་དེ་དེ་འདྲ་ཡིན་སོ་ཟེར། དེ་ནས་ཀི་ར་ད་གང་ལྟར་སྡེ་བ་ཕན་ཚུན་གཉིས་ལུང་པ་ཟིག་དེ་འདོག་ཐུབ་འདུག་ཟེར། ད་ལུང་པ་ཕ་ཁ་ད་ན་དེ་ལུང་པ་ཕ་རྒྱ་དེ་ཤེས་ཟེར། ད་གང་ལྟར་སྡེ་བ་ཕ་ཁ་ཚ་ཁ་གཉིས་ཀྱི་བར་ད་ན་ད་ལུང་པ་ཟིག་ལ་ཤིན་ཏུ་ནས་ཀྱི་རྩ་ཆེ་འཛོམས་སོང་ཟེར། དེ་འདྲ་བཟོ་ལེ་ཟེར། ད་དེ་ལུང་པ་དེ་གི་དོན་དག་སྡེ་བ་གཉིས་ཕན་ཚུན་བར་ད་ད་ཅི་ས་རྒྱུས་ཐབས་དེ་འདྲ་རེད་འདུག་ཟེར། འོ་དེ་འདྲ་གི་དོན་དུ་ས་རྒྱུས་ཐབས་དེ་རེད་འདུག་ལ་ར། ད་ད་ལོ་ཙུག་གི་ར། ལུང་པ་ཕ་གི་ནང་དུ་སྡེ་བ་དེ་ཚང་དེ་ལུང་པ་དེ་གི་ནང་དུ་ན་ཙུག་ད་ཟེར་དེ་ཁོ་ར་ས་རྒྱུས་ཐབས་འདི་ཟེར་དེ་ལུང་པ་དེ་གི་ནང་ན་སྤོས་འདུག་ལ་ར། ནང་སྔ་ཙུག་གི་ན་ནམ་མ་ལངས་གོང་ཙུག་གི་ར། ནམ་མ་ལངས་གོང་དུ་དུད་ཚང་ཡོངས་སུ་རྫོགས་པ་གཅིག་ཀྱང་མ་ལུས་པ་གཉིས་ཀྱང་མ་ཆད་པ་ཡོངས་སུ་རྫོགས་པ་དེ་ད་ནང་སྔ་དེ་ནས་ཆུ་ཚོད་5་པ་ད་མདང་དེར་ཁ་ཚོ་ཤེས་ན་དེ་སྐྱ་རྒྱག་མ་རྒྱུག་གི་ཁང་ཚང་དེ་དུ་རོ་བ་དེ་ཁྲལ་ཁྲལ་དེ་དུ་ད་དེའི་ཐོག་ལས་ཅི་ཤོག་དེ་གི་ནང་ནས་ད་ལོ་15་ནས་བཟུང་སྟེ་གྲི་ཆི་མེན་ཆི་དེ་ཡོངས་སུ་རྫོགས་པ་དེ་གཉེར་རེ་དེ་དུ་གྲི་རེ་དང་མེ་མདའ་རེ་ཁུ་བ་རྒྱག་ཤོག་རྫོགས་གི་ར། འོ་ད་སྡེ་བ་ཕ་ཁར་དེ་དུ་དགྲ་རྒྱལ་དེ་ཚེ་དགོས་ལེ་རེད་ཟོ། ད་ཐག་ཁྲི་སེ་སྐྱིད་དེ་ནི་ད་སྡེ་བ་གཉིས་ཀྱི་བར་ལ་ས་རྒྱུས་ཐོག་ཡིག་ཙ་ད་གང་ལྟར་དམག་ཕ་རི་ཙེ་དེ་ཚེ་ཡིན་གི་སི། འོ་ཡ་ད་མོ་འདྲ་ཡིན་ན་ཁྱེར་ཟིན་ན་ད་དབྱར་ཚིག་དེ་གི་སྟེང་ལ་སྤོ་འདུག་མོ་དགའ་རུ་དེ་དེ་ནི་ཁི་གཉིས་སང་ཉིན་གནངས་ཉིན་ཐུག་གི་ཟེར་དེ་ཚེ་ཡོད་ལེ་རེད། ད་དོན་གྱི་ན་དེ་ནི་དཔོན་པོ་དེ་གི་དཔོན་ཁག་གཉིས་ཀྱི་བར་དུ་རྫོགས་གི་ར། ད་ས་རྒྱུས་ཐོག་དེ་ནི་འོ་ད་ནང་སྔ་དེ་འདྲ་དེ་རག་ད་དམག་ཕ་ཡི་ཙེ་དེ་ཚེ་གི་སི། འོ་ད་འཇིག་རྟེན་སྟེང་དུ་ཙེ་ཟླ་ཚོང་ཟེར་གནམ་ས་མགོ་བརྒྱུད་པ་ད་རྫོགས་གི་ར། མོ་དགའ་རུ་དེ་དེ་ནི་སང་ཉིན་གནངས་ཉིན་ཐུག་རེ་ཁ་དེར་ཐང་ཚོ་ད་སྡེ་བ་གཉིས་ཀྱི་བར་དུ་ས་རྒྱུས་དེ་འདྲ་ཆེན་པོ་ཐོག་དེ་ནི་ཡོངས་སུ་རྫོགས་པ་དམག་ཕ་རི་ཙེ་དེ་ཅི་ཙི་ན་ད་མོ་དགའ་རུ་དེ་འདྲ་ཐུག་ལི་གི་ལེན་འོང་ཚོ་རྩ་བ་ཉིད་ནི་མི་དགའ། དེ་འདི་དེ་ལ་ད་ཡོངས་སུ་རྫོགས་པ་དེ་འདྲ་སྲིད་དགོས་ལེར་བཏགས་དགོས་ལེར་ཟེར་སྐད་ཆ་ཞིག་བཤད་དེ་ཟེར། ད་མོ་དེ་འདྲ་ངོ་འདི་རྒྱུ་ཟེར་མ་གཏོགས་མང་གི་ཟེར། མོ་དགའ་རུ་དེ་ད་ཁྱེད་གང་ལྟར་དེ་འདྲ་ཐུག་ལི་གི་ལས་དང་དཀའ་བ་ཆེ་བ་ལ་མ་ད་ཁྱེད་ཚིག་དེ་ སོང་མོ་དེ་འདུག་དེ་སོང་དེ་དེ་ལས་ཟེར། ད་དེ་ནང་སྔ་མ་དེ་འདུག་ཁོང་ཚོ་ད་མི་རིགས་དེ་འདུག་ཕ་མ་གཉིས་ཡིན་ན་རེད། ད་མི་རིགས་དེ་འདུག་སྙིང་པོ་ཅི་བོ་ལས་ཡིན་མི་ཤེས་དེ། ད་གང་ལྟར་དེ་འདུག་ཁོང་རང་གི་སྡེ་བ་ར་ཡོངས་སུ་རྫོགས་པ་གི་མ་ཚ་ཚ་བོ་རུ་བརྩིས་དེ་དེ་རང་མ་དགུན་ཁ་ནི་སྦ་ཐང་གི་རྒྱུ་མ་ར་ཁའི་དུས་སུ་ཐང་ཆེན་ལ་ཡར་དེ་འདུག་རོགས་སྐད་དེ་ནི་ད་ནང་ང་དེ་འདྲ་སྐྱ་རྒྱག་མ་རྒྱུ་ཁོང་ཚོ་ནི་འགྲོ་ཤི་ཙི་དེ་ཙི་དེ་ཟེར་ཡ། ད་དེ་འདུག་སྡེ་བ་དེ་གི་ནང་ནས་དེ་འདུག་ལོ་15་འདི་ཙམ་དེ་གྲི་ཆི་མེད་ཀྱི་ཡོངས་སུ་རྫོགས་པ་དེ་གི་ད་མ་འགྲོ་དགོས་ལ་ད་ཐང་ཆེན་མ་ར་སྔ་མ་དུས་སུ་ཐང་ཆེན་མདའ་པ་རྒྱ་དེ་ནི་ད་འདི་ནི་མདའ་ཁུ་ས་ནི་མདའ་གྲི་ཁུ་ས་ད་མེ་མདའ་ཁུ་ས་ནི་མེ་མདའ་ཁུ་ད་གང་ལྟར་དེ་མདའ་ཁུ་ས་ནི་མདའ་ཁུ་དེ་ཡོངས་སུ་རྫོགས་པ་མར་དགྲ་འཛིན་ཤི་ཙི་མར་དེ་འདུག་གོ་མཚོན་གི་ཁྲ་ཁྲ་བེ་ཆི་ཆི། ཁྱེད་ཚོ་དེ་རང་མ་ནང་དེ་ལ་ད་སྡེ་བ་དེ་ནི་བར་རྒྱ་དེ་ཟེར་ཕ་ཆེ་དེ་ནི་ད་ཁོང་ར་སྡེ་བ་འདྲ་བཟོ་དགོས་ནི་དེ་གི་ནང་ན་ལྟ་བ་གྲི་ཆི་གྲི་ཆི་བདུན་ཆི་ཡར་མ་ད་ད་ས་ཚ་ཟིག་ཕོ་ས་བཟོ་གི་ར་ད་ལོ་གྲི་ཆི་མན་ཆད་དེ་ནི་15་ཡན་ཆད་ཙེ་འཛང་དེ་དེ་ལ་ད་ལྟ་བ་གྲི་ཆི་བདུན་ཆི་ཡར་མ་འཛང་དེ་གི་ཟེར་ད་ཡོངས་སུ་རྫོགས་པ་གི་མེ་མདའ་ཁུ་ས་ནི་མེ་མདའ་གྲི་ཁུ་ས་ནི་གྲི་ཁུ་དེ་ནི་ད་སྡེ་བ་ཕ་ཁ་དེ་འདི་མི་དགའ་རུ་འོ་ས་ད་དེ་ལ་དེ་འདི་དགྲ་རྒྱལ་ཡིག་ཙེ་ཡོངས་སུ་རྫོགས་པ་དེ་ནི་དེ་ཙེ་དེ་གི་ཟེར། ཨ་ཡ། གང་ལྟར་དེ་ནི་མུག་ད་དེ་ངན་དུ་རྗེས་མ་ཏོ་ཁྱི་མེད་ལེ་རེད། ད་ཕ་མ་གཉིས་ལ་མུར་སྐད་ཆ་ཅི་ཤེས་མེད་ལེ་ཟེར། ད་གང་ལྟར་དེ་འདི་ད་ཚོགས་དེ་དེ་ནི་མོ་དགའ་རུ་དེར་ཐུག་པའི་ལེ་འོང་མ་དེ་སོ་ད་ཁྱེད་ནང་དེར་སྐྱེ་ངུ་ལེ་ཟེར། ད་གང་ལྟར་ཁྱེད་ཚེ་འདི་ད་དེ་ནང་སྔ་མ་དེ་ནི་ལྕགས་རྒྱག་མ་རྒྱག་ཁང་ཚ་ནི་ད་ཡར་ལངས་ཟེར་དེ་ཡོངས་སུ་རྫོགས་པ་སོ་དེ་ད་མ་རུ་དེ་ནི་བོར་རྒྱ་དེ་ནི་རྒྱག་དེ་ཟེར། ད་དེ་ནི་མྱི་རྒན་འདྲ་ཡ་ཟེར་དེ་ན་དེ་སྔོན་སོ་ཐང་ཟེར། ད་ཁྱེད་སྔན་ཆད་དེ་རྒད་པོ་དེ་སོ་ཐང་ཅིག་གི་མར་དེ་ནི་སོང་ཆ་དེ་ནི་ད་ཁྱེད་ན་ཁོང་ར་སྡེ་བ་དེ་གི་ནང་ན་ཁྱེད་སྡེ་དཔོན་གི་ཚིག་ག་འདྲ་རྒད་པོ་འདྲ་བཟོ་རུ་ཟེར་དེ་ཚོ་སྒོ་ད་ན་མར་དེ་རང་ནང་ཚུ་སོང་ཁྲི་ལི་དེ་ནི། ད་ཁྱེད་ན་སྔན་ཆད་གི་ང་ཚོ་རྒད་པོ་དེ་ཚོ་ཐང་ཆད་ག་ར་ད་གང་ལྟར་ཐང་དུ་ཐག་རིང་སར་འགྲོ་དུས་དེ་ལ་ད་ནང་ལོང་རེ་ག་སོང་དྲང་བོ་ཆེ་དེ་ཚེ་ལ་རེད། ད་མདོ་དེར་ཁ་ཚོན་ར་ཡིན་ན་ང་ཚོ་ཤི་རེ་ལྷ་ལ་ཡི་གེ་དག་རེད། དེ་ཚོ་ཐང་ཆད་ལ་ཡར་སོང་དུ་ཟེར་ཆང་གི་ཤེས་པ་འབུ་ལིག་ལོ་སོ་དེ་མ་ར་དེ་ནི་ནའུ་དེ་ནི་ད་ཡོངས་སུ་རྫོགས་པ་དེ་དེ་རྨོངས་དད་གི་ཚེ་ག་འདྲ་བཟང་འགྲོ་རེད་མ། སྔན་ཆད་ར་ཡིན་ན་ད་གང་ལྟར་དེ་འདི་རྒད་པོ་དེ་ཚོ་ཐང་ཆད་གི་མ་ར་ད་རྩ་བ་ལས་ཀ་གང་དུ་ཆེ་ཆེ་དེ་ཚོ་ཐང་ཆད་ཚེ་ཡིན་དེ་དེ་ལ་སྔ་སེ་ཡར་ལོང་དུ་ནི་བརྒྱ་ཆ་100་དེ་ནི་སྒོ་ཁ་སོང་དྲང་བོ་ཆེ་དེ་ཚེ་མདོ་དེར་ཁ་ཚོན་ང་ཚོ་གི་དེ་ན་ཡུལ་ནང་གི་ས་ཆ་འདྲ་རེད། མར་གི་དེ་ནི་རྒྱ་རོང་རེད། ཨུ་སུ་ཐང་ཆད་འགྲོ་དུ་དེ་ལ་ད་ཡར་དེ་ནི་ནང་སྔ་ཡ་ནང་ལོང་དུ་དེ་ལ་ཁུ་ཚོ་གི་ཤི་རེ་གྲང་མ་བེ་ཀི་བེ་ཡིས་འདྲ་ཆེ་ཤི་ལེ་མར་དེ་ཡིན་ནའང་ན་ར་གི་ད་སྲོལ་རྒྱུན་དེ་ལྷག་འདི་དེ་དེ་ལ་སྔ་སེ་ཡར་དེ་ནི་སོང་དྲང་བོ་ཆེ་ལེ་གི་ལུ་སོ་ཨང་གི་དེ་ཚོ་ཡོངས་སུ་རྫོགས་པ་ག་ར་འགྲོ་དུ་དེ་ལ་སྒོ་སོང་ཆེ་དེ་ནི་ཟེར་ན་ད་གང་ལྟར་དེ་ནི་སྔན་ཆད་རྒན་རབས་པ་རྣམས་ཀྱི་དེ་འདྲ་ཟེར་ལེ། ཡན་དུ་དེ་ལ་ད་དེ་ན་མ་ནང་ཚེ་དེ་ནི་འགྲོ་ལོན་ད་ནང་མ་ལོང་གོང་ནས་ཡར་དེ་ནི་དེ་རྒད་པོ་འདྲ་ཟ་ཁོང་ར་དེ་སྡེ་དཔོན་འདྲ་སེ་ཡིན་སོང་ནི་དེ་ཚོ་གི་སྒོ་དེ་ན་མར་ཡོངས་སུ་རྫོགས་པ་འཛང་དེ་ནི་མར་དེ་ནི་སོང་ཆ་ད་ལྷ་ལ་ཡི་དྭགས་ཡི་ལྷ་ཀ་ཤི་ཁྱི་ཟི་ད་ཁྱེད་ཚོ་དེ་ནི་ཁ་འཛིན་དུ་སྡོང་འགྲོ་འཛིན་དགོས། ད་ཁ་འཛིན་གྱི་ཕ་ལ་དཀར་པོ་སྡོང་འགྲོ་གི་སི་མ་མཐུ་ཆེན་འཛིན་འདྲ་ད་གོང་དུ་ཡོངས་སུ་རྫོགས་པ་འབད་དེ་ནི་ད་ཁྱེད་ཁོང་ལྟར་དེ་ནི་ཁ་འཛིན་བརྩི་དགོས་སྡོང་འགྲོ་འཛིན་དགོས། ད་དེ་རེ་སྐྱེས་པ་ཕོ་གི་དགྲ་ལྷ་ས་མ་མོ་གི་ཟས་ལྷ་ལྷ་ལ་ཡི་དྭགས་འཛིན་དེ་ནི་ད་འབད་དེ་ནི་མར་སོང་ཁུ་ཚེ་འོར་རྒྱ་དེ་ཚེ་དེ་ས་ད་དགྲ་འཛིན་ཡིན་ཚེ་གོང་དུ་འགྲོ་ཡིན་ཚེ་མུར་དགའ་རུག་དེ། དེ་གི་ས་ཆ་དེ་ན་ད་དགྲ་རྒྱལ་ཟིན་གི་ལེགས་དེ་ནི་མོ་ཤེས་སོང་ཟེར། ད་གོང་ལྟར་དེ་འདི་ནང་ཡར་ལོང་མ་ལོང་ཁང་ཚ་དེ་ད་གི་ཚེ་དེ་ལྟ་བ་ཡོངས་སུ་རྫོགས་པ་དེ་ད་ད་གཟོད་མདོ་སྒོམ་དེ་ནི་ལོ་15་ནས་བཟུང་སྟེ་གྲི་ཆི་མན་ཆད་དེ་ནི་ཕོ་གསར་ཡོངས་སུ་རྫོགས་པ་ད་གྲི་ཆི་བདུན་ཆི་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་རྒྱལ་དེ་དེ་ནི་ད་དེ་འདྲ་དེ་ཨ་ཉོ་ཆ་ངེ་ཆི་ངེ་ཟེར་འདྲ་ད་གོང་ལྟར་དེ་འདྲ་བུད་མེད་རྒས་པ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་གི་ད་རོ་བ་པོ་དེ་ནི་ད་གོང་ལྟར་རང་རང་སོ་སོ་གི་ཟོག་ཐམས་ཅད་དེ་དེ་ནི་ཡར་དེ་ལུང་པ་དེ་གི་ཕུ་དེ་ནི་ཡར་བཟུང་སྟེ། ལུང་པ་དེ་གི་ཕུ་དེ་ནས་ཡར་ཅིག་སོང་དེ་ས་ད་ཡར་ལུང་པ་དེ་གི་སྟོད་ངོ་ཡར་ཐང་ཚ་ཧ་ལམ་ད་ཕུ་ནས་ཤ་ཚུགས་ནི་མ་རེད། དེ་ན་ཉི་མ་ཤར་མ་ཤར་ཟེར་ཁང་ཚ་ལ་ད་ཡོད་ལུང་པ་དེ་ན་ཉག་ཁ་ངོ་དེ་ན་ཐང་དེ་གི་ཟེར། ད་དེ་ལུང་པ་ཉག་ཁ་ཐང་ཚ་ད་ཕ་ཁ་དེ་ན་ལུང་ཆུང་བཟོ་ཟེར། ད་ཁི་ར་དེ་སྡེ་བ་དེ་གཉིས་པ་ཐུག་འདི་ས་གི་དེ་ས་ཡི་ཐུག་འདི་ས་དེ་དེ་ལུང་ཆུང་དེ་ཡིན་སོ་ཟེར། ད་དེ་སྐྱེ་ན་དེ་སྡེ་བ་ཕ་ཁ་མུར་དགའ་རུ་བ་ས་དེ་དེ་ལུང་ཆུང་དེ་གི་ནང་དེ་ན་ད་དེ་རོ་བ་པོ་དོ་ལས་ཟེར་གི། ད་སྐྱེ་ན་དེ་ཁི་ར་ས་ཡི་ཐུག་དེ་རེད་དོ་དེ་ལུང་ཆུང་དེ་གི་ནང་དེ་ལ་རོ་བ་པོ་ཕེ་རྒྱུ་ཟེར་མ་ཡིན་ཟེར། དེ་ཡིན་ནའང་ད་དེ་གང་ལྟར་ཁྱེར་ཡིན་སོ་ལ་དེ་ལོ་མ་དེ་རོ་བ་དེ་དེ་ནང་པོ་དོ་ཟེར། དེ་ནས་ཁོང་ད་ཡར་ར་ཅིག་དེ་ལག་ཉག་ངོ་དང་ལ་ཐང་རན་ཁ་ཡར་མ་རེད་དེ་ཟེར། ད་ཉི་མ་ཤར་ཚུགས་ནི་ཤར་རན་མ་རེད་ཐུག་དེ་ཟེར། ད་ཐེ་ཚེ་རེ་ཚོ་དེ་ཁོང་ར་སྡེ་བ་དེ་གི་ནང་ནས་མདོ་དགོན་ད་ལོ་15་ནས་བཟུང་སྟེ་གྲི་ཆི་མན་ཆད་གི་དེ་ནི་དམག་པ་དེ་གི་ཚོ་དུ་སོ་ཐང་ཆེ་ལྟ་བ་20་ནང་ཟེར་ཡར་སོང་དེ་ད་ཡར་དེ་ནི་དེ་ཁོང་དང་ཡར་རི་མགོ་དང་ལ་མ་ཐག་ཁོང་ད་ཉག་ཁ་འདྲ་བཟོ་རེད་ཟེར། དེ་ཉག་ཁ་དང་ལ་ཁོང་དང་མ་ཐག་ཁོང་ནི་ལྟ་བ་སྐྱ་ཆི་ཟེར་དེ་ནི་སྔོ་སོང་རྒྱག་སོང་ཟེར་མ་རེད། དེ་ད་དཀར་རྩེ་འོར་རྒྱ་དེ་ནི་ཡ་ཁ་ཉག་ཁ་དང་ལ་ཡར་སྐྱེ་སོང་དེ་ཟེར། ད་དུ་སོ་ཐང་ཆེ་གི་དེ་ནི་མེ་མདའ་ཁ་འདྲ་དུ་སོ་ཐང་འོད་ཆེ་ཆེ། ཆེ་ཡོད་དགོས་འགྲོ་ད་མུ་དེ་འདི་ད་ད་མདང་དེར་ཁ་ཚོ་ཚེ་སང་ལ་གཏོང་འདི་འདི་དེ་ལ་མདོ་དེར་ཁ་ཚོ་རྫས་ནི་ད་གང་ལྟར་དེ་ནི་མི་རིགས་ཀྱི་མི་ཚེ་ད་རྒྱུན་དེ་འདི་སང་ལ་གཏོང་འདི་འདི་དེ་ལ་ད་མུ་དེ་འདི་གཉིས་ཚེ་ཚེ་ལ་ངོ་མ་རྒྱུན་འགྲོ་རྒྱུ་མང་གི་སི། ད་མོ་ཕ་རྒན་དེ་གི་ད་དེ་མེ་མདའ་དེ་དེ་ནི་རྒྱ་ལ་འོད་ཆེ་ཆེ་ཆེ་ཁི་དེ་ནི་ཕ་རྒན་དེ་སྔུན་སོ་ནས་ཡར་དེ་འདི་ད་གྲོ་བོ་འདྲ་ཆེ་རྒྱུ་སི། དེ་ཆེ་དེ་ནི་ད་ཕ་རྒན་དེ་སྔུན་ནས་འགྲོ་སི་གི་སི། ད་གང་ལྟར་དེ་འདི་ལྟ་བ་བཞི་ལྔ་སི་ཁུ་རུ་རོགས་པ་འགའ་སི་དེ་ད་དེ་བཞི་ལྔ་སི་རོགས་པ་འོ་ཀྱི་དེ་སྔུན་སོ་དེ་ནི་ན་མོ་གི་ཕ་རྒན་དེ་ཡོད་སི། དེ་ནས་ལྟ་བ་དུ་སུ་ཐང་ཆེ་ཡར་ཉག་ཁ་དང་ལ་སོང་དེ་ནི་ད་ཁ་ཅི་སོང་ཀི་ཉི་སོང་ཙེ་ཏེ་ཙེ་སོ་དང་འཇལ་ཐན་པ་རུ་ད་ལུང་པ་གི་ཕ་རྒྱ་དེ་ནི་མེ་མདའ་དུ་མར་འཕོང་དེ་ནི་ད་ཕ་དྲ་ཁ་དྲ་ཟིན་གི་ཟེར། ད་དེ་ནི་ལུང་པ་ཕ་རྒྱ་དེ་ནི་ད་མི་དེ་ནི་ཁོང་ར་རྒས་པ་ནང་ད་མོ་དེ་དུ་ལོ་20་ཡར་མ་ཟེར་དེ་ཅི་གནས་ཚུལ་མ་ཤེས་རེད་མ་ད་ཁོང་ར་རྒས་པ་ནང་གི་ད་ཕོ་རྒྱ་མ་དེ་ད་ཡག་པོ་ཙི་མ་ཟེར། ད་ཀྱེ་དེ་ཚང་དེ་ནི་སྡེ་བ་ཕ་ཁ་ཚང་གི་སྔ་སེན་དེ་ནི་འདི་སྡེ་བ་ནང་དམག་ཐང་སོ་ལས་ཧ་གོ་སོང་ཟེར་ཡོད། ཉག་ཁ་ནི་སོ་དགའ་དོ་དྲག་ཛོ་ད་རྒས་པ་ནང་དེ་ཛོ་དུ་ཟེར། ད་ཁོང་དག་དེ་ཁོང་ཚང་གི་ད་ཛོ་གི་ར་མི་རྒོད་དེ་སྡེ་བ་དེ་གི་ནང་ནི། མྱི་དེ་ཚོ་ཐམས་ཅད་ཡུལ་རི་མགོ་ལ་ཡང་ད་གང་ལྟར་ཐར་མ་ཐར་ཀ་དེ་ནི་ཕ་ཁ་ནས་མེ་མདའ་འཕེན་ཡ་དེ་ཚེ་བྲོས་ཟེར། ད་ཕ་ཁ་སོང་དེ་ཕ་ཁ་ནས་སྒུག་སྡོད་དོ་རེད། དེ་འདི་དེ་ལ་ད་མེ་མདའ་ཁ་དྲ་ཕ་དྲ་དྲ་དེ་ཚེ་བྲོས་ཟེར། ད་དེ་འདྲ་ད་རྒས་པ་དེ་ཚོ་ཐམས་ཅད་གི་མར་ད་ཅི་ཡག་པོ་རེད་མ་དེ་དེ་ཚོ་ཟེར། དེ་གཉིས་པོ་ནི་ད་ཁོང་ཚོ་དེ་ན་མར་ད་དེ་དམག་གང་ལྟར་20་30་ཡར་ངོ་སོང་སོང་བ་ལེ། དེ་མིན་ཡོངས་སུ་རྫོགས་པ་རྗེས་ལ་དེ་དོ་དེ་ཚོ་ཐམས་ཅད་གི་མ་ཁ་དེ་ལ་སོང་ཆ་དེ་ནི་ད་མར། ཕ་ལ་དགྲ་ལ་སོགས་ད་ཡུལ་ལྷ་གཞི་བདག་ཐམས་ཅད་ཀྱི་ཁ་འཛིན་དུ་གདོང་དྲུག་མ་ཆུ་འཛིན་ད་ཀིར་ཡུལ་ལྷ་གི་གཉན་པས་ད་གཞི་བདག་དེ་ཚོ་ཐམས་ཅད་ཀྱི་གཉན་པས་མར་བཙན་དེ་རུང་སེམས་འདྲ་ད་གང་ལྟར་དེ་འདྲ་གཉན་འདྲ་མི་འདྲ་འབད་རྒྱུ་རྒྱུ་དེ་ཚོ་ཐམས་ཅད་ཀྱི་གཉན་པས་དེ་ནི་ད་ཁ་འཛིན་བྱེད་དགོས་གདོང་དྲུག་བྱེད་དགོས། ད་དེ་རེད་དེ་འདྲ་གདོང་དགྲ་བོ་དེ་ད་ཁྱེད་གོང་བ་ཡིན་གྱི་སྔགས་མི་ཉན་གཉིད་མྱོང་བ་དེ་མར་ད་ཁྱེད་ཚོ་གིར་གདོང་དགྲ་བོ་དེ་བཟློག་པ་ཡིན་གྱི་སྔགས་མི་ཉན་གཉིད་མྱོང་བ་དེ་མར་གཉིད་ཉལ་བ་དེ་གོང་ང་ཡིན་མིན་གྱི་སྨྲ་མི་ཉན་ཟེར་མི་འདྲ་ང་ཚོར་ཅིག་རྫོགས་རྒྱུ་ར། ད་དེ་ཚོ་ཐམས་ཅད་རྫོགས་དུ་མ་ཁ་དེ་ལ་སོང་ཆ་དེ་ནི་མར་སོང་ཕུ་ཚེ་དེ་ཟེར་གི་ཟེར། ད་ཡ་ག་དེ་ནི་ཕར་མེ་མདའ་གི་ཕ་དགྲ་ཁ་དགྲ་དགྲ་དེ་རེད་འདི་ལ་རེད། ད་ཚི་ཀ་ནང་མ་ལ་སོང་ཆ་དེ་ནི་མར་འོར་རྒྱ་ད་སོང་ཁུ་ཚེ་ད་གང་ལྟར་དེ་འདྲ་དེ་འདྲ་ཚེ་ལས་ལུས་སོ་བ་ལས་གི། ད་གང་ལྟར་དེ་འདྲ་ང་ཚོ་ཏང་གི་འདི་གི་སྟེང་དེ་ནི་ད་ནང་ང་སི་དེ་ནི་གཉེན་ནང་གི་ཧ་ལང་ཧ་ལང་རྩ་བ་ལས་ཀ་ཁྱེད་ཚེ་སོ་ཟེར་ད་རྣམ་པ་ལེན་གྱི་ཤེས་དགོས་ལ་རེད་བ། ད་གང་ལྟར་ཁྱེད་ཚེ་ཟེར་ན་ད་གང་ལྟར་དེ་འདྲ་རེད་ཟེར། ད་ཕ་ནི་དགྲ་འཛའ་ཕ་ཁ་ནི་དེ་འདྲ་ཕ་དགྲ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 ་འདི་ཚི་ཀ་ནི་དེ་འདྲ་སོང་ཆ་ད་གང་ལྟར་དེ་འདྲ་ཡུལ་ལྷ་གཞི་བདག་ནང་གི་ཁ་འཛིན་འཛིན་རུ་གདོང་འདྲ་འཛིན་རུ་ཚོ་ད་གང་ལྟར་དེ་འདྲ་རྫོགས་ལས་ལུས་སོ་བ་སོ་ཟེར། དེ་འདི་དེ་ལ་ད་གང་ལྟར་དེ་འདྲ་སྔན་ཆད་ཀྱི་རྒས་པ་དེ་ཚོ་ཐམས་ཅད་ཀྱི་མྱི་ལོ་100་200་300་དེ་ནི་སྟོང་ཕྲག་ཡར་མར་རྒས་འདི་དེ་ལ་ད་ཅི་ག་ཚོད་སྐྱོང་བ་ཡུལ་ལྷ་དང་གཞི་བདག་དེ་ཚོ་ཐམས་ཅད་ཀྱི་ཆེད་ཁ་འཛིན་དུ་གདོང་དྲུག་ཟིན་གི་སངས་རྒྱས་གང་ལྟར་དེ་འདྲ་ཁོ་ཚོ་ལ་མྱོང་བ་ཟིག་འོ་ལེ་ཡིན་གྱི་རེད། ད་གང་ལྟར་དེ་འདྲ་མ་ལ་སོང་ཆ་དེ་སོང་ཁོ་ཚེ་དེ་ཚེ་དེ་ཚེ་དེ་ནི་དེ་ཚེ་རེད་ཚོ་ད་ཡར་ལྟ་འདི་དེ་ལ་ད་ལྟ་བ་སྐྱ་ཆི་ཟིག་ཡར་གི་དེ་ནི་བླ་ཉག་དེ་ནི་ད་ཁེ་སེ་ཚེ་བའི་ཚོང་ཟེར། ད་གང་ལྟར་དེ་དེ་ཚེ་ཀྲུའུ་ཟིག་ཟེར་བ། ད་ཁོང་ར་དེ་ནི་ད་གཟོད་ཁོང་ཚོ་ཕ་རྒན་བ་ས་ཡ་ཟིག་ཡོད་བླ་ཉག་དེ་ནི་ཡར་རྒྱབ་སོང་ནི་ཕ་ཁ་དེ་ནི་མེ་མདའ་གི་ཁ་དྲ་དྲ་དེ་རེད་ཡོངས་སུ་རྫོགས་པ་ཚེ་ཀྲུའུ་ཚོང་ཟེར། ཚེ་གྲོ་འདི་དེ་ལ་ད་ཁོང་རང་གི་རྒས་པ་ནང་གི་ད་ཡག་པོ་ཟིག་མ་རེད་ཟེར། ད་ཕ་ཁ་ཚང་གི་སྔ་སེ་ནི་སོ་དགའ་འདུག་ཟེར། ད་ཡག་མ་དེ་ཚོ་དེ་ཚོ་དེ་གཉིས་པ་ནི་པ་ཕ་ཁ་ནགས་གསེབ་དེ་ན་ཁོང་རང་གི་ལྟ་བ་20་ནང་སེ་དེ་ནགས་གསེབ་ནགས་གསེབ་དེ་ཡི་ཟེར་དགའ་འདུག་ཟེར། ད་དེ་ཚོ་ཐམས་ཅད་དེ་ནས་འདར་མར་དེ་ནགས་གསེབ་དེ་ནས་མར་སྐད་མདའ་ཆད་པ་ད་དེ་བའི་དེ་ནས་གཉེར་རེ་གི་ད་རྒྱ་ལ་མེ་མདའ་རེ་ཁུར་མར་འོ་ཆི་ཆི་ཆི་དེ་ལག་ཉག་དེ་ནས་ཕ་ཆེ་སོང་དེ་ཟེར། ད་ཕ་ཁ་ནི་ཚེ་མེ་མདའ་འཕེན་འདྲ་ཟེར། ཚེ་ཁ་ནི་ཕ་མེ་མདའ་རྒྱབ་པ་ད་ཕ་མེ་མདའ་དེ་ཁ་དྲ་ཕ་དྲ་ཟིན་གི་ཟེར། དེ་ནས་དེ་ཚེ་རེ་སོ་ད་ཡོད་ལག་ཉག་ནི་ཀ་ཚེ་ད་ཡོད་ན་སོང་ཆ་དེ་ཚེ་སོང་ཟེར། དེ་ནས་ཁོང་ར་རྒས་པ་ནང་གི་བ་རྟ་ཕོ་རྒྱ་སོང་ཟེར། དོན་དག་གི་ཡག་པོ་ཟེར་ཟེར། ད་ང་ཚོ་ཡར་དེ་ནས་མགྱོགས་ཀྱི་འགྲོ་ཡར་གྱི་འགྲོ་གྱི་ན་ཕལ་ཆེར་ཕལ་ཆེར་ད་གང་ལྟར་དེ་འདྲ་ཁྱེད་ཚོ་གི་རོ་གི་ཡོད་ནས་ཁྱེད་ཁ་འདྲ་རྒྱལ་ཁ་འདྲ་ཉ་བ་ཙམ་ལངས་སོང་ལ་རེད་མ་གཏོགས་དེ་མ་གཏོགས་པ་ལག་ཉག་ལ་སོང་ཁྱེད་མ་རེད། ད་གང་ལྟར་དེ་འདྲ་རྒྱལ་ཁ་ལངས་སོང་ལ་རེད་ཟེར། ཡར་སྐྱེ་སོང་ལ་ཟེར། དེ་གཉིས་པ་ན་ད་ཡོད་ནས་ལྟ་བ་སྐྱ་ཁྱི་ཚིག་རྒྱག་སོང་ཟེར། ད་ཁོང་ཚོ་ཕ་རྒན་དེ་ག་ཕལ་ཆེར་དེ་གི་གྲྭ་ལ་འོ་དེ་ཟེར། ད་གང་ལྟར་ལྟ་བ་སྐྱ་ཁྱི་ཚིག་རྒྱག་སོང་ཟེར། ཆི་ཟེར་ཟིན་ན། ད་ལས་ཡག་པོ་རྩ་བ་ཉིད་ནས་རེད་མ་དེ་ཡིན་ཟོ། ད་གང་ལྟར་སྐད་ཆ་དེ་གོ་འདུག་ཟེར། ད་མཇུག་གཉེར་བ་ཉིད་དུ་ཁྱེད་ཚོ་གི་དེ་ནས་ལུང་པ་དེ་གི་ཕུ་དེ་ན་ཡར་ད་རང་རང་སོ་སོ་གི་འདི་ཅོག་ལོ་ཐོང་སོ་ཐོང་གི་ཚེ་ཕུག་ད་རང་མར་དེ་ནས་རོ་བ་བ་མར་ད་དེ་ཚོ་ཡོངས་སུ་རྫོགས་པ་ད་རང་ཕུག་དེ་ཁྱེད་ཤོང་མ་ཐུབ་པར་ད་ཕ་ཁ་དེ་ནས་མྱི་མང་པོ་བསད་རེས་དགོས་ཟེར་དེ་ཟོ་འདུག་ད་མོ་ནི་ཀྱེ་སྐྲག་སོང་ཟེར། ཀྱེ་སྡུག་སོང་ཟེར། ད་ཀྱེ་ན་དེ་ནས་མྱི་བསད་རེས་དགོས་འདུག་ཟེར། ད་མི་དགའ་རུ་ཡོད་ས་དེ་རེད། ད་མི་འདྲ་ཡིན་ན་ད་ལོ་དབྱར་ཁ་དེ་ནས་མི་དགའ་རུ་དེ་ཐུབ་དགོས་སོང་དེ་ནས་རེ་བ་ཆེན་པོ་བཟོ་བ་ལེ་རེད། ད་ཡིན་ནའང་ད་མི་དགའ་རུ་དེ་མ་ཐུབ་པ་སྔ་རུ་དུ་དེ་འདྲ་རོ་བ་ད་ལམ་བང་གཉིས་པོ་ནི་དེ་འདྲ་དགྲ་རྒྱལ་ས་ལ་ཐང་ལེ་རེད། ད་ནི་མ་ཟད་དེ་ནི་ཁོང་ཚོ་ཕ་རྒན་བ་ས་ད་སྐད་ཆ་བཤད་འདི་དེ་ལ་ད་མྱི་བསད་རེས་དགོས་ཟེར་དེ་ཚོ་ལ། ད་ནི་ད་ཡོངས་རྫོགས་པ་དེ་ནི་མར་དེ་ལྟ་ཐུ་ཟེར་ར་ད་སོ་འདི་ད་འགྲོ་པ་ན་ན་ཕ་ཅི་ཅོག་ལ་དེ་སོ་གི་དལ་སྐད་ཡོད་དེ་ཚོ་ཐམས་ཅད་མར་ཕོ་དེ་ནི་སྦ་ཕོ་དེ་ཚེ་དེ་ཟེར། ད་ཕ་ཅི་དེ་ནི་དུད་ཚང་50་60་ཡར་མ་སོ་བ་སང་གི་ཟེར། ཡོངས་སུ་རྫོགས་པ་གི་སྦ་ཕོ་དེ་ཕར་ད་སྦ་གི་ནག་ཆུ་ཟེར་འདྲ་ཚེ་ད་དེ་ལུང་པ་དེ་གི་ཕུ་དེ་ནི་ད་ལུང་པ་དེ་ཚོ་དེ་དགྲ་ཁོ་དང་འཛིང་འདི་ས་དེ་ལུང་པ་དེ་རྫོགས་ལེ་མ་རེད་གོ། ད་ལྟ་དེ་ལུང་པ་དེ་གི་ཕུ་དེ་ན་ཡར་ད་ལུང་པ་དེ་གི་ཕ་རྒྱ་དེ་ན་ཡར་མ་ཐང་ཁོ་ངུ་སོ་ནི་ད་ཨ་ཡི་དུ་སུ་ཐོ་སི་ཐོ་སི་ལུང་པ་གི་ཕུ་དེ་ན་ཐང་དེ་རེད། འོ་ད་འཛིང་ས་དེ་དེ་ལུང་པ་ཕ་རྒྱ་དེ་ན་ཡིན་རེད། ད་ཏིག་དེ་ལུང་པ་ཚུར་རྒྱ་ངོ་ཐང་ན་མར་སྦ་ཐང་གི་ཕག་དེ་ནི་དེ་ཙི་དེ་སི་ཡ་ཙེ་དུ་དེ་ལ་ད་ནི་ད་རྒད་པོ་ནང་ཡོངས་སུ་རྫོགས་པ་མར་དེ་འདི་ར་རི་འདྲ་ཙི་དེ་ཙི་དེ་སི་ད་ཆུང་བ་ནང་གི་ཡོངས་སུ་རྫོགས་པ་གི་མ་ཁ་དེ་ན་སོང་ཁྲི་ལི་ཤུ་ཙི་དེ་ཙི་དེ་སི། ད་ནི་ད་གང་ལྟར་སྦ་ཡོངས་སུ་རྫོགས་པ་ཕག་ཡོད་ལེ་རེད། ད་ལོ་ཆ་ངེ་ཆ་ངེ་དེ་ཚོ་ཐམས་ཅད་ཀྱི་མར་དེ་འདྲ་རྡོ་ཡར་བཙལ་དེ་ནི་ད་རང་སོང་ཁྲི་ཡོད་ལེ་འདི་སི་ད་ཡོངས་སུ་རྫོགས་པ་གི་སོང་ཆ་དེ་ནི་ད་ལྷ་ལུས་དཀར་མཚོ་སྐྱོང་བའི་ཡུལ་ལྷ་གཞི་བདག་འོ་ད་ཕ་ལྷ་དགྲ་ལྷ་དེ་ཚོ་ཐམས་ཅད་ཀྱི་ཁ་འཛིན་གྱི་གདོང་གྲོགས་ཚེ་ད་རང་རང་ཚོ་གི་དེ་ནི་དམག་འདི་ཚོ་ཐམས་ཅད་ལ་ཕང་དུ་མ་བྱེད་ཚེ་ཡོངས་སུ་རྫོགས་པ་གི་ད་ཁྱེད་སོང་ཁུ་ཚེ་ཀ་ཚེ་འོར་རྒྱ་ད་གང་ལྟར་ད་ཡུལ་ལྷ་གཞི་བདག་ལ་ཡར་དེ་ནི་སོང་ཕུ་བ་དེ་ཚེ་དེ་ཟེར། ད་ནི་མར་ཚོགས་འདུ་ཚུགས་པ་དེ་ཚེ་དེ་ཟེར། དེ་ནི་མོ་ཡིན་ན་གོ་དེ་ལ་འོ་ལེ་རེད། ད་ཚོགས་འདུ་ཚུགས་ས་ནི་ཁྱེད་སྲིད་དེ་དེ་རྩ་དེ་དེ་ལ་འོ་ད་རྩ་བ་ཉིད་འདི་ཡག་པོ་རེད་མ་དེ་ཡིན་དེ་རྫོགས་རེད། ཁྱེད་རེད་དེ་ཟེར་ན་ད་ཕ་ཁ་དེ་ཚོ་ནི་ཕོ་སང་ཉན་ཞིག་ཟེར་རེད་ཟེར་ཟེར། འོ་མ་རེད་གོ། འོ་ད་མོ་ད་ན་ཐང་ཚེ་དེ་ལ་ཡོངས་སུ་རྫོགས་པ་གི་དེ་ནི་འོར་ཆ་ངེ་ཆ་ངེ་འདྲ་ཚེ་དེ་ཟེར། དེ་ཚེ་རེད་ཚོ་ལྟ་བ་ཡ་ཟི་ཐང་ཚེ་ཟེར། ད་མྱི་རོ་སྐད་ཐང་འདུག་ཟེར། འོ་མྱི་གི་རོ་ད་སྐད་ཐང་འདུག་ཟེར། ད་དེ་ནས་མ་རྒན་ནོ་ཡར་མ་རྒན་འདྲ་ཙི་གཉིས་དེ་ན་རྒྱའུ་དེ་ཚེ་ད་ཡོངས་སུ་མ་འབོ་རི་ཚེ་དེ་ཚེ་དེ་ཚེ། ད་མོ་དེ་ནས་རྩ་ལ་མ་འགྲོ་རང་འགྲོ་རེད། མོ་གི་མར་ཚེ་ཙོག་ཚེ་སོང་ཟེར། ཁོང་ཚོ་ཨ་ཡོང་བཟོ་རེད་ཟེར། དེ་ཚོང་གི་བུ་སྲིད་ཡོང་གི་ཟེར། ད་དོ་ཟེར་ཕ་ཁ་ནས་མེ་མདའ་རྒྱ་རི་ཚེ་གི་ཟེར། ཨ་ཡོང་ཚོ་ཚོང་ཟེར་གི་བུ་སྲིད་ཡོང་གི་ཟེར། ད་དེ་ཚོ་མ་རྒན་དེ་ཚོ་ཐོག་ཅིག་ངོ་དེ་ཚེ་ཟེར། ད་ཡོངས་རྫོགས་པ་ཉེ་ཆེ་ཡ་ནང་གི་ཡར་རི་རི་འདྲ་ཁྱེད་ཤུ་དེ་ཚོ་དེ་དེ་ལ་ད་མར་དེ་འདི་སོང་ཁྲི་ཟེར་ལས་ཤུ་དེ་ཚེ་ཟེར། ཡོངས་རྫོགས་པ་དེ་ཁྱེད་དེ་ལ་སོང་ཁྲི་ཟེར་ལས་དེ་ནི་མར་བར་རྒྱ། ད་སོང་ཁུར་ཚེ་དེ་ནི་དཀར་མཚོ་སྐྱོང་ཡུལ་ལྷ་དང་གཞི་བདག་དེ་ཚོ་ཐམས་ཅད་ཀྱི་ད་ཁ་འཛིན་གྱི་གདོང་གྲོགས་ཀྱི་ཕ་ལྷ་སོགས་དགྲ་ལྷ་སོགས་ཟེར། ད་ཁྱེད་གང་ལྟར་ང་ཚོ་དེ་འདི་འདི་གཉེན་ གཉེན་ཉེ་བ་དེ་གང་ང་མེད་འདི་སྨྲ་མི་ཉན། སྡང་དགྲ་བོ་དེ་བཟློག་པ་ཡིན་འདི་ཕག་མི་ཉན་འདྲ་ཟིག་ཅིག་ཤེས་འདི་ཅན་གི་ད་གང་ལྟར་དེ་འདི་དེ་ལུགས་སྲོལ་དེ་ང་ཚོ་སྔན་ཆད་དེ་འདྲ་ཟིག་བཏང་ལ་ཡང་ཤེས་དགོས་ལེ་རེད། གང་ལྟར་དེ་འདི་མི་ཕོ་འདྲ་གཉིས་ཤི་ས་ལ་མགོ་མོ་ཁ་གང་གི་སྨྲ་མི་ཉན་ཟིག་འདྲ། རྟ་ཕོ་འདྲ་གཉིས་ཤི་ས་ལ་ས་འདའ་གང་གི་འགྱུར་བ་ཤོག་ཟིག་འདྲ། ད་གང་ལྟར་དེ་འདི་སྐབས་དེ་དུས་གི་ད་ཕ་ལྷ་དང་དགྲ་ལྷ་བཟོ་འདི་གཙོ་ཆེ་ས་དེ་གང་ལྟར་དེ་ཚོ་དང་དགྲ་ལྷ་བཟོ་འདི་གི་དེ་གི་དགྲ་འཛིན་ཡིན་དེ་གང་ལྟར་དེ་ཁེ་ཟིག་ལྷ་དེ་ལ་དགྲ་ལྷ་བཟོ་འདི་སྐ་ང་ཚོ་གི་འོ་དེ་ལྟ་བུ་ཟེར། ད་གང་ལྟར་དེ་འདི་ཕ་ལྷ་དགྲ་ལྷ་འབད་དེ་ནི་དེ་ཚེ་དེ་ཟེར་དེ་དེ་ལ་ད་རེས་ཁོང་ད་ལྟ་ན་མར་ཚོང་འདི་འདྲ་ཚུལ་དེ་ཆེ་ཆེ། ད་གང་ལྟར་དེ་འདི་ཚེ་ཟ་ད་ཁོང་ཚོ་ཨ་གཞུང་ཚོ་བུ་སྲིད་ཡོང་གི་ཕ་ལ་དེ་འདི་བུ་ཉན། ད་དེ་འདྲ་གི་ཕལ་ཆེར་དེ་ནི་ལོ་ད་ཕོ་གསར་ཉན། ཕ་ལ་དེ་ཕོ་གསར་ཉན་སྲིད་ཡོད་ཟེར་ཚུལ། ད་ཕོ་གསར་ཁེར་མ་སྲིད་ཡོད་ལ་མ་ནི་ད་དེ་འདྲ་དེ་ད་ཉེ་སང་སྲིད་རེད། ད་གང་ལྟར་དེ་འདི་ཉེ་རྒྱལ་ཐུལ་མ་ནི་ཡ་ད་དེ་རེད་དེ། ད་ནི། ད་ཡོངས་སུ་རྫོགས་པ་ཁྱེད་ཚོ་དགོས་ཟེར་ན། ད་ཁོང་ར་སྡེ་བ་རྫོགས་གི་ར། ཉིན་ཁ་ད་གང་ལྟར་དེ་འདི་སྡེ་བ་ནང་འདུག་འདི་ལ་རེ་ཡོངས་སུ་རྫོགས་པ་དེ་ནི་ད་ཡུལ་རི་མགོ་མཐའ་འཁོར་གི་ག་ས་ག་ལ་དེ་འདི་སོ་བ་བཞག་དེ་ནི་ད་ཕོ་གསར་དེ་ནི་ལྔ་དྲུག་དྲུག་དེ་སྐྱ་ཆི་15་ག་ས་ག་ནི་ཡུལ་རི་མགོ་སོ་དགའ་དེ་ནི་ད་དེ་ཕ་ཁ་ཚང་གི་དགྲ་ནང་ཐང་བ་ཤེས་མ་ར། དགྲ་ཐང་སང་གི་ད་ཡོངས་སུ་རྫོགས་པ་ཁྱེད་ཀོ་འདའ་སྐྱེ་བ་སང་། དེ་ནི་དེ་ནི་དེ་ཚེ་བ་སང་གི་ད་གང་ལྟར་དེ་བས་ནོ་མ་ར་ད་ཁྱད་པར་དུ་བུད་མེད་རེད། ད་བྱིས་པ་རེད། རྒས་པ་རེད། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་མ་སྡེ་བ་ནང་ལ་བསྡད་དོ་རེད། དེ་ནི་ནང་ཚེ་མ་ར་རེད་སོགས་དེ་ལ་ད་ཁོང་ར་སྡེ་བ་འདི་གཉེར་སྡུག་ཁེར་མ་སི་ག་ལ་འདུག་ཕེ་འོང་རྩ་བ་ཉིད་ནི་འདུག་མི་ཕེ་བ་ད་ཕ་ར། ད་རྒྱང་དུ་ཤེས་ཟེར་ག་ཤེས་རྒྱའུ་འགྲོ་བ་ཚོ་གི་ར། ད་ཁྱི་ནང་ཉིད་མི་ཕེ་ཟེར་གི་ཕ་གི་སུ་དེ་ཤེས་ཉིད་དུ་ད་དེ་འདྲའི་རྩིས་དེ། དེ་དུས་དེ་ལ་ཉིན་ཚེ། ད་ཕ་ག་དེ་སྡེ་བ་དེ་ཚང་གི་དེ་བུ་ཆུང་ཉིན་སྲིད་ཡོད་ལེ་དེ་འདྲ་ཚང་གི་ད་སྲིད་ཡོད་ཟེར་གི་ཕ་རྒན་དེ་འདྲ་ད་རྒྱའུ་ལེན་ཟེར་གི་ནང་ཚེ་དེ་འདྲ་རྒྱའུ་ཟེར་ཁོང་ར་ས་ལ་བུ་ཆུང་ཟེར་ཟེར། ད་ཕོ་གསར་ཟེར་ཟེར་དེ་འདྲ་ཕོ་གསར་ཟེར་ནང་ཚེ་ཉིན་འདི་དེ་ལ་ད་དེ་རྒད་པོ་དེ་རྒྱའུ་ཟེར་སྐད་དེ་ར་ལས་སྐྱིད་དུ་ནུ་མགོ་དེ་ཁོ་འགྲོ་ཟེར་ཟེར། ད་དེ་འདི་དགྲ་ཤ་ལེན་དགོས་ཟེར། དེ་འདྲའི་ཟེར། ད་ཕན་ཚུན་ཁྱེད་སེ་རི་དགོས་དེ་ཟེར་དེ་ལ། ད་དེ་འདྲ་ཆུང་ཆུང་ཙེ་ཙེ་སེ་རི་དགོས་དེ་དེ་ལ་ད་ཉིན་ཚེ་ཁོང་ར་གི་དེ་ནི་བུ་ཆུང་བཟང་སོང་ཟེར། འོ་ད་ཕོ་གསར་སོང་འདྲ་ཟེར་ཡོད་སུ་ཟིན་འགྲོ་ས་ཟིན་ག་ནི་བཟང་སོང་ནས་ནི་ད་ཕ་སྡེ་བ་ཕ་ཁ་སོང་གི་ད་ནི་ས་རྒྱུད་ཐོག་ཏུ་ལ་སྡེ་བ་ཕ་ཁ་སོང་གི་བཟང་སོང་ཟེར། བཟང་ཚར་དེ་དེ་ལ་ད་ཡུལ་རི་མགོ་ལ་ཁྲིད་དེ་ནི་རྫོགས་གི་ར། ད་ཁྱོད་ར་དེ་འདི་ད་དེ་སྔ་ད་བར་དུ་གཉེན་ཆེད་ལྟ་རྒྱུ་རྩིས་དེ་སུ་ཐང་ཆེ་གི་ད་གང་ལྟར་ཁས་ལེན་འདི་བརྩི་དགོས་འདི་བརྩི་དགོས་འདི་བརྩི་མ་སོང་ན་དེ་འདི་འདི་སེ་ལ་ཡིན་རྩིས་དེ་ནི་ད་རྫོགས་དེ་དེ་ལ་ད་སྡེ་བ་གཉིས་ཀ་ཕར་གྲོས་ག་ལ་འདྲ་བོ་རྩ་བ་ཉིད་དེ་འདི་གྲོས་འདྲ་གི་མེད་དེ་རེད་ཚོ་དེ་དེ་ལ། འོ་ད་གཉེན་ནང་ཡོད་ནི་ར་འདི་ས་ནས་རྐང་པ་ལག་པ་དེ་སུ་ཐང་ཆེ་བརྩི་ལྐོག་དེ་ནི་འོ་ད་ཁྱོད་ར་དེ་འདི་དེ་སྔ་ད་བར་དུ་བརྩིས་དེ་འདི་ཡིན་དེ་འདྲ་ཤ་ལི་འདི་ཡིན་ཟེར། ད་ད་གཟོད་ཕོ་གསར་བཟང་ཡོད་ཟེར་དེ་འདི་མགོ་དང་ལག་པ་རྐང་པ་དེ་སུ་ཐང་ཆེ་གཅིག་དེ་ནི་ཡོད་རུང་མགོ་ནི་ཡ་ཡི་མ་ཡི་ཟེར། འོ་ད་དེ་འདྲའི་ཟེར་དེ་ཤ་ལི་བསྐུར་རེད་ཟེར། ད་ཁོང་ར་དེ་འདྲ་བརྩིས་ལེ་རེད། ད་སྡེ་བ་གཉིས་བར་དེ་འདྲའི་ཐུག་སོང་ཟེར། ད་དེ་ནས་བཟུང་སྟེ་ད་སྡེ་བ་གཉིས་བར་དུ་ཕར་ཚུར་ཡིན་མཁན་འདྲ་འགྲོ་སྐྱེ་འདི་སོང་ཟེར། ད་སྔན་ཆད་དེར་གང་ལྟར་དེ་ཁྱེད་ཚོ་གི་རུ་གི་ད་དེ་འདྲ་གི་དཔོན་པོ་ཡང་དཔོན་པོ་དེ་འདྲ་ད་བརྒྱ་དཔོན་ཚོ་ལས་གི་ད་བརྒྱ་དཔོན་དེ་གི་ཏོག་ད་ན་སྟོང་དཔོན་ཚོ་ལས་གི་ད་དེ་སྟོང་དཔོན་དེ་གི་ཤ་ད་ན་བརྒྱ་དཔོན་ཚོ་ད་དེ་བརྒྱ་དཔོན་ཕན་ཚུན་བར་དུ་ད་ཁྱེད་དགྲ་འཛིན་རེས་བརྩིས་ན་གི་དེ་གཉིས་བར་ཁྱེད་ཡི་གེ་ཁུ་ཁུ་འདྲ་གཉིས་མངགས་འདི་ལས་གི་ད་དེ་འདྲ་གི་ཡི་གེ་ཁུ་ཁུ་གཉིས་མངགས་དེ་ནི་ད་དེ་གི་ཁྱེད་མགོ་ལ་མཚོན་ཆ་འདྲ་ག་དེ་མགོ་དེ་ལ་ཁྱེད་ད་ད་ཆ་དཀར་པོ་འདྲ་བཙུགས། ད་རྟ་དེ་གི་ཁྱེད་མི་འདྲ་བ་ཁྱེད་དེ་ཡར་མ་མངགས་དེ་ནི་དེ་གི་ཡག་ཚེ་ཡི་གེ་འདྲ་གི་ད་ག་དེ་སྡེ་བ་གཉིས་བར་ཁྱོད་ར་གྲོས་འདྲ་བརྩི་རྒྱུ་ན་དེ་གི་ཡར་ཚེ་ད་ཁྱེད་གྲོས་ཡིག་འདྲ་ཁུ་བ་དེ་འདྲ་བརྩིས་འདི་ལས། དེ་མངགས་སོང་ཟེར། གང་ལྟར་དེ་འདི་སྡེ་བ་གཉིས་ཀྱི་བར་དུ་ད་གྲོས་མ་འགྲིག་ཟེར་མྱི་མང་པོ་ཕར་ཚུར་སེ་རེས་དགོས་དེ་འདྲ་བྱས་དེ་དེ་ལ་ད་སྡེ་བ་གཉིས་ཀྱི་བར་དུ་ཅི་བརྩིས་ཟེར་ན། ད་སྡེ་བ་ཕན་ཚུན་གྱི་བར་དུ་ད་ཁྱོད་ར་མག་པ་མནའ་མ་རྒྱག་སོང་ཟེར་བ་ན་ཡོངས་སུ་རྫོགས་པ་དེ་ད་མག་པ་མག་པའི་ས་ལ་ཚུར་འོང་རྒྱུ། མག་པ་འདྲ་ཡིན་ན་ཁོ་རང་གི་ཕ་ཡུལ་ག་ནས་ཡིན་ན་ཚུར་འོང་རྒྱུ། མནའ་མ་ཟིག་ཡིན་ན་གི་མནའ་མ་ག་ལ་ཡོད་ན་དེ་རང་རང་སོ་སོ་གི་ཕ་ཡུལ་ལ་ཕར་ཚུར་འགྲོ་རྒྱུ། དེ་ཕར་ཚུར་མངགས་རྒྱུ་རྫོགས་གི་ར། དེ་འདྲ་བརྩིས་འདུག་ན་ད་ནས་བཟུང་སྟེ་སྡེ་བ་གཉིས་ཀྱི་བར་དུ་སྔན་ཆད་གཉེན་སྒྲིག་བརྩིས་ཡོད་དུ་སོ་སོ་ཡོངས་སུ་རྫོགས་པ་གཉེན་འཐོར་བརྩི་རྒྱུ་རྫོགས་གི་རེད། ད་འབྲེལ་བ་དེ་སྐྱེས་འདུག་ན་ད་ནས་བཟུང་སྟེ་དེ་ནས་བུ་སྲིང་ང་ལྟ་འདུག་ན་ད་གང་ལྟར་དེ་འདྲ་ཕར་ཚུར་འོ་རྫོགས་གི་ར། ད་སྡེ་བ་གཉིས་ཀྱི་བར་དུ་ད་དེ་ཚོ་རྫོགས་གི་ན་ད་ཕོ་ཟིག་མོ་ལ་ཐུག་མོ་ཟིག་ཐ་ཀ་ལ་མ་ཐུག་གི་བར་དུ་ད་གང་ལྟར་སེ་རེས་དགོས་དེ་ནི་འོ་ད་མྱི་རབས་ནས་མྱི་རབས་ཀྱི་བར་དུ་ད་གང་ལྟར་དེ་འདྲ་ད་རིང་གི་འདི་ཤ་འཁོན་དེ་རྩ་བ་ཉིད་ནས་ཞི་རྒྱུ་མེད་ཟེར་དེ་ནི་ད་སྡེ་བ་གཉིས་ཀྱི་བར་ཡོད་པ་གི་སྔན་ཆད་དེ་ནི་མ་ད་མནའ་མ་ཟེར་ན་མག་པ་ཟེར་ན་ཕར་ཚུར་སོང་དེ་དུ་སུ་ཐམས་ཅད་ཀྱི་བཟའ་ཚང་ཁ་ཁ་བརྩིས་དེ་ནི་ད་སྡེ་བ་གཉིས་ཀྱི་བར་དུ་གཉེན་སྒྲིག་གི་འབྲེལ་བ་ཟེར་ཡེ་ནས་མེད་ལེ་བརྩིས་དེ་ནི་ད་དེ་ནས་བཟུང་སྟེ་གང་ལྟར་སྡེ་བ་གཉིས་ཀྱི་བར་དུ་ད་ཁྱེད་གྱོད་འདྲ་གྲོས་འདྲ་འདྲི་རྒྱུ་མེད་ལེ་མེད་བརྩིས་དེ་ནི་ད་གང་ལྟར་དེ་འདྲ་ཕོ་སི་གེ་ལྟ་ཟེར་ད་གང་ལྟར་དེ་འདྲ་ཡོངས་སུ་རྫོགས་པ་དེ་བཟའ་ཚང་ཁ་ཁ་བརྩིས་དེ་ནི་དེ་འདྲའི་བརྩིས། ཨོ་ཡ། ད་ད་རིང་ང་ཚོ་གི་དེ་ནི་བུ་མོ་འདི་འདྲ་ཡིན་ན་ད་མི་རིགས་དེ་འདྲ་དགའ་རོགས་དེ་དེ་སྔ་མི་འདྲ་ད་ཕལ་ཆེར་དེ་ལོ་སྐྱེ་ཡར་མ་ཟིག་གི་རིང་ད་ན་ཁི་གཉིས་དེ་འདྲ་འབྲེལ་བ་ད་ལོ་སྐྱེ་མ་འདྲ་ད་ཟླ་བ་གསུམ་བཞི་ཟིག་གི་རིང་ད་ན་མི་རིགས་འབྲེལ་བ་འོ་ལེ་རེད། འབྲེལ་བ་འོ་ལེ་མ་ཟིག་དེ་ནི་མི་རིགས་དགའ་རོགས་དེ་གི་མི་རིགས་དེ་འདྲ་ཙིར་སྐད་སྦྱིན་ཟིག་དེ་ད་དེ་འདྲ་དེ་འདྲ་འདི་བ་སོ་གི་ལག་དེ་ཟིག་གཞན་ཡིན་དེ་ནི་ད་སང་ཉིན་དེ་འདྲ་དབྱར་ཁ་ངེད་གཉིས་བརྒྱ་ཆ་100་ཐུག་ད་ཁོང་ཟིག་གི་ཕ་མ་ལ་བརྩིས་ཡོད། ད་ནི་བཟང་དེ་དེ་ནི་འགྱུར་བ་མེད་ཟིག་ཁི་གཉིས་གི་མནའ་སྐྱེལ་དེ་བརྩིས་ཡོད་ལ་དབྱར་ཁ་ཐུ་ལི་གི་དེ་ནི་ཏག་ཏག་ཁི་གཉིས་དེ་བརྩིས་ཡོད་ལ། དེ་རེད་དོ་གོ་ཡིན་ནའང་ད་དབྱར་ཚིག་དེ་ནི་ཕོ་སོ་ཐང་ཚོ་དེ་གང་ལྟར་སྡེ་བ་གཉིས་ཀྱི་བར་དུ་སྡོད་ཀྱི་གྱོད་དྲང་ཐུག་དེ་ནི་ད་གཉེན་སེ་རི་བརྩིས་པ་གང་ལྟར་དེ་བརྩིས་ལ་མ་ཟིག་ད་སྡེ་བ་ཕན་ཚུན་གྱི་བར་དུ་གཉེན་སྒྲིག་གསར་པ་ཟིག་དེ་ག་ལ་བརྩིས་ཆོག་དེ་དེ་ནི་སྔན་ཆད་གཉེན་སྒྲིག་བརྩིས་ཡོད་དུ་སུ་ཐང་ཆེ་གི་ཡོངས་སུ་རྫོགས་པ་བཟའ་ཐུག་བརྩིས་ས་དེ་འདྲ་ཟེར་ཐལ་ནི་རེད། ད་མི་རིགས་དེ་ཚོ་བརྩི་ཟླ་བ་ཟེར་འགྱུར་ཐེངས་ནི་ད་ཁྱེད་གང་ལྟར་དེ་འདྲ་ད་ཁྱེད་སྔན་ཆད་གི་ད་གང་ལྟར་མི་རིགས་ད་ཁྱེད་བཟའ་ཚང་དངོས་སུ་ཁྱེད་མ་རེད་དེ་གང་ཡིན་ནའང་ད། སེམས་བསམ་པ་འདྲ་དེ་ལ་ཐུག་བསྡད་ན་ད་གང་ལྟར་དེ་འདྲ་ནང་ཚན་གི་གཉེན་མ་ཟིན་ཉིན་མོ་གི་དེ་ནི་གཉེན་མ་ཤེས་བསྡད་ན་ད་མི་དེ་འདྲའི་ཚེ་བསྡད་ཟིན། འདི་དུས་དེ་ལ་དེ་ནི་ད་ནང་ཡིན་ན་གི་གང་ལྟར་དེ་ནི་ནང་ཚན་ཁྲ་ཁྲ་སོ་བ་ནོ་བ་དེ་ཚོ་ཐམས་ཅད་གི་གསང་བ་བསྡད་དོ་ལ་དེ་ཉིན་མཚན་མོ་ད་ནང་ཚན་ཉིད་དེ་ལ་ཡས། ཉིན་འདི་དུས་དེ་ལ་དེ་ནི་ནང་ཡི་རི་ཚོ་ཅིག་ཁྲ་ཁྲ་ཁ་ཁྲ་འདྲ་གཉིད་སྒོ་ཁ་ལ་ཐང་དོ་ཁྲོ་སོང་དུ་དགོས་སུ་དེ་འདྲ་ཟེར་རེ་སོང་། ཨོ་གཉིད་ཐང་དོ་ཁྲོ་སོང་མོ་དེ་ཡར་ལོང་ཡིན་ལོང་ཞིག་འདྲ་ཟེར་ད་མོ་དེ་དེ་དེ། ཀྱེ་ན་གོང་དུ་བཤད་པ་ད་ད་འགྲོ་དེ་ཟེར་ན་སྔན་ཆད་བུ་མོ་ད་ལོ་20་ཡར་མར་ཐང་ཚོགས་དེ་དེ་ལ་དེ། ཕ་མ་གི་ཚོགས་ལ་ཉེས་སུ་མེད་ཟེར་ད་དེ་གང་ལྟར་སོ་ལིག་གི་ཚོགས་དེ་ཤི་ཟེར་གང་ལ་ཉེས་འདུག་སོང་དེ་ཤི་ཟེར་ཉེས་འདུག་ད་མོ་ཚོགས་ཉེས་སུ་ཐང་འདུག་ཟེར། དེ་མོ་ཀྱེ་ད་དེ་དེ་ལ་ད་མོ་དགའ་རུ་དེ་ཐང་འདུག་ཟེར། ཨ་རོ་ལས་ངན་ཁྱོད་ད་འདི་ཁྱོད་འདི་ལ་ཁྱེད་ཡིན་དེ་ནི། འོ་ད་སྡེ་བ་གཉིས་ཀྱི་བར་ལ་འདི་འདྲ་དེ་འདི་གཉིས་སྲིད་ཏང་གི་ལས་དྲང་བོ་དང་སྡེ་བ་གཉིས་ཀྱི་བར་ལ་འདི་འདྲ་དེ་འདི་ས་རྒྱུ་དྲང་བོ་ཐོབ། ད་སྔན་ཆད་དེ་འདི་དགའ་རུ་ཟེར་དེ་ད་ཁོ་སྔན་ཆད་མ་རུ་གི་ད་དགའ་རུ་གསར་པ་ཟེར་དེ་དེ་ནི་འདི་ལ་ག་ལ་འདའ་ཆོད་དེ་ད་གང་ལྟར་གཉེན་སྒྲིག་གསར་པ་བཙལ་ཁི་ཟེར་ན་དེ་ག་ལ་ཡོད་དེ། སྔན་ཆད་དེ་ནི་བཟའ་ཚང་དུ་སུ་ཐང་ཅིག་ཡོད་ཡོངས་སུ་རྫོགས་པ་ཁ་ཁ་བཙལ་ད་འདི་འདྲ་དེ་འདི་མཉམ་མང་པོ་སྲིད་རེད་བཙལ་དེ་རེད་ཚོད་ད་ཁ་ཚང་ཡིན་ན་ག་ངེད་རང་གི་གཉེན་གི་ཁྱེད་རང་གི་བཟའ་བོ་འདི་ནི་སྲིད་ཡ་ལག་པ་ཐང་ཅིག་བསྐུར་བ་དེ་བཙལ་ལེ་རེད། ད་ངེད་རང་ཡིན་ན་ག་དེ་རྫོགས་འདུག་སོ་ལེ་རེད་འདི་ཕ་ཁ་གི་དེ་ནི་གཉེན་སའི་ཐི་ལེ་རེད་ཟེར་ན་ད་རྐང་ལག་ཐོག་སུ་ཐང་ཅིག་སྐྱིད་འདི། ད་ཨ་ན་མ་ན་སྡེ་བ་ཕ་ཁ་ཁྱི་འདྲི་བརྩིས་ན་དེ་འདྲ་བརྩི་དགོས་ཚོ་དེ་རྫོགས་འདུག་སྐོ། ད་ཁྱོད་འདི་ལ་གང་ལ་རྒྱ་བོ་ལེན་ད་འདི་འདྲ་དེ་འདྲ་བདེ་རྒྱས་ཐབས་འདུག་ད་ཁྱོད་ཁྱེད་རེད་དེ་འདི་ཁྱོད་ཤི་ས་ལ་མ་སྐྲག་ཨ་རེད་ཟེར་མོས་དེ་ཟེར་ལེ། རྫོགས་དེ་དེ་ལ་ད་ཁུར་གོ་ངུ་འདུག་ཟེར་ཨོ་ཡ། ངུ་འདུག་དེ་ནི་ཁོ་གི་ཁྱེད་ཟེར་ཟེར་ན་ད་ཁོ་ངོ་མ་རྫོགས་གི་ནི་སྡེ་བ་གཉིས་ཀྱི་བར་ལ་འདི་འདྲ་བདེ་རྒྱས་ཆེན་པོ་ཟེར་ཐབས་ལ་མ་ཤི། དེ་རེད་དགོ་ཡིན་ནའང་ད་ཁོ་དེ་འདྲ་སེམས་བསམ་པ་གཉིས་ཀྱི་ཉིན་མོ་གི་དེ་འདྲ་ཉན་ཁྱེད་ཚེ་མཚན་མོ་གི་གཉིད་མི་ཟེར་ད་ཁོ་དེ་འདྲ་ཁྱོད་དྲན་ཡ་དེ་རེད་འདུག་ད་ཁོ་སྡེ་བ་འདྲ་འདི་ངོ་མ་དེ་འདྲ་བདེ་རྒྱས་ཐོག་ཤི་ས་ད་ཁྱི་ངོ་མ་དེ་ནི་ཁྱི་ཤི་ཉ་ཁྱི་དོག་ཤིང་གི་ཁ་ནས་ད་གང་ལྟར་དེ་འདྲ་ཅིག་འགྲོ་དགོས་ན་དཀའ་མོ་ཟིག་རེད་དགོ་ཡིན་ནའང་ད་ཁོ་དེ་འདྲ་བརྩེ་དུང་འདི་གི་ཆེད་དུ་ཁོ་ཁྱི་མ་ཡོང་རུང་ཟིག་རེད་དེ་ཁོ་ཁྱོད་དྲན་ནས་ཉན་གི་ད་ཁོང་འདྲ་དེ་ཚོ་ཁུར་གོ་ངུ་བ་དེ་ཚོས་ཟེར་ད་མོ་གི་ཁྱི་ཚེ་འདི་ཚོ་ཁྱི་མང་གི་ཟེར་དེ་འདྲ་ཁུར་ཐང་འདུག་ཟེར་ད་ཁོང་གཉིས་མྱོང་བ་ཚོ་སྡིག་དེ་ཚེ་ལས་ཟེར་ད་མོ་གི་དེ་འདྲ་བཟོས་དོན་ད་ངེད་གཉིས་དེ་འདྲ་རེ་བ་ཁྱི་ཚེ་ཁྱོད་ལ་མ་ད་ཁྱོད་དེ་འདྲ་རྒྱའུ་སོང་དེ་ཚེ་ལས་ཟེར་ད་ཁུར་གི་ངུ་བ་ད་ཁྱོད་དེ་འདྲ་ཁོ་འཇིག་རྟེན་འདི་གི་སྟེང་ནས་ཁོ་བཟའ་ཚེ་རུ་ཟེར་ད་ཁྱོད་དེ་འདྲ་ཚེ་མ་ལ་ནས་བཟང་དེ་ཁོ་ད་ཁོ་དེ་འདྲ་འཇིག་རྟེན་འདི་གི་སྟེང་དེ་ལ་ད་སོང་དེ་ཚེ་གང་ལྟར་དེ་འདྲ་ཁྱེད་ཚོ་གི་རོ་གི་དེ་འདྲ་ཁོ་སྙིང་པོ་ཟེར་ད་སེམས་དེ་ཚེ་སྙིང་པོ་ཚེ་ཁྱི་མང་གི་ཟེར། ད་མོ་ཡིན་ན་གོ་ངོ་མ་དེ་རེད་ཀྱི་རེད་འདུག་ད་སེམས་འདི་ཚེ་སྙིང་པོ་ཁྱོད་ལ་མ་རེད་དེ་ཡིན་ནའང་གོ་ད་ད་རིང་དེ་འདུག་ཁོང་ར་སྡེ་བ་ནང་དུ་ཁུར་ཐང་དེ་འདུག་ལ་ཁུར་དེ་དེ་རེད་ཁོང་ར་སྡེ་བ་དེ་ས་རྒྱུ་གྲངས་མ་ཐོབ་འདུག་ས་དེ་རོགས་གཉེན་ཡིན་ལ་རེད་ག་དེ་དེ་འདུག་ཁུར་ཀྱེ་ཁོང་ར་སྡེ་བ་ཀྱེ་བཟང་སོང་ལ་རེད་ཟེར་ད་རྐང་པ་རྐང་པ་ས་ནས་ཀྱི་ལག་པ་ལག་པའི་ས་ནས་ཀྱི་འདི་ནི་ཁ་ཚོང་དེ་འདུག་ཁྱི་ལས་ཉན་དེ་ལས་ཡ་ལས་ལས་མ་ཟེར་ཁོང་རོགས་དེ་འདུག་ཚོང་འདུག་ཚུགས་དེ་ནི་ད་སྡེ་བ་ཕ་གི་ནང་ནས་གཉེན་ཟེར་ས་ཡིན་ཐིན་ནི་བཟང་དེ། ད་ཁི་རོག་ཁྱི་འདྲའི་ལས་ན་དེ་འདྲ་ལས་དགོས་ཚོ་བལྟས་སྡོད་ལེ། ཁི་རོག་དེ་འདྲ་རྐང་ལག་ཡོངས་སུ་རྫོགས་པ་སྐྱེས་ཡ་དེ་ཚེ་ཡོད་ལ། ད་མོ་དགའ་རུ་དེ་དེ་འདྲ་སྐྱེས་སོང་ན་མུར་གི་སེམས་མི་ནི་དེ་རེད་སོ། ད་ཁྱོད་རྒྱའུ་སོང་ག་ཟེར་ལེ་སོ། ད་འགྲོ་རུ་མི་བྱེད་དུས། ད་ཁྱི་འདྲ་ཚེ་གང་རེད་རྫོ་ས་ཐང་ཚོ་ད་ཁི་ན་ད་ཁི་རོག་གི་ཁྱད་ཤེས་ཟིན་ན་ད་ངེད་གཉིས་བྲོས་འགྲོ་རྫོ་དུས། ད་མུར་ཡིན་ན་ག་གང་ལྟར་དེ་འདྲ་རྫོ་རྒྱུ་ན་ད་དེ་རེད་དེ་འདྲ་བྲོས་འགྲོ། ད་ཁོ་སྐྱོན་མེད་དེ་ནི་ཁོ་སྐྱེ་ན་ཁྱོད་རང་གི་སྡེ་བ་དེ་གི་ཡོངས་སུ་རྫོགས་པ་དེ་ད་དེ་ལྷོ་ཚུགས་ཐོབ་འདུག་ལེ་ཟེར་གི། ད་ཁྱོད་ལུང་པ་དེ་ཕ་ཁ་དེ་སྡེ་བ་དེ་དུ་ལྷོ་ཚུགས་ངོ་ལོ་ཟེར། དེ་ནི་ཐོབ་ལོ་ཁོ་དེ་ཙོང་ཚུགས་ངོ་དེ་ཤི་ཟེར་ལ་ཉི་མ་ཡ་ཟེར་དེ་དེ་ཤི་ཟེར་ནས་ཐང་ལ་དེ་ནས་ཤི་རེ་སྤྲང་བོ་མ་ཁྱོད་རང་གི་ད་སུན་ཆ་ཚེ་ཁེ་འདྲ་རྫོགས་གི་ར་དམག་འདྲ་དེ་འདྲ་ཤི་རེ་ཁྱི་མང་ག་ཁོ་དེ་ནས་ཡ་བྲོས་ལེ་ཡ་དེ་རྫོགས་འདུག་ད་ངེད་གཉིས་དེ་འདྲ་ལྷ་ས་འགྲོ་འགྲོ་དེ་རྫོགས། འོ་ད་ལྷ་སར་ཙེ་འགྲོ་ས་ལ་འདི་དེ་འདི་མོ་འགྲོ་འགྲོ་ད་འགྲོ་ས་ཁྱོད་ཨ་ལ་ནོ་ཁྱོད་ཕར་ཁྱོད་ཨ་ཐ་ནོ་ཙེ་མོ་འགའ་ངུ་ཡ་དེ་ཙེ་ལེ་ས་ད་ཁོ་ཁྱོད་སྐྱ་མེད་དེ་འདྲ་ཁྱོད་ངུ་མ་འདུག་ད་ཁོ་100%་འདི་ནས་ཕར་ཐང་འགྲོ། ཁོ་འདི་ནས་ཕར་འགྲོ་ས་ཤི་ཡ། དེ་ནས་ལང་བཟོ་རེད་ད་ཀ་ཤི་ཟི་ལ་ལང་ཀ་ཤི་ས་བ་ཟི་ནས་རྒྱག་འགྲོ་ས་བ་ར་དེ་ནས་ཕར་རྒྱག་འགྲོ་གྱི་ན་100%་ཁོ་ཐ་འདྲི་དུ་རེད་ད་ཐ་མ་ཟི་མོ་དེ་ནས་འགའ་ངུ་ལེ་ས་ཐ་རེད་ད་གང་ལྟར་དེ་ནས་ངེད་གཉིས་ལྷ་ས་འགྲོ་འགྲོ་ཁོ་དེ་ནས་འདི་ནས་ཕར་ཐ་འགྲོ་ད་ཁྱོད་ནོ་ཕར་འགྲོ་འདི་ནས་ཟ་རྒྱུ་རེད་ད་ལྟ་རེད་དུ་སུ་ཐང་གི་གྲ་སྒྲིག་བྱས་དེ་ཙེ་བ་དེ་ནས་ཁོ་ད་འདི་ནས་ཕར་དེ་ནས་ད་ངའི་སྡེ་བ་ཉན་གི་དེ་ནས་ས་རྒྱུ་ཐབས་མེད་ས་གི་སྡེ་བ་གཞན་པ་དེ་འདྲ་ཟེར་རྒྱག་འགྲོ་ཁོ་དེ་ནས་དགའ་བོ་འདའ་བ་ད་ཉི་མ་དེ་ཉེ་པ་ཚེས་གྲངས་དེ་ཉེ་པ་དེར་ཁྱི་སེ་ཏིག་བསྟན་ནས་ཁྱོད་ད་ལ་རྒྱག་ཤོག་ད་ངེད་གཉིས་ལྷ་ས་བྲོས་འགྲོ་ཙེ་དེ་ཙོ་དུ། ད་མུར་ག་དགའ་ཟིག་དེ་འདུག་ད་དེ་འདྲ་ཟེར་ནས་བྲོས་འགྲོ་ས་བ་ནི་སྡེ་བ་འདི་འདྲ་ཟིག་ད་སྡོད་རྒྱུ་ཐ་བ་དེ་རེད་ས་རྒྱུ་ཐ་བ་དེ་རེད་དོ་ལེ་རེད་འདི་གི་ནང་དུ་ལ་འདའ་མ་དགོས་མོ་ངེ་ན་ག་ངོ་མ་ཀ་ཤི་འགྲོ་ས་ལ་སོང་དེ་དེ་གོང་དེར་དེ་ཡང་ཁྱེད་མང་གི་སང་མོ་དེ་སང་ཚོ་ཟེར་ད་གོང་དེར་དེ་འདུག་ཁྱོད་དོ་ཟ་ཁྱེད་འགའ་ཟེར་ལེ་ཟེར་ད་ནང་ལོང་མ་ལོང་ཁང་ཚ་ཕ་ཤི་ར་ཟིག་ཐའུ་ཟེར་ད་ཁྱོད་སང་ག་ཟེར་ལེ་ཟེར་ད་ཡ་དེ་ནི་ཁོ་ལྟ་ཟིག་གི་ཁྱི་དོ་ད་ཁོ་རྒྱག་འགྲོ་ལེ་ཟེར་ད་དེ་དེ་སྔན་ཆད་ཁུར་གི་དེ་ནི་རི་དྭགས་སི་ཡ་ད་གོང་དེར་ཁྱི་ཡ་ད་ར་ཕ་སི་ཁྱི་རྒྱུ་རེད་ཟེར་ད་མོ་དེ་འདུག་དེ་ནི་མདོ་དེར་ཁ་ཚོན་ནི་ཉེ་ལ་ལྷ་མེད་དེ་འདུག་དྲན་འདུག་གི་ད་གོང་དེར་སེམས་ལྷ་མེད་དྲན་འདུག་གི་དེ་ལྟ་བུ་ཟེར་རེད། དེ་འདི་དེ་ལ་དེ་ནི་ཁུར་རྒྱག་གི། ད་ར་བཟི་དེ་ནི་ནང་ད་ནང་འདི་ཀྱི་ལོང་མེད་ལ་ཟེར་གི་ད་གོང་ལྟར་ནང་བཞིན་ཡིན་སོ་རེད་ད་ཁོ་དེ་འདི་ག་ཞིག་འགྲོ་ས་ཞིག་ཁོ་ཀྱང་མེད་ཚོ་ཟེར་དེ་རྒྱག་གི་ཟེར། དེ་ནི་མོ་ད་གོང་ལྟར་དེ་འདི་ཉིད་དེ་ལ་ཟེར་ད་ཁྱེད་གོང་དུ་ཁྱེད་རང་ཁོང་རང་གི་དམག་འདྲ་དེ་འདྲ་ཁ་རྒྱས་འགྲོ་ཁྱེད་ཤེས་སོང་ད་མོ་གི་སྐྲག་གི་སྐྲག་བ་ཟེར་གི་དེ་ཚེ་དེ་དེ་ལ་ཟེར་དེ་ཚེ་རི་ཚ་འོར་འདྲ་སྤྲང་བོ་མ་རྒྱས་འགྲོ་ཟེར་འོར་འདྲ་སྤྲང་བོ་མ་རྒྱས་འགྲོ་ཟེར་མོ་མར་རྒོལ་ཚེ་ཕུལ་ཟེར། ད་ཡ་ཀ་དེ། ད་ད་ཟི་ཕོ་སག་དེ་ཕར་ལྷོ་ཚུགས་ངོ་དེ་གི་ཕར་འགྲོ་འགྲོ་དགོས་ཟེར་ར། དུ་ངོ་ངོ་ནི་མར་དམག་ཉེ་ཤི་སང་ཆི་ཟིག་མར་ཁོ་འདྲ་ཚེ་འོར་འདྲ་རྒྱས་ཆེ་ཚེ་འདི་ཟིག་ད་མུ་ཆེ་ཚེ་ནས་ས་ཁ་ས་ཡར་འགའ་དེ་ལས་ཟེར། དེ་ཚེ་རེ་ཚོ་དེ་ད་མདོ་སྒོམ་དེ་འདི་མོ་དགའ་རུ་དེ་མུར་ང་ས་ཐང་ལ། མོ་དགའ་རུ་དེ་གི་རྟ་དེ་དམག་ཟིག་གི་ཁྲལ་ཐང་འདུག་ཟེར། འོ་ད་འཇིག་རྟེན་ཚེ་བདག་ཚོ་ཟེར་ད་100%་རེད་མོ་དགའ་རུ་དེ་འདི་བཟང་ཟེར་ད་དམག་གི་བཟང་ཟེར་ལ་ཡིན་གྱི་ར། འོ་ད་དེ་དམག་ཟེར་ན་ད་ཁི་ར་སྡེ་བ་ནང་དེ་ཕོ་སག་ནང་ཡིན་སོ་རེད་ད་གོང་ལྟར་དུ་སུ་ཐང་ཅིག་ཟེར་མོ་དགའ་རུ་གི་རྟ་དེ་ཁྲལ་ཐང་འདུག་ཟེར། ང་ཡ། མོ་ཁྱི་ཚེ་འདི་ཚེ་ཁྱི་མིག་སི་མོ་ངོ་ཤེས་པ་ཚེ་དགོས་ན་གོ་གང་ལྟར་དེ་འདི་ད་ཁྱོད་ལ་ཕུལ་ལེ་ར། དེ་ཡང་དེ་ཚེ་ལ་ད་མོ་དགའ་དེ་ལ་ས་ཐེ་ཚེ་རེ་ཚོ་ད་མོ་དགའ་རུ་དེ་དེ་འདི་ཁོ་ཐེ་གི་དེ་ལོ་དུ་སུ་ཐང་ཅི་ཁུ་རུ་ད་ཅི་ཅི་ཁྲོ་འདྲ་མ་བོ་སི་གང་རྒྱུ་སི་སྐྲ་དམར་ད་འདི་རྒྱ་ནི་མ་རིང་པོ་བཞག་འདུག་དེ་འདྲ་བཟོ་རེ་སི་ངོ་ནི་དཀར་པོ་འདྲ་རེ་སོང་རེ་སི་ལག་པ་གཉིས་དེ་ཕར་དེ་འདི་རྒྱལ་ལྡང་དེ་ནི་ད་ཐེ་ཚེ་ཁྲ་ཡི་ཐང་འདུག་སི་ཨོ་ཡ། དེ་མོ་འགྲོ་དགོས་ན་གི་འགྲོ་རྒྱུ་མང་གི་ཟེར། ད་འཇིག་རྟེན་སྟེང་དུ་ཙི་ང་ཤི་སོ་སོ་ཁྱི་ཚེ་འདི་ཚེ་ཁྱི་མང་གི་ཟེར། དེ་ནས་ད་མར་འདི་མོ་དགའ་རུ་དེ་མར་དེ་འཕྲད་ཀྱི་དེ་ཟེར་མ་ག་ད་ན་འདི་ཁོང་རོགས་གི་ད་སྡེ་བ་གི་སྡེ་དཔོན་འདྲ་ཅན་ཡིན་སོ་དེ་ཚོ་སྒོ་ད་ན་ཤིང་འདྲ་ཅིག་སྐྱེས་དོ་རེད། ཤིང་སྡོང་དང་འདྲ་ཤུག་པ་སྡོང་པོ་ཆེན་པོ་སྐྱེས་གི་ཟེར། དེ་ཤུག་པ་སྡོང་པོ་དེ་ལ་ཕར་ད་ལབ་འདི་ང་ཚོ་གི་འདི་དྲིན་པ་ཚོ་ར་དྲིན་པ་འབྲེང་བ་གི་ཚོ་རེད། ད་གང་ལྟར་དེ་འདི་སོ་གི་པགས་པ་དེ་ཚོ་ཐམས་ཅད་ལ་མར་ཐག་པ་ལས་ཡོད་ཟེར། ད་ང་ཚོ་གི་འབྲེང་བ་དྲིན་པ་འདྲ་ཚོ་འདི་ཡོད་ར་དེ་འདྲ་ཟིག་མར་ཤ་སེལ་ཐང་འདི་གི་ཚོ་ལྡང་དེ་ནི་ད་ཤིང་དེ་ལ་ལྡང་མ་ར་ཡོག་དེ་ཚེ་ཡོང་གི་ཟེར། ཨོ་ད་མ་ར་ད་འདི་དེ་ལ་ཧ་ལང་ལ་ཕར་ད་དེ་སྤྱི་བཏང་དེ་འདི་གོམ་པ་ད་100་200་ཟིག་ཚང་ལ་འོ་ལས་ས་གི་གང་ལྟར་ཁོང་རོགས་གི་དེ་སྡེ་དཔོན་འདྲ་བཟོ་ར་ཟེར་དེ་ཚོ་སྒོ་དང་ན་བཏགས་ཡོང་གི་ཟེར་དེ་ཕོ་སོ་དེ། འོ་ད་ཁྱི་ཚེ་འདི་ཚེ་ཁྱི་མང་གི་སི་མོ་དེ་འདི་རོགས་པ་ཕོ་དགོས་ན་གི་མོ་དེ་འདི་རོགས་པ་རྒྱན་དུ་ཁྱི་མང་གི་དེ་འདི་སྡེ་བ་ཕན་གྱི་པ་དེ་འདི་བརྗོད་ཐབས་དོ་ལ། ད་རོགས་པ་མི་རྒྱན་བཟོ་དགོས་ན་དེ་འདི་མོ་དགའ་རུ་དེ་ད་མ་ལ་བཟང་ཡོད་ལ་བཟོ་ལེ་མེད་སི་ད་གང་ལྟར་དེ་འདི་སྡེ་བ་ཕ་ཁ་ཚེ་གི་གོང་ལག་ཅེས་སི་ཡོད་ལ། ད་སྡེ་བ་འདི་གི་དེ་འདི་གཉེན་དུ་མ་ཟིན་དེ་དོ་ལ་ད་100%་དེ་ནི་སི་ལི་100%་རེད། ད་མོ་ཁྱི་ཚིག་དེ་སོང་སོང་ལ་ཡོད་སོང་ཅོ་ཉི་ལོ་ཚེ་25་ཅེ་ཀེ་ད་སོང་ལ་གཏོང་དེ་ཚེ་ལས་སི་ཚེ་དེ་ཚེ་ལ་ད་ཁྱི་ཚིག་ཁྱི་མང་གི་སི་ཁུ་ཏོ་ཉེ་ཁྱི་ཡོང་སོ་པ་མ་ལ་ཚོང་དུ་ཚུ་བ་དེ་ཚེ་དེ་སི་དེ་གི་ནང་དེ་ནི་ད་ཁོང་ཚོ་ཉེ་འདྲི་འདྲ་གང་ལྟར་ཁོ་ཚོ་ཕ་གི་འདྲ་སང་ཡིན་སོང་ན་ཀེ་ད་དེ་རང་ཚོང་དུ་ཚུ་སར་སོང་དེ་ཚེ་ཡར་ཐང་དེ་ད་ཁྱི་རྫོགས་སི་དེ་ནི་ཕོ་སོ་བཟང་ཡང་ག་དེ་སོ་ར་རེད་དེ་ཚེ་ལས་སི་བ་ད་ཕོ་སོ་དེ་དེ་ནི་འདི་ལུང་པ་ཕ་ཁ་ཚོང་གི་དེ་ནི་ད་དེ་ངི་ར་ཁྱེད་ཐོན་དུ་ས་དེ་ར་རེད་གི་དེ་སི། འོ་ད་འདི་སོ་བ་ནོ་བ་འདྲ་ཅན་ཡིན་སོང་ན་ཅན་ཡིན་གྱི་རེད་ལ་མ་གཏོགས་པར་ད་ཁུ་རུག་དེ་འདི་རྒྱ་དང་ཁྱི་ཚེ་དེ་དེ་གི་ཤེས་ཀྱི་ཤེས་མི་འདུག་དེ་འདི་ཁོ་འདི་ལ་ཉི་ཟེར་འདྲ་བ་འོ་ཚོ་དེ་འདྲ་ཤེས་ཀྱི་མ་འགི་སི། འོ་ད་ཁུ་རུག་མ་ཤེས་ཟེར་དེ་འདི་ཡིན་གྱི་དེ་དེ་ཁུ་རུག་ད་བུ་མོ་དེ་ཁུ་དགའ་རུག་ཐེ་རྒྱ་བོ་ལེ་རེད་དེ་གང་ལྟར་གྱི་སྐད་ཆ་ཁྱི་ཚེ་ཀྱི་མ་ཤེས་ཟེར། སྐད་ཆ་ཅིག་ཤེས་མི་འདུག་ཟེར། ད་རྒྱལ་དང་ཚེ་དེ་ཚེ་ལ་ཡ་དེ་ནི་མོ་གི་ཚེ་དེ་ནི་ད་སྲིད་ཡོད་རེད་དེ་ཚེ་ལ་ད་དེ་སྲིད་སྲིད་མ། ད་ཡོད་སྡེ་བ་ཡ་ཀར་དེ་འདི་དང་པོ་ཁས་ལེན་ཨེ་ཅི་ད་དེ་འདི་ཁས་ལོང་ཤུ་རྫོགས་གཉེན་དེ་སྲིད་ལ་ཡ་རྫོགས་དེ་འདི་དེ་རྫོགས་ཡ་ཚེ་འདི་ནི་ད་ཁས་མ་ལོང་ན་དེ་འདི་སྲིད་ཡོད་རེད་དེ་ཟེར། ད་མོ་གི་དེ་འདི་སང་ལ་གཏོང་དུ་དེ་ལ་ད་100%་དེ་འདི་དགའ་རུ་དེ་ཚེ་ལང་དགོས་སྐུ་སོང་ད་མོ་སང་ལ་ཡོད་སང་སྐྱོང་ཉི་ལོ་ཚེ་25་ཅི་འདྲ་སྐད་དེ་དེ་ལ། ད་དེ་མོ་དགའ་རུ་དེ་མ་ར་དེ་ཤུག་པ་སྡོང་པོ་ཆེན་པོ་ཟེར་ལ་བཏགས་ཡོད་ས་གི་དེ་ཚོང་གི་དེ་དུ་ཚོང་དེ་སྒོ་ཁ་ལ་རེད་ཟེར་དེ་དུ་ཚོང་དེ་ཚོང་། ད་ཅི་ཁུ་ར་ཡང་སྡེ་བ་ཟེར་སྡེ་དཔོན་འདྲ་ཚན་ཡིན་སོང་། དེ་ཚོ་བུ་མོ་བཟོ་རེད་ཟེར། དེ་བུ་མོ་དེ་ལོ་15་ཚ་རེད་འདུག་ཟེར། མོ་ལོ་20་ཚ་རེད་འདུག་རེད་ཟེར། ད་ཁོང་གཉིས་ནང་ཡིན་ན་ག་ཡར་མར་འགྲོ་རེས་དྲང་བོ་རེད་ཟེར། དེ་ནང་མ་མོ་ད་ཁྱོད་ཚོ་སར་ཚེ་འོང་དགོས་དེ་ཟེར་ཟེར། ད་ངེད་གཉིས་ད་གི་ང་ཟེར་ན་ཁྱེད་གཉིས་སུ་ཟེར་སང་གོང་ལྟར་ཕན་ཚེ་དེ་ཟེར་ཟེར། དེ་ནང་མ་ནང་ཚེ་ད་ཁྱོད་ཚོ་སར་འདའ་བོ་དེ་ཟེར་ཟེར། ད་མི་རིགས་ཀྱི་མི་ཡུལ་འདྲ་ཁྱེར་ཟེར་ན་ད་དེ་མི་རིགས་ཀྱི་དགའ་རུ་ཕོ་སར་དེ་ང་ཡོ་སང་དུ་མི་རིགས་དེ་སང་དུ། དེ་ནས་དེ་གི་ཡ་ད་དོ་རེ་ངས་སོ་སར་འདའ་བོ་ཟེར་ཟེར། དེ་ནས་ཡ་ཟེར། ད་དགུན་ཁ་མི་རིགས་དེ་ནི་སོ་དུ་སོ་ཐང་གི་ཕར་བཏགས་དེ་ནི་ད་དེ་དགའ་རུ་བཟོ་གི་ར་མི་རིགས་དེ་མི་རིགས་རོགས་པ་དེ་ཚོ་སར་ད་དེ་ཚོ་དེ་ཚོ་དེ་སྡེ་བ་གི་སྡེ་དཔོན་འདྲ་ཡིན་ས་གི་དེ་ཚོ་སི་ནི་ཟེར། དེ་ཚོ་སོང་དེ་ནི་ད་མོ་ཕར་བཏགས་དེ་དེ་ལ་མོ་དགའ་རུ་དེ་ཕར་ལ་བཏགས་ད་དེ་གོང་དེར་ཐག་པ་གི་ཕར་རྒྱ་ནི་ལག་པ་ནི་བཏང་དེ་ནི་ཕར་ལ་སྐྱེལ་གི་ཟེར། མོ་ར་ཡི་ཀྱི་ར་སི་མང་གི་ཟེར། དེ་མོ་ཁྱི་ནང་ལ་བསྡད་དེ་ཚེ་ལ་ཟེར། ད་ཁོང་གཉིས་དེ་ནི་དེ་ལ་སོ་ལུགས་ཟེར་དེ་ཤེས་ཟེར་ནང་ཚེ་ཉག་དེ་ནི་སྐད་ཆ་ཤེས་དེ་དེ་ལ་ཟེར། དེ་ནི་དེ་ཟེར་ཟེར་མོ་རོགས་པ་དེ་རྙེད་གི་ཟེར། དེ་ནས་དུས་སྔ་ནས་མོ་གི་དེ་འདི་ད་ཅིག་ཟ་རྒྱུ་འཐུང་རྒྱུ་འདྲ་གང་ལྟར་ཅིག་རྩམ་པ་ཟེར་མི་འདྲ་ད་གོ་རེ་ཟེར་མི་འདྲ་ཁྱེར་སོང་ན་གང་ལྟར་དེ་ར་ཡར་མ་ཁོ་དེ་ཚོ་ཚུགས་པོ་རེད། གང་ལྟར་དེ་འདྲ་ཡར་མ་གྲ་སྒྲིག་བྱས་ཟ་རྒྱུ་གྲ་སྒྲིག་གྲ་སྒྲིག་བྱས་འདུག་ཟེར། ད་ཁོང་གཉིས་ད་ལྟ་འགྲོ་ས་འདྲ་ཁྱེད་རང་ལ་ན་ཚོ་གི་ར། 100%་ད་གང་ལྟར་དེ་འདྲ་བྱེད་དགོས་ཀྱི་རེད་བསམ་དུ་མོ་ཟ་རྒྱུ་དེ་ཚོ་ཐམས་ཅད་གྲ་སྒྲིག་བྱས་བསྡད་འདུག་ཟེར། ད་ནང་ཚེ་ར་ཟེར་རེད་འདུག་ཟེར། ཁྱི་དེ་ཚོ་ཐམས་ཅད་མོ་ལ་ཟ་མ་ཟེར། ད་དེ་ཚོ་གང་ལྟར་དེ་མོ་ནང་ཡིན་ན་གི་དེ་ཚོ་སྤྲང་བོ་འདུག་དེ་ཚོ་དེ་ཚོ་ཁྱི་ནང་མོ་ལ་ཟ་མ་ཟེར། དེ་ནས་ནང་ཚེ་མོ་རོགས་པ་དེ་རྙེད་དེ་ཟེར་མོ་ག་ལེ་ཡར་ལོངས་དེ། ད་མོ་དགའ་རུ་ཏག་ཙག་དང་ལ་སྐྱེས་སོང་ནས་ཟེར། ད་ལས་ངན་མ་ཁྱོད་གང་ལ་རྒྱལ་བ་རེད། ད་ཁྱོད་དེ་འདྲ་ང་རྩ་ལ་མ་ཡོང་། ད་ཁྱོད་དེ་འདྲ་ཉེས་པ་ཁྱོད་མགོ་ལ་ཕོག་ལེ་རེད། ད་ཁོ་དེ་འདྲ་གང་ལྟར་འདི་ན་བསད་ཀྱི་རེད། ཁྱེད་ཚོ་གི་སྡེ་བ་གཉིས་བར་འདི་འདྲ་དྲང་བོ་ཐོག་དེ་རེད་ཚོ་དེ་དེ་ལ་ད་ཁོ་དེ་ན་ལང་འགྲོ་མ་རྒྱུ་ཡོད་ལུང་པ་གི་ཁོ་དེ་ནས་བཟང་གི་དེ་ཡིན་དུས་དེ་ལ་ད་ཁོ་དེ་འདྲ་བསད་ཀྱི་ཤོག་ཁྱོད་འདི་ལ་ཁྱེད་ཚོ་རྒྱལ་བ་ལ་དེ་ཚོ་ཟེར། ད་མོ་དེ་འདྲ་ངུ་བ་དེ་ཚེ་ལ་ཟེར། ཁུར་གོ་ངུ་བ་དེ་ཚེ་ཟེར། དེ་ནས་མོ་གི་གྲི་སྐུ་འདུག་ཟེར། ད་དེ་སྤྱི་བཏང་དེ་འདྲ་དེ་སུན་ཆ་ཚེ་གི་དམག་འདྲ་ཁྱེད་ཚོ་གི་མི་ལས་ཟེར། ད་གང་ལྟར་དེ་དམག་དེ་ཚོ་ཐམས་ཅད་ཡོད་སར་སོན་དེ་འདྲ་བཟང་འདུག་ལ་སྐྱེ་ན་དེ་སྡེ་བ་དེ་གི་ནང་དུ་ལ་ཁུར་རང་ཉེ་ཅུང་ཅུང་རེད་འདུག་ལ་སྐྱེ་ནི་དེ་རེད། གཉིས་ནི་ད་གང་ལྟར་དེ་ཐག་པ་དེ་ཚོ་ཐམས་ཅད་ཀྱི་ཁྱེད་ཀྱི་ལག་པ་ཡ་དེ་ཤིང་སྡོང་དེ་ལ་ལྡང་ཚར་དུས་དེ་ལ་ད་སེམས་འདྲ་རྩ་བ་ཉིད་ནས་མེད་ཟེར། ད་གང་ལྟར་རྒྱ་ནི་ཙེ་གི་གྲི་ཉེ་འགྲོ་གི་ཅི་བ་ཞིག་མ་རེད། གྲི་ཉེ་འགྲོ་གི་འདྲ་བོ་ན་དེ་རེད་མ་གཏོགས་དེ་མ་གཏོགས་པར་ད་གང་ལྟར་ཁྱེད་ཚོ་གི་ར་སུན་ཆ་ཚེ་གི་ཅི་ཚེ་གི་མེད་ཟེར། མེད་དེ་དེ་ལ་ད་མོ་གི་དེ་འདྲ་གྲི་སྐུ་འདུག་ས་ཏིག་དེ་ལ་རྒྱ་ནི་མ་ཐག་པ་དེ་མར་གྲི་ཉེ་དེ་ཚེ་གི་ལ་ས་ད་ཁུར་གི་ངོ་དེ་ཚེ་ད་ངེད་གཉིས་ང་འདི་མགོ་ལ་མ་རེད། དེ་འདི་དེ་ལ་ད་ངེད་གཉིས་དེ་འདྲ་ལྷ་ས་འགྲོ་འགྲོ་ཚེ་ཁ་ཚོན་དེ་འདྲ་ཁྱེད་གཉིས་གྲོས་ཚེ་དེ་ཚེ་ད་འགྲོ་འགྲོ་དེ་ཚེ་ལ་ས་ད་ཁུར་གི་དེ་འདྲ་ཁྱེད་ཚོ་དེ་ཚེ་ན་ད་ངེད་གཉིས་འགྲོ་འགྲོ་དེ་འདྲ་ཁོས་ལངས་ཤི། ད་ཁ་ཚོན་འདྲ་ཡིན་ན་ཁོ་ཅན་གྱི་ཅང་ཡོད་སོང་དེ་ནི་ཁོ་གི་དེ་ནི་ལམ་གཞན་པ་ཟིག་ནང་རྒྱག་སོང་ལ་ད་དེ་གི་ནང་དུ་ཁོ་ལམ་འགྲོ་མ་རྒྱུ་རེད། ད་ཡིན་ན་ཁོ་དེ་འདྲ་སུ་སྐྱ་དེ་ཚེ་ལ་རེད། ད་ངེད་གཉིས་དེ་ནི་ལམ་གཞན་པ་ཟིག་ནང་ཁོ་ཅན་འགྲོ་ས་ཤེས། ད་ངེད་དེ་ནི་དེ་ནང་འགྲོ་འགྲོ་དེ་ཚོ་དེ། ད་ནི་མི་དགེ་ཡ་ཟེར་ད་ཁི་གཉིས་དེ་ནི་འགྲོ་སོང་ཟེར། ད་ནང་དེ་ཙེ་སོང་ནང་དེ་ཙེ་སོང་ཟེར། ད་ཡ་ར་དེ་ལུང་པ་དེ་གི་ད་གང་ལྟར་ཕར་སྐྱེ་ན་ཁོང་ར་འཛིན་འདི་ས་དེ་དེའི་ལྷོ་ཚོ་ངོ་འཛིན་འདི་ས་ད་ཁི་གཉིས་ཕར་ཙོང་ཚོ་ཁ་དེ་རྒྱག་སོང་ཟེར། འགྲོ་དེ་ད་ལུང་པ་ལུང་ཤེས་གི་ཟེར་དེ་ཕུ་ནས་ཡ་ཅེ་ཁྲིད་དེ་ཟེར་ཡོ་ལུང་པ་དེ་གི་ཕུ་དེ་ན་ཕར་ནགས་ཟེར་འགྲོ་ས་གི་ཟེར། དེ་ནགས་གསེབ་ནས་ཕར་འགྲོ་དེ་དེ་ལ་ད་སྔན་ཆད་འདྲ་ཡིན་ན་དེ་ནས་ཕར་རྟ་གླང་བཟོ་ཟེར། ད་རྟ་ཡར་མར་འགྲོ་འདི་ས་དེ་འདྲ་གི་རྟ་གླང་རྟ་ཟེར་འདྲ་ཟོག་ཟེར་འདྲ་ད་གང་ལྟར་ཉག་གི་འགྲོ་སོ་ཅི་རེད་དེ་འདྲ་གླང་ཁྲ་གི་བཟོ་ཟེར། དེའི་མར་དེ་གླང་དེ་སྐྱིད་དེ་མ་ཆུ་ཤོག་གྲོང་ཆུ་གྲོང་རྒྱག་དེ་ནི་རི་དེ་སུ་ཐང་གི་མར་ནི་ཡ་དེ་རེད་ཟེར། ད་ན་མར་རྡོ་ཕང་བོ་ཆེན་པོ་ཟིག་གི་གླང་དེ་འགག་འདུག་ཟེར་ཁྲེ་ཁྲེ། ཨ་ཡ། ད་དེ་ནས་མར་ཆུ་རྒྱག་སོང་ཟིག་གི་མར་ཁྱེད་ཚོ་གི་རུ་གི་ཅིག་འཇོ་འདྲ་ཆེན་པོ་ཟིག་མར་ད་དེ་རེད་གི་ཟེར། དེ་ནང་ནས་མར་ཅིག་ལྷུང་སོང་ན་མར་བྲག་ཁ་ཟིག་ནས་ལྷུང་འགྲོ་ས་དེ་འདྲ་ཟིག་རེད་གི་ཟེར། ད་དེ་ནས་མར་དེ་ཅིག་ལྷུང་སོང་ན་གང་ལྟར་དེ་ཡར་ད་ཁྱེད་ཚོ་ཅིག་འོ་ས་མ་གི་ཟེར། དེ་ནས་ཡར་འགྲོ་དགོས་ན་འགྲོ་འདི་ས་ཆ་མ་གི་ཟེར། ཡར་ད་བྲག་ཡུ་བྲག་ངོས་ཟ་རུ་བ་གྲང་བོ་ཟིག་རེད་གི་ཟེར། ཡར་འགྲོ་འདི་ས་ཆ་མ་གི་ཟེར། ད་དེ་ནས་པར་ཁྱེད་ཐང་སོང་ན་བཟོ་གི་རེད་ལ། ད་རྗེས་མ་དམག་ཐུག་སོ་ཐང་ཅིག་དེ་ཡིན་ན་གི་ཕ་ཅིག་རྐང་ཐང་གི་ཐ་ས་མ་གི་ཟེར། དེ་ནས་པ་ད་དེ་ཁྱེད་ཐང་དེ་འདི་རྐང་ཐང་ཟིག་གི་ཐ་ས་མ་གི་སོང་དེ་འདྲ་ཟིག་རེད་གི་ཟེར། ད་ནི་ཁུར་གི་ད་དེ་རྡོ་ཕང་བོ་ཆེན་པོ་ཟིག་གི་གླང་འགག་འདུག་ཟེར། ད་དེ་རྡོ་ཕང་བོ་གི་ཞག་དེ་ནས་མར་ད་ནི་འདི་རྡོ་དེ་ཚོ་ཐང་ཅིག་མར་སྲིད་དུ་དེ་ཚེ་སྒོ་རོགས། ཙི་དེ་ནི་དེ་རྡོ་དེ་ཚོ་ཐང་ཅིག་དེ་ནི་མར་འགྲིག་དེ་ཟེར། ད་ཁུར་གི་དེ་ནི་མི་རིགས་ལག་པ་ནས་བཟུང་དེ་ནི་ད་ནི་ཕར་མཆོང་དེ་ཙེ་རེད་དེ་ཟེར། གང་ཉིད་ད་བླ་མ་དཀོན་མཆོག་བཀའ་དྲིན་དེ་ནི་ཕར་མཆོང་ཐུབ་དུ་ཟེར། དེ་རིང་ཡར་ས་འདྲ་བསྡད་དེ་ནི་ཕར་སྐྱེལ་སོང་ལ་ཟེར། ད་ཁོང་གཉིས་གང་ལྟར་དེ་ཟ་རྒྱུ་འདྲ་ཉང་བ་ཚོ་མི་རིགས་ཀྱི་གང་ལྟར་འདི་པོ་ལི་སི་མི་འདྲ་ཆེན་ག་ཉང་བ་ཚོ་ཁུ་དོ་ལེ་ཟེར་གི། ད་ལ་ཁྱོད་འདྲ་གི་ཟེར་མི་ཁུར་གི་དེ་ནི་ད་ཁྱོད་འདྲ་ཐང་གང་ལྟར་དེ་ཉི་མ་སྐྱེ་གཉིས་ཟེར་ལ་ས་མ་ཁྱེར་ར་བ་ལ་མ་ར་ཁྱོད་འདྲ་ཐང་གང་ལྟར་དེ་སུས་དེ་ཟེར། ད་ངེད་གཉིས་ལྷ་ས་འགྲོ་འགྲོ་ཟེར་དེ་ན་ད་ངེད་ཉི་མ་རང་གི་སྐྱེ་སོང་སུ་སྐྱེ་སོང་སུ་དེ་ཉིན་པོ་ངེད་ཉི་མ་རང་གི་ཟེར་ག་རྒྱུས་དེ་འདི་གི་སྐྱེ་མ་གི་ཟེར། ཡ་ར་སྐྱེ་སོང་ལ་ཟེར། ད་ཙོང་ཐང་རེད་གི་ཟེར། ག་ར་འགྲོ་དེ་དོན་འདྲ་ཁྱེར་ར་གི་མ་གི་ཟེར། ལུང་པ་ལ་འཁྱིལ་ཟིག་པ་དེ་ན་ད་ཤིན་སེ་ཅན་ཆུང་ནས་ཡར་སྐྱེ་འགྲོ་ལས་མར་སྤང་ཐུབ་འགྲོ་ཕེ་མ་ཚེ་སྐྱེ་རྒྱ་ལ་སོང་ཟེར། ད་དགོང་ཁ་འདྲ་རེད་དེ་ཟེར། ད་ཁོང་གཉིས་རྐང་ཐང་རེད་དོ་ལས་གང་ལྟར་ཟ་རྒྱུ་འཐུང་རྒྱུ་གོ་ཁྱེར་འོ་ལས་མ་ད་སྐྱེ་ཏོག་སོང་ཟེར་སྐྱེ་ཏོག་སོང་ཟེར། ཡ་ར་ལུང་པ་ཟིག་གི་ཕུ་དེ་ན་ཐང་དེ་ཟེར། དུ་ཚོང་དུ་འདྲ་གི་ད་ཁྱེད་ཚུ་པོ་འདྲ་ཡིན་སང་ག་སོང་གི་ཟོག་མང་པོ་དྲང་བོ་མར་སྒོ་ཧལ་ཏོག་དེ་ཟེར། མར་སྦ་ཆེན་པོ་ཕོག་འདུག་དུ་འདྲ་ཟིག་ག་ཟེར། ད་ཡ་ར་དེ་ན་མི་རོ་མ་རུ་ཟིག་ཁང་ཚང་ཟིག་ན་དུ་ཚོང་ཟིག་སྒོ་དུ་འདྲ་ཟིག་ཐང་གི་ཟེར། དེ་ནས་ཁོང་གཉིས་ཀྱིས་དེ་ནས་ཕར་སྐྱེལ་དེ་ལས་ཟེར། ལྷན་ལུང་དེ་ནས་བུ་མོ་ཟིག་དང་མ་རྒན་ཟིག་ཉལ། ད་དེ་ཟོག་དེ་མར་རུ་རུ་མི་ཆུ་བསྡད་འདུག་ཟེར། དེ་ནས་ཁུར་གི་ཅི་བཟོ་འདུག་ཟེར་ན། ཡ་ད་ངེད་གཉིས་འདི་དུ་ཚོང་འདི་སོང་དེ་དོ་རེ་གནས་སོང་ཟེར། ཨ་ཡ་ཚོ་ཟ་རྒྱུ་འཐུང་རྒྱུ་ཟེར་ག་ཨ་ཡི་ཅི་བཟོ་དེ་མ་གཏོགས་པར་ད་མི་གི་ཤེས་ལེ་རེད་དེ་བཟོ་འདུག་ཟེར། དེ་ནས་ཡ་ཟེར། ད་མོ་དེ་ནས་ཁུར་གི་རྫི་རྫི་ཁ་ཡ་ཁུར་ཡ་སྔུ་སོང་འདྲ་ཟེར། དུ་ཚོང་དེ་སོང་གི་ད་གང་ལྟར་དེ་མ་གི་དེ་དེ་བུ་མོ་གཉིས་ཕ་གི་སུ་ལི་ཡིན་ནོ་འདི་ཅི་ཚིག་འདི་ཟེར་གི་ཟེར། ཁོང་གཉིས་ཁྱི་ནོ་ཡ་ཙན་ཟེར་ལེ་ཟེར། ད་གཉིས་ཀའི་ཟེར་ལ་མར་དེ་ནི་ད་ལོ་ཕ་ཆེ་དེ་ནི་གྲི་ཅི་ནོ་ཡིན་སང་གི་སོང་འདུག་དུ་འདྲ་གི་ཕོ་རྩ་ཕ་གང་འདུག་གང་འདུག་ཁོ་དེ་མར་ཕ་དེ་ནི་མར་སྦ་ཆེན་པོ་དེ་གི་ནོ་ཡོད་བོ་དེ་ན་བསྡད་གི་ཟེར། ཁྱི་འདན་པ་འདྲ་འདང་གི་ཕོ་དེ་ཡོད་ཕ་ལ་བསྡད་གི་ཟེར། ད་ཐ་ཁ་སྐི་སི་ཏིག་ནང་ན་ཉི་མ་ལོང་ལོང་ལོང་འབའ་འདུག་སྐི་ཐ་ཁ་སྟེང་དེ་ལ་ཤ་བཙོས་གི་སི་ད་འཇིག་རྟེན་སྟེང་དུ་ཁོང་གཉིས་ཉི་མ་ཉིན་གོ་རེ་དེ་ལ་ཟ་མ་མ་རག་ས་ད་མར་ཤ་གི་དྲི་མ་དེ་ཟ་འདི་ནི་ཉིན་གི་མར་ད་ཅི་རེད་འདུག་ཟེར་དུ་གོ་ད་ཤ་ལྷུག་ལྷུག་ལྷུག་ཁས་དེ་རེད་འདུག་གི་ཟེར། དེ་ནི་རྒད་པོ་དེ་ད་ད་རིག་གི་ཕོ་གསར་དེ་གི་ད་དེ་ཁྱོད་དང་མི་རོ་མ་རུ་ཁང་ཚ་ཡང་དུ་སྦ་གི་མོ་ཐ་ཁ་ནི་ཡག་ལྟ་འདུག་གི་གྲང་བ་ཁྱེར་ཡ་མི་ཚེ་ཡག་རྩ་ལ་སོང་དེ་ནི་ཁོང་གཉིས་དེ་ན་ལྷ་ས་འགྲོ་གི་གི་ཨ་ཇོ་གནས་སྐུ་དུ་འདྲ་ཟེར་ཡང་དོ་རེ་གནས་ཚུལ་ཡག་རུ་ཚེ་དེ་རྒད་པོ་དེར་བལྟས་རྗེས་དེ་ཟེར། ཕི། ཁར་ལྟ་ན། དེ་འདྲ་གི་དེ་འདྲ་ཁ་ངའི་སྤྲང་བོ་གྲོགས་ཀྱི་ཨ་ན་མི་རོ། ཁ་ངའི་ཟེར་ན་ད་གང་ལྟར་དེ་འདྲ་ལྟས་ངན་པ་ད་འདི། མི་རོ་མ་རུ་ཁང་ཚང་ཐང་ཚ་དུ་ཕོ་གསར་ཟིག་གི་འདི་ན་ནག་མོ་ཟིག་རྗེས་ལ་ཁྲིད་ཟེར། ད་ངན་ཆད་དེ་ན་ང་ཚོ་ཁྱི་ཡང་བུད་མེད་དུ་སུ་ཐང་ཁྱེར་ཐང་ཆུང་ལྟ་འདྲ་ད་གང་ལྟར་དེ་འདྲ་ཁྱི་ཚེ་འདི་སུ་ན་འགྲོ་འགྲོ་དེ་ལ་ལ་དེ་འདྲ་སྤྲང་བོ་ད་ཁྱེད་ཚོ་གི་རུ་གི་དེ་འདྲ་བུད་མེད། ད་མར་མི་རོ་མ་རུ་ཁང་ཚང་ལ་བུད་མེད་ཁྱི་ནོར་འཛིན་ངོ་མི་ཤེས་ཟེར། བུད་མེད་ཁྱི་ནོར་འཛིན་འདི་བཙོན་ནང་ཤོག་དེ་འདྲ་རེད་འདུག་སོ་ལེ་ཟེར། བུད་མེད་ཁྱི་ནོར་དེ་འདྲ་འདི། མི་རོ་མ་རུ་ཁང་ཚང་བུད་མེད་ཁྱི་ནོར་ཁྲ་ཁྱེར་ཟེར། ད་རྒད་པོ་དེ་དེ་ཚོ་ཟེར་རྩ་འབད་དེ་ཟེར། དེ་བུ་མོ་དེ་ལ་འབད་དེ་ནི་བུ་མོ་དེ་བུ་མོ་དེ་ཡར་ཁྱི་ནོར་ཐང་ཟེར་ཟེར། ད་འདི་ན་དེ་ནི་སྣང་དུ་ངན་པ་འདི་ན་དེ་མི་རོ་མ་རུ་ཟེར་ཁང་ཚང་ནི་བུད་མེད་ཁྱི་ནོར་ཁྲ་དེ་དག་འདི་གཉིས་དེ་ནི་མཇུག་ཉར་བ་ཉིད་དུ་ཚུལ་གྱིས་ཁྲིད་སོང་མ་འདི་གཉིས་ཁྱི་ནོར་འཛིན་བྱེད་མི་དགོས་དེ་ཟེར། ད་ཁོང་གཉིས་ཨ་ཅོ་གནས་སྐོར་བ་ཟིན་ཟ་རྒྱུ་འཐུང་རྒྱུ་མྱང་བ་ཚ་དོ་དགོང་གནས་ཚུལ་ཟིག་ཡོད་ཨ་ཅི་དེ་ཟེར། ཡ་དེ་ད་རྒད་པོ་དེ་ལ་རྫོ་ས་མི་དགོས་བཤད་ས་ཟེར་ལ་ཁྱི་ནང་གི་སྐོར་འཛིན་མ་ནག་ག་ནང་ཐོག་འོ་དེ་འདི་ཚུལ་ཕེབས་སོང་ཟེར་དེ་ཚོ་ཟེར། ཡ་དེ་ནས་ཁྱི་ཚེ་འདི་ཚེ་ཁྱི་མང་གི་ཟེར། ད་དུས་སུ་ཐང་ཅིག་ཚུལ་རྒྱག་སོང་ཟེར་མར་བསྟན། ད་འདི་ནག་མོ་ཟེར་དེ་འདི་ཁྱི་ནོར་ཁྲིད་ཟེར། ད་གོང་དུ་ནང་དུ་གྲོང་ཚེ་དེ་ཚེ་ཟེར། དེ་ནས་མར་རྒྱག་སོང་ཟེར། ཕ་ར་སུ་ལིག་ཙག་དེ་ནས་ཕ་ཟིག་ཕ་རྒྱག་སོང་ཟེར། ར་ཟིག་ད་གོང་དུ་དེ་འདི་ས་ས་འདྲ་མ་འདྲ་ད་ཧ་ལང་དེ་འདི་གོམ་པ་20་30་ཡར་མ་མི་རེ་སེང་དེ་འདྲ་ཐང་དེ་ཟེར། དེ་ཚོ་གི་སོ་བཏང་འདི་ཟེར་གི་ཕ་ཁ་དེ་ན་ཅི་རི་དོང་འདྲ་ཟེར་གི་ཟེར། དེ་རི་དོང་དེ་ལ་ཐང་ཟེར་ཡར་བྲག་ཟེར་ཡར་བྲག་ཁུང་འདྲ་བབས་དེ་ཟེར་གི་ཟེར། དེ་བྲག་ཁུང་གི་ཙག་དེ་ན་ཐང་ཟེར། ད་གོང་དུ་ཟ་རྒྱུ་འཐུང་རྒྱུ་བ་ལ་མ་ཁོང་གཉིས་དེ་ན་དེ་དེ་ཚེ་ལས་ཟེར། དེ་ནས་ར་ཟི་མུར་མར་ད་ར་ཟི་ར་ད་གོང་དུ་མུར་རོ་ཚེ་དེ་རེད་འདི་འདི་དེ་ལ་ཐེ་ཚེ་ཕོ་གསར་ཐང་ཚེ་ཟེར། ད་ཁུ་ཚུགས་སྤུན་འདྲ་སེང་ཟེར། ད་མར་ར་པ་འདྲ་ཁྱིན་དང་དང་འདྲ་ཐང་ཚེ་ཟེར། དེ་གི་རྒྱ་དང་ན་འདི་འདྲ་མཁས་དབང་ཚོ་གི་རེད། ད་ཚེ་དབང་སྔན་ཆད་འདྲ་ཡིན་ན་དེ་འདྲ་ལོག་གི་བེའི་དུས་སུ་ཐང་ཆེན་མར་དེ་འདྲ་ཚེ་དབང་ལས་ཡོད་དེ་ཡོད་རྒྱལ་གང་འདི་རྒྱུ་ད་ནག་པ་འདི་དེ་ལ་རྩ་བ་ཉིད་ནས་མར་ཁྱེད་ཚོ་རུ་གུ་ཟི་ལེན་པ་བཙལ་གྱི་མེད། དེ་འདྲ་རྒྱལ་གང་འདུག་ལ་དེ་འདྲ་གང་དེ་ལྟ་ཞིག་བྱས་རྒྱག་སོང་ཟེར། ཕོ་གསར་རྒྱག་སོང་ཟེར། དེ་གི་མར་ལྟ་དེ་མར་ཁོ་ཚོ་སྒོ་ཁ་དེ་ཤེས་ཟེར་མར་ལྟ་དེ་བཙལ་དེ་ནི་ད་དེ་གི་སྟེང་དེ་ན་ཁྱེད་འགའ་སྐད་ཡོང་གི་ཟེར། དུས་སུ་ཐང་ཆེན་མར་ལྟ་ག་དུས་སུ་ཐང་ཆེན་མར་ཕུག་དེ་བཙལ། དེ་ནས་རྒྱ་དང་ན་ཚེ་དབང་ཟེར་ད་གང་འདི་རྒྱུ་དེ་དེ་མར་ཕུག་དེ་ནི་སུ་ལི་ནང་དེ་ན་རྒྱག་ཡི་དེ་ཟེར། ཡར་དེ་ནི་སོ་ཏག་ས་ད་ད་ཟེར་མ་གིན་དེ་དེ་ བུ་མོ་གཉིས་ཀྱིས་དེ་གང་ལྟར་དེ་སོ་ལྟ་ས་ནི་མི་ཧང་འདི་སོ་ལ་རེད། ཕོ་གསར་དེ་དེ་ན་ཡོད་རྒྱུ་ཡིན། དེ་ནས་མོ་རོགས་པ་དེ་གི་ད་གཟོད་མི་དགའ་རོགས་དེ་གི་རྫས་དེ་ནི་བ་དམ་ཁོ་ཚ་མགྱོགས་ཚ་རྒྱག་འདྲ་ཁུག་དེ་འདི་དེ་ཚོ་ཁྱི་ནང་དུ་ལ་འཛིན་འདྲ་ཁུག་གི་སྐུ་ཟ་ལ་བཏང་དེ་ཚོ། སྐུ་ལངས་ཀྱི་མ་རེད། ད་ཁྱོད་སྐུ་ག་ནས་ལངས་གི་རེད། ཕ་གི་དེ་ཚོ་དེ་ཚོ་ཉེ་ཡོངས་སུ་རྫོགས་པ་གི་དེ་སོ་ལིག་ནང་ལ་ལི་དེ་དོ་ལ་འདི་རྒད་པོ་དེ་ཁྱི་ནང་འཛིན་དུ་ཁྱོད་སྐུ་ལངས་མ་དེ་ཟེར། ད་སྐྱོ་མེད་སྐྱོ་མེད་ཁྱོད་ཨ་ལ་དེ་དེ་ཁོ་བློ་ཐག་བཟོ་དེ་ཚོ། དེ་ཡ་ཙི་མོ་དེ་དེ་ལ་ཟེར། ད་ཁུར་དེ་འདི་རྒྱག་དེ་ཟེར། འགྲོ་དུ། ད་ཐད་ཀ་དེ་དེ་འདྲ་ཁྱི་ནང་འཛིན་རྒྱག་དེ་ཟེར། ད་མོ་གོ་དུ་སྐད་ཐོག་ཚུགས་སུ་སྐད་ཐོག་ཚུགས་ཕ་ཆེ་དེ་ནི། སྐར་མ་ཅག་ཅིག་ཅོ་5་ཉེ་ཤེས་ཡར་མ་ཐུག་ཟེར་དེ་ཙི་རེ་ཚོ་ཐང་འདུག་ཟེར། རྟ་དེ་ཁྲིད་དེ་ནི་བཏང་འདུག་ཟེར། ད་ད་ཟེར་དེ་ཕོ་གསར་དེ་གི་རྟ་ཟེར་ཁྲིད་དེ་ནི་དེ་སོ་ལིག་ཙག་དེ་གི་ཟེར་རྟ་ཏོག་ཞིག་དེ་ལ་དེ་རྟ་དེ་ཁྲིད་དེ་ནི། ཇ་དེ་ལ་ད་གང་ལྟར་དེ་འདྲ་བ་མ་གི་བཟོ་རེད། ད་ང་ཚོ་ཕ་ཡིན་ན་དེར་བཟོ་རེད། ཇ་དེར་གི་ཁུར་དེ་ནི་བཏང་འདུག་ཟེར། དེར་ཁྱོད་ཨེ་འདི་ག་ནས་ལངས་ཏེ་དེ་ཟེར་ལ་ཟེར། ཁོས་ག་ལེ་རྒྱག་སོང་ནས་ད་ཟེར་དེ་ཕོ་གསར་དེ་གི་རྒྱ་དེ་ན་དེ་ཚེ་བ་དང་ཁེངས་བ་གི་ཡར་ད་ནང་པ་མ་ཡིན་ཟེར་གོས་ཟིག་གང་དུ་རེད། དེ་ག་ལེ་དེ་ལ་ཕོང་རྒྱུ་ཟེར། དེ་ག་ལེ་རྒྱ་ལ་ཡ་གང་དེ་ན་ད་མི་རོ་ཚ་ལ་ར་ནང་ལ་རྒྱག་སོང་ལ་ཟེར། ཁོ་དེ་ག་དེ་སྦ་ནང་ལ་ཡང་འཛུལ་སོང་ལ་ཟེར། རྒད་པོ་དེ་གི་ཨ་རོ་ཁྱོད་གི་འདི་ཕོ་གསར་དེ་ལ་བཟོ་ད་ད་ཁུར་གི་བུ་དེ་ཡིན་ཁྱོད་འདྲ་ཁྱེད་ཚིག་དེ་ལ་ན་གང་ལྟར་ཁོ་གི་ཁྱོད་གི་སོ་དུ་སུ་ཐང་ཁྱོད་ཡ་རི་མགོ་རྒྱལ་ཁི་ཡ་རི་མགོ་རྒྱལ་ཚང་ནས་དེ་ཚོ་རྒྱལ་ཚང་དེ་རྫི་ལ་ཟེར། འོ་ཟེར། དེ་ནི་རྒད་པོ་དེ་གི་ཁྱི་ཚེ་མ་བྱེད་ཟེར། ད་འདེམས་པ་འདང་དེ་དེ་ཟེར། དེ་ནི་ཁོ་ག་ལེ་རྒྱག་སོ་ཐ་ཀ་དེ་དེ་ལ་ཤ་བཙོ་ཡི་གི་ཟེར། དེ་ནང་ནས་ཤ་གི་ཡ་ཟི་ཚེ་ཕོག་དེ་ནི་ཡ་ག་ད་ན་ཁྱི་ཅ་ལ་ས་ཟིན་གི་ཟེར། དེ་གི་ནང་ད་ན་མར་ད་ཁྱི་ཁྱི་རེ་གི་རེ་ཀུན་འདྲ་ཁྱི་འོ་ཟེར། དེ་གི་ནང་ལ་ཤ་ཡོངས་བཙོ་བ་ཚེ་ལབ་དེ་ནི་ཡ་ག་ད་ན་དེ་འདྲ་ཅ་ཟི་ཁུ་འདི་ཟེར་གི་ཟེར། དེ་ཅ་དེ་ཁུ་དེ་ནི་རྒྱག་འོ་ཟེར། འོ་ད་རྒད་པོ་དེ་གི་ཁྱི་ཚེ་ཀྱི་མ་ཤེས་ཟེར། ཁུར་གི་བུ་དེ་ཡིན་ཁྱོད་ཚེ་དེ་ཁུར་གི་ཤ་དེ་ཚོ་ཐང་ཅི་ད་ཚུགས་དེ་དེ་དེ་ཁུ་དེ་ནི།